དེ་ཀུན་སློང་ཟེར་དེ་ཁང་པ་ནང་ལ་བསྡད་པའི་སྐབས་སུ་ཉམས་ལེན་བྱེད་ཡ་གཅིག་པོ་མ་རེད། ཆོས་གྲྭའི་ནང་ལ་ཞུགས་ན་འདྲ། ཚོགས་པ་ཚོགས་ན་འདྲ། ཁ་འདོན་འདོན་ན་ཡང་འདྲ། ལུས་ངག་གི་དགེ་བ་གང་དང་གང་སྒྲུབ་པའི་གནས་སྐབས་ཐམས་ཅད་ལ་ཡང་ཨ་ནི་ཀུན་སློང་དེ་དགོས་ཀྱི་རེད་མ་གཏོགས། གཅིག་གི་གནས་སྐབས་དབྱེ་བ་ཆེ་ཆུང་གང་ཡང་ཡོད་མ་རེད། ཨ་ནི་དགེ་བའི་རྩ་བ་རྒྱ་ཆེན་པོ་ཅིག་སྒྲུབ་པ་ཡིན་ན་ཡང་འདྲ་འདུག་དགེ་བའི་རྩ་བ་རྒྱ་ཆུང་ཆུང་ཅིག་སྒྲུབ་པ་ཡིན་ན། ད་ང་ཚོ་དགེ་རྩ་རྒྱ་ཆེ་ཆུང་ཟེར་ཡ་དེ་ཡང་ཕར་ལྟ་བའི་སྐབས་སུ་ལ་ཁོས་སྦྱིན་པ་བཏང་གི་འདུག་དེ་འདྲ་དགེ་བ་རླབས་ཆེན་པོ་སྒྲུབ་ཀྱི་འདུག་ཟེར་ནས་ཚང་མས་མཐོང་ས་ཅིག་ལ་ཡང་དགེ་བ་རྒྱ་ཆེན་པོ་བརྩི་གི་ཡོད་རེད། ང་རང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་རེད་ཞེས་བཤད་ཀྱི་ཡོད་རེད། དུས་རྒྱུན་ང་ཚོ་སངས་རྒྱས་ཟེར་བའི་སྐབས་སུ་ལ་ཡར་བཞུགས་མཁན་ཅིག་བྱས། སེམས་ཅན་ཟེར་དུས་མར་བསྡད་མཁན་ཅིག་ལ་བསམ་བློ་བཏང་གི་ཡོད་རེད། དེ་གཉིས་ཀྱི་བར་ལ་ཁྱད་པར་ཆེན་པོ་དང་ཧེ་བག་ཆེན་པོ་ཅིག་ཡོད་པ་ཁྱད་པར་ཕྱེ་གི་ཡོད་རེད། ཉོན་མོངས་པའི་རྣམ་པར་རྟོག་པའི་རྗེས་སུ་འགྲོ་བ་ང་ཚོ་སེམས་དལ་པོ་བསྡད་ཡ་གཅིག་ཀྱང་མི་འདུག་ག་ནམ་ཡང་ལམ་ཕྱིན་ནས་བསམ་མ་གྲུབ་བར་དུ་ཁ་འདོན་འདོན་ན་ཡང་འདྲ་འདུག་དཔེ་ཆ་བལྟས་ན་ཡང་འདྲ་འདུག་ཐ་ན་སྒོམ་ཅིག་བརྒྱབ་པ་ཡིན་ན་ཡང་སྒོམ་བརྒྱབ་པའི་ནང་ལ་ཡང་བསམ་བློ་མི་མཐུན་དགུ་ཚན་ཚང་མ་སྒོམ་ནང་ལ་ཡོང་གི་འདུག་ག་ཁ་འདོན་ཅིག་འདོན་པ་ཡིན་ན་ཡང་འདོན་རྒྱུ་ཁ་འདོན་འདོན་གི་ཡོད་རེད་དེ། ཡིན་ན་ཡང་བསམ་བློ་དེ་མི་དགེ་བ་ཁོ་ན་ཡོང་གི་ཡོད་པ་རེད། གྲྭ་ཚང་རེད། ད་ག་ནང་བཞིན་གྱི་བཤད་གྲྭ། དེ་བཞིན་དུ་དེ་ནས་རི་ཁྲོད་པ། འོ་མཚམས་པ། ད་དེ་ཚོའི་གྲས་ནི་དམིགས་བསལ་ཞུ་མ་དགོས་པ་རེད། དུས་དང་རྣམ་པ་ཀུན་ཏུ་ཅིག་གི་བླ་མ་དགེ་བའི་བཤེས་གཉེན་ཐམས་ཅད་ཀྱི་མདུན་ནས་ང་ཚོ་ཆོས་ཞུ། གདམས་ངག་ཞུ། ཉམས་ལེན་བྱེད་ཀྱི་ཡོད་རེད། དང་པོ་སྐྱབས་སུ་འགྲོ་བའི་སྡོམ་པ་ཞུ་བའི་སྐབས་སུ་ལ་ཡང་ཅིག་གཙུག་ཕུད་བྲེག་པར་སྤྲོའམ་ཞེས་སྤྲོ་ལགས་ཞེས་པའི་དུས་དེ་ནས་བཟུང་སྟེ། ནི་ཅིག་གསང་སྔགས་བླ་མེད་ཀྱི་བར་དུ་ལ་ཡང་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཅིག་གཅིག་གིས་གཅིག་ལ་འགལ་ཟླར་མ་སོང་བ་བྱས་ནས་གང་ཟག་གཅིག་འཚང་རྒྱ་བའི་གི་ལམ་གྱི་རིམ་པ་ལ་ཡང་ཁྱེར་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཉམས་ལེན་བྱེད་ཡ་དེ་ཡང་ཨ་ནི་ཅིག་ད་ག་ཅིག་བརྒྱུད་པ་མེད་པ། གདམས་ངག་མེད་པ། ཨ་ནི་ཅིག་དེ་འདྲའི་གི་ཐོག་ནས་རང་རང་སོ་སོ་གི་གང་བསམ་བསམ་དང་གང་འདོད་འདོད་ཀྱི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ལ་བརྟེན་ནས་ཁུངས་གཏུགས་ས་དེ་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོས་འོ་ཅིག་གསུང་ཚད་མ་དེ་ལ་ཡང་ཆ་བཞག་དེའི་ཐོག་ལ་དེ་ནས་ཅིག་རྒྱ་གར་འཕགས་པའི་ཡུལ་ན་བོད་གངས་ཅན་གྱི་ལྗོངས་ལ་ཕེབས་བསྡད་པའི་གི་ད་མཁས་པ་ཚོ་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། རྒྱ་གར་ལ་ཡང་པཎྜི་ཏ་ཡིས་བཤད། བོད་ལ་ཡང་ལོ་ཙཱ་བ་ཐམས་ཅད་ཀྱིས་ཚུར་བསྒྱུར་བྱས། དེ་ལྟར་ཡང་ཅིག་གི་བརྒྱུད་པའི་ཐོག་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ཁ་སང་ཡང་ཞུས་པ་ཡིན། ད་ལྟ་ཡང་ཞུ་གི་ཡོད། མ་འོངས་པ་ལ་ཡང་ཞུ་ཡ་ཡིན། བརྒྱུད་པ་ཟེར་ཡ་དེ་ག་རེ་ཟེར་ན། གཙོ་བོ་དེ་དེ་ནས་དེའི་ནང་ནས་ཀྱང་ཚིག་གི་བརྒྱུད་པ་མ་རེད། དོན་གྱི་བརྒྱུད་པའི་ཐོག་ནས་འགྲོ་གི་ཡོད་རེད། དོན་གྱི་བརྒྱུད་པ་ཞེས་པའི་ཚིག་ཟུར་གྱི་དོན་དེ་ག་པར་གོ་གི་ཡོད་རེད་ཟེར་ན། ཚིག་ལ་འགྲེལ་བཤད་རྒྱག་བཤད་པའི་དོན་དག་དེ་ཟེར་གྱི་ཡོད་མ་རེད། དོན་གྱི་བརྒྱུད་པ་ཞེས་པའི་ཚིག་ཟུར་གྱི་བརྒྱུད་པ་དོན་དེ་ཉམས་ལེན་ལ་གོ་གི་ཡོད་རེད། དེ་ལ་བརྟེན་ནས་བླ་མ་གོང་མ་ཐམས་ཅད་ཀྱང་དཀའ་བ་སྲོག་དང་བསྡོས་ནས་དཀའ་སྤྱད་དང་སྙིང་རུས་ཞེ་བཅད་ཀྱི་ཐོག་ནས་ཨ་ནི་ཅིག་ཚེ་དང་སྒྲུབ་པ་སྙོམས་པའི་གི་ཉམས་ལེན་གནང་། ཉམས་ལེན་གནང་ནས་ཉམས་ལེན་དེ་མཐར་ཕྱིན་ནས་ཉམས་ལེན་ལ་བརྟན་པ་ཐོབ། བརྟན་པ་ཐོབ་ནས་ཨ་ནི་ཅིག་བསྟན་པ་དང་སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་གི་ད་ཅིག་ཚེ་མཐོན་པོ་ལ་ཡར་ཕེབས་བསྡད་མཁན་གྱི་བླ་མ་དགེ་བའི་བཤེས་གཉེན་དེ་ཚོ་གྲས་ཀྱི་ད་གསུང་དྲི་མ་མེད་པ་དེ་ཚོ་གྲས་དེ་ལ་གཞི་ལ་བཞག་ནས་དེའི་ཐོག་ལ་ཨ་ནི་སོ་སོ་གི་ལྟ་བ་རེད། སྒོམ་རེད། སྤྱོད་པ་དེ་ཡང་གོང་འཕེལ་དུ་བཏང་བྱས་ནས་རང་གི་རྒྱུད་ལ་ཡང་ཆོས་དེ་དག་ཚིག་ཙམ་དང་དཔེ་ཆ་ཙམ་དང་རྗོད་བྱེད་དང་བརྗོད་བྱ་ཙམ་ལ་ལྷག་སོང་བ་མ་ཡིན་པ། དེ་ནི་ཅིག་སྟན་ཐོག་གཅིག་ལ་ཡང་གང་ཟག་དང་ཆོས་གཉིས་ལྟོ་སྦྱར་བྱས་ནས་ཉམས་ལེན་དེ་རང་གིས་ཡང་ཉམས་ལེན་བྱས་ཡོད་བསམ་པའི་གི་སེམས་ཚིམ་ཐུབ་པ་ཅིག་དང་ངོམས་ཐུབ་པ་ཅིག་གཞན་ལ་ཡང་འདི་འདྲ་བོའི་གི་བརྒྱུད་པ་བར་མ་ཆད་པ་དང་བརྒྱུད་པ་ལ་བསྲེ་ལྷད་མེད་པའི་བརྒྱུད་པ་རྣམ་པར་དག་པ་དེ་བསྟེན་པ་ཡིན་ན་བླ་མ་གོང་མ་ཐམས་ཅད་ཀྱི་བྱིན་རླབས་ཏན་ཏན་འཇུག་གི་རེད། ག་རེ་ཟེར་ན་བྱིན་རླབས་ཟེར་ཡ་དེ་ང་ཚོ་ཐོབ་དགོས་ཡ་རྩ་བ་དེ་ཉམས་ལེན་གྱི་སྟེང་ནས་ཉམས་ལེན་བྱིན་རླབས་དེ་ཡོང་གི་ཡོད་རེད། དེ་ཡང་བླ་མ་གོང་མ་ཐམས་ཅད་ཀྱི་ཉམས་ལེན་དེ་ཁ་ཙམ་ཚིག་ཙམ་ལ་དཔེ་ཆ་ནང་ལ་དེ་འདྲ་གསུངས་ཤག་རྩ་བ་ནང་ལ་དེ་འདྲ་ཞིག་འདུག་འགྲེལ་པའི་ནང་ལ་དེ་འདྲ་ཞིག་འདུག་མན་ངག་གི་ཟུར་རྒྱན་དེ་འདྲ་ཞིག་འདུག་འགྲེལ་བཤད་དེ་འདྲ་ཞིག་རྒྱག་གི་འདུག་ཟེར་བ་ཙམ་དང་ལུང་དེ་འདྲ་ཅིག་འདུག་རིགས་པ་དེ་འདྲ་ཅིག་ཐོག་ནས་འགྲོ་དགོས་ཀྱི་འདུག་ཟེར་བ་ཙམ་ལ་བཞག་བཞག་པ་མ་ཡིན་པ། སེམས་ཁོང་སྙིང་ཁོང་རུས་པའི་གཏིང་ནས་ཉམས་ལེན་ལ་ཡ་ཅིག་གནད་དུ་འགྲོ་ཐུབ་པ་ཅིག་དང་ཉམས་ལེན་ལ་ཡ་སྒྲོ་ཚུད་ཐུབ་པ་ཅིག་དང་ཉམས་ལེན་ལ་ཡ་སྒྲོ་འདོགས་ཆོད་ཐུབ་པ་ཅིག་ཡོད་པའི་སྟེང་ནས་ད་དུས་ད་ལྟ་ཙམ་དུ་ཡང་ང་རང་ཚོ་དཔེར་ན་ཀུན་བཟང་བསྟན་པའི་ཞལ་ལུང་ཡིན་ན་ཡང་འདྲ་འདུག་ཐར་པ་རིན་པོ་ཆེའི་རྒྱན་ཡིན་ན་ཡང་འདྲ་འདུག་རི་བོ་དགེ་ལྡན་གྱི་ཕྱོགས་ནས་ཡིན་ན་ཡང་བྱང་ཆུབ་ལམ་གྱི་རིམ་པ་མཐའ་དག་ད་མང་པོ་ཡོད་རེད། ལམ་རིམ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་དང་ཉམས་ལེན་དེ་ཚོ་ཐམས་ཅད་དེ་གཙོ་བོ་བླ་མ་བརྒྱུད་པའི་ཞལ་ལུང་བར་མ་ཆད་པ་ཅིག་ཡོང་གི་ཡོད་པ་ཡིན་དུས་ད་རིང་ཚིག་འདི་ལ་ཡང་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡ་ཚིག་དེ་ཡོང་དགོས་ཡ་དེ་དེའི་སྟེང་ཡོང་གི་ཡོད་རེད། དེ་མ་གཏོགས་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡ་དེ་དཔེ་ཆའི་གི་མིང་ཙམ་དང་། ཐར་པ་རིན་པོ་ཆེའི་རྒྱན་ཟེར་ཡ་དེ་ཕྱག་དཔེ་གི་མཚན་ཙམ་ཞིག་དང་། ལམ་རིམ་ཟེར་ཡ་དེ་ཕྱག་དཔེ་གི་མཚན་ཙམ་ཞིག་གི་སྐད་ཆ་མ་རེད། དེའི་ཉམས་ལེན་དང་དེ་ཡི་དོན་དང་དེ་ཡི་མཚན་ཉིད་དེའི་ཉམས་སུ་ལེན་སྟངས་ཀྱི་རིམ་པ་དང་འབྲེལ་བྱས་ནས་དེ་དང་སྦྲགས་ནས་ཨ་ནི་མིང་དོན་འབྲེལ་བ་ཡོད་པ་ཅིག་གི་ཐོག་ནས་གསུངས་བཞག་པ་རེད་མ་གཏོགས་དེའི་འདོད་སྦྱར་གྱི་ཐོག་ནས་དཔེར་ན་ཕོར་པ་ཟེར་ཡ་འདྲ་པོ། སྣོད་ཟེར་ཡ་འདྲ་པོ། ཁང་པ་ཟེར་ཡ་འདྲ་པོ་དེ་འདྲའི་མིང་བཏགས་བཞག་པ་ཅིག་མ་རེད། དོན་དང་འབྲེལ་བའི་ཆ་ནས་དོན་ཇི་ཙམ་ཟབ་པ་དེ་དང་འབྲེལ་བ་ཡོད་བསྡད་པའི་གི་ཚིག་དེ་ཡང་ཟབ་པོ་ཞིག་ཡོད་པ་རེད། དེ་ལ་བརྟེན་ནས་ཨ་ནི་ཅིག་ཀུན་བཟང་བླ་མའི་ཞལ་ལུང་ཟེར་ཡ་དེ་ཚིག་དེ་དེ་ནས་ཡོང་གི་ཡོད་རེད། དེ་ཡང་དང་པོ་ད་ཀུན་བཟང་བླ་མའི་ཞལ་ལུང་ཟེར་ཚིག་དེ་ལ་འགྲེལ་བཤད་ཏོག་ཙམ་བརྒྱབ་ན་བསམ་སོང་། ག་རེ་ཟེར་ན་དཔེ་ཆ་དེ་ད་ཚང་མས་མཁྱེན་གྱི་ཡོད་རེད། ཡིན་ན་ཡང་དོན་དེའི་ཐོག་ལ་ཏོག་ཙམ་ཅིག་ངེས་ཆ་འདྲ་པོ་ཞིག་སླེབས་མ་ཐུབ་ན་ད་ག་ཚོད་ཀུན་བཟང་བླ་མའི་ཞལ་ལུང་ཟེར་ན་འགྲིག་གི་མི་འདུག་དེ་ལ་དང་པོ་ད་ཀུན་བཟང་ཟེར་དེ་ཀུན་ཏུ་བཟང་པོ་ཟེར་ཚིག་དེ་ཡོང་གི་ཡོད་རེད། སྤྱིར་ ཀུན་བཟང་ཟེར་ཡ་དེ་མན་ངག་གི་ལུགས་ཀྱི་ཐ་སྙད་ཅིག་ཆགས་བསྡད་ཀྱི་ཡོད་རེད། མ་གཏོགས་གྲུབ་མཐའི་གི་ཐ་སྙད་མ་རེད། འོ་ད་ག་ནང་བཞིན་གྱི་ཆོས་བརྒྱུད་ཀྱི་ཐ་སྙད་ཡང་མ་རེད། དེ་མན་ངག་སྤྱི་བཏང་གི་ཆོས་སྤྱི་བཏང་ཅིག་མན་ངག་གི་ལུགས་ཀྱི་ཐ་སྙད་ཞིག་རེད། ཁྱད་པར་དུ་ཨ་ནི་ཅིག་རྙིང་མ་གི་ཕྱོགས་ནས་རྫོགས་པ་ཆེན་པོའི་གི་ནང་ལ་དེ་ནས་ཀུན་ཏུ་བཟང་པོ་ཟེར་ཡ་དེ་ཐ་སྙད་དེ་དམིགས་བསལ་ཅིག་གིས་བེད་སྤྱོད་བཏང་གནང་གི་ཡོད་པ་རེད། གཞན་གྱིས་ཐ་སྙད་དེ་བེད་སྤྱོད་མ་བཏང་བ་དང་རྙིང་མ་བ་ཁོ་ནས་བེད་སྤྱོད་བཏང་བསྡད་པ་ཅིག་རྩ་བ་ནས་མ་རེད། དེ་འདྲ་རེད་བསམ་ན་ནོར་བ་རེད། འོ་དེ་འདྲ་ནོར་བ་རེད། ཡིན་ན་ཡང་ཁྱད་ཆོས་ཀྱི་ཐོག་ནས། ཁྱད་ཆོས་ཀྱི་ཐོག་ནས་སྤྱིར་མན་ངག་ལུགས་དང་བྱེ་བྲག་ཏུ་རྫོགས་པ་ཆེན་པོའི་གི་ལུགས་ལ་ཨ་ནི་ཀུན་ཏུ་བཟང་པོ་ཟེར་ཡ་དེ་ཐ་སྙད་དེ་ཁྱད་པར་ཅན་ཅིག་གི་མན་ངག་དང་འབྲེལ་བྱས་ནས་ཨ་ནི་རྫོགས་པ་ཆེན་པོ་གི་ལུགས་ལ་ཀུན་ཏུ་བཟང་པོ་ཟེར་ཡ་དེ་ཐ་སྙད་དེ་བཏགས་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་ཀུན་ཏུ་བཟང་པོ་དེ་ཡ་ལ་ཡང་གཞི་ཀུན་ཏུ་བཟང་པོ། ལམ་ཀུན་ཏུ་བཟང་པོ། འབྲས་བུ་ཀུན་ཏུ་བཟང་པོ་ཟེར་གསུམ་བཤད་ཀྱི་ཡོད་རེད། གཞི་ཀུན་ཏུ་བཟང་པོ་ཟེར་བཤད་ཡ་དེ། དེ་ནས་མཚན་ཉིད་ཐེག་པའི་ལུགས་ལྟར་དུ་བྱས་པ་ཡིན་ན། དེ་ནས་བདེ་བར་གཤེགས་པའི་སྙིང་པོ་ཟེར་བཤད་བསྡད་ཡ་དེ་དང་གཞི་ཀུན་ཏུ་བཟང་པོ་ཟེར་ཡ་དེ་གཅིག་པ་ཡིན་པ་རེད། དོན་གང་ཞིག་གི་སྟེང་ནས་འདྲ་གི་ཡོད་རེད་ཟེར་བཤད་ཡོང་དུས་ཀུན་ཏུ་ཟེར་ཡ་ཚིག་དེ་ཀུན་ཏུ་ཞེས་པའི་ཐ་སྙད་དེ་བརྡ་དག་གི་ཐོག་ལ་བསམ་བློ་བཏང་པ་ཡིན་ན་རྒྱུན་མ་ཆད་པ། རྣམ་པ་ཀུན་ཏུ། ཡང་དག་པ། རྒྱུན་ད་ག་ནང་བཞིན་གྱི་མ་ཆད་པ། ཅིག་རྒྱུན་རིང་པོ་ཅིག་ལ་ཡང་ང་ཚོ་ཀུན་ཏུ་ཟེར་ཡ་དེ་ཟེར་གྱི་ཡོད་རེད། དཔེར་ན་ཆོས་ཀྱི་ཐོག་ནས་མི་གི་ཐོག་ནས་ཆ་བཞག་པ་ཡིན་ན་ཨོ་མི་དེ་རྣམ་པ་ཀུན་ཏུ་མི་བཟང་པོ་ཅིག་རེད་ཟེར་ཡ། ཡང་མིན་ན་འདི་རྣམ་པ་ཀུན་ཏུ་མི་ངན་པ་ཅིག་རེད་ཟེར་ཡོང་དུས་མཚན་ཉིད་ཀྱི་ཐོག་ནས་གང་ཟག་ཁོ་རང་མཚན་ཉིད་ཀྱི་ཐོག་ནས་འགྱུར་བ་འགྲོ་ཡ་མེད་དེ་ངེས་ཅིག་དཔེར་ན་དེ་རིང་མི་དེ་གཅིག་སེམས་པ་བཟང་པོ་མེད་བསྡད་པ་སེམས་པ་ངན་པ། གཞན་ལ་གནོད་སྐྱེལ་བསྡད་མཁན་ཞིག་ཡོད་པ་ཡིན་ན་སང་ཉིན་ཡང་དེ་དང་དེ་བཞིན་དུ། བདུན་ཕྲག་རྗེས་མ་ཡང་དེ་དང་དེ་བཞིན་དུ། ལོ་གཞུག་མ་ཡང་དེ་དང་དེ་བཞིན་དུ། གང་ལྟར་ཁོ་ལ་ཡང་སློབ་སྦྱོང་སྤྲད་ན་ཡང་འདྲ་འདུག་སློབ་གསོ་སྤྲད་ན་ཡང་འདྲ་འདུག་སྦྱོང་བརྡར་སྤྲད་ན་ཡང་འདྲ་འདུག་གང་དང་གང་གི་རྐྱེན་བྱིན་ན་ཡང་རྐྱེན་དེ་དང་དེས་གང་ཟག་དེ་ཡི་རྒྱུད་ལ་བསྒྱུར་བཅོས་བཏང་ཐུབ་ཡ་མེད་པ་ཞིག་ཡོད་པ་ཡིན་ན་གང་ཟག་དེ་ཀུན་ཏུ་ངན་པ་ཟེར་ཏེ་བཤད་ཡ་དེ་དེ་རེད། དཔེ་དེ་རེད། དོན་དེ་ད་ལྟ་འདིའི་སྐབས་སུ་ལ་ཡང་ཀུན་ཏུ་ཟེར་ཡ་དེ། སྤྱིར་བཏང་ཕྱག་རྒྱ་ཆེན་པོའི་ལུགས་ལ་རིག་པ་གཞི་ལ་དག་པའི་རྫོགས་སངས་རྒྱས་ཟེར་ཡ་ཚིག་ཅིག་ཡོད་རེད། ད་རིག་པ་གཞི་ལ་དག་ཟེར་ཡ་དེ་རིག་པ། ཀུན་ཏུ་རིག་པ་ཟེར་ཡ་དེ། རྫོགས་ཆེན་སྐབས་སུ་རིག་པ་ཟེར་ཡ་གི་ཐ་སྙད་ཅིག་སེམས་ཙམ་པའི་སྐབས་སུ་ལ་ཡ་གྲུབ་མཐའི་སེམས་ཙམ་པའི་སྐབས་སུ། སྤྱིར་བཏང་སེམས་ཙམ་ལ་མང་པོ་ཡོད་རེད། གྲུབ་མཐའི་སེམས་ཙམ་གྱི་སྐབས་སུ་རིག་པ་ཞེས་པའི་ཐ་སྙད་ཅིག་ཅིག་བཤད་བསྡད་ཡོད་རེད། ད་དེ་འདྲ་འདི་གི་དབྱེ་བ་དེ་མ་ཕྱེ་ནས་མན་ངག་གི་ལུགས་ཀྱི་རིག་པ་ཞེས་བཤད་ཡོང་དུས་རིག་ཟེར་དེ་ག་པར་གོ་གི་ཡོད་རེད་ཟེར་ན་རྣམ་པ་གཉིས་ཡོད་རེད། ཚིག་ཐ་སྙད་ཀྱི་ཐོག་ནས་མིང་གི་ཐོག་ནས་རིག་པ་ཟེར་ཐ་སྙད་བཏགས་ཡ་གཅིག་བྱ་བའི་ཐོག་ནས་རིག་པ་ཟེར་ཐ་སྙད་བཏགས་སྟངས་གཉིས་ཡོད་པ་རེད། བྱ་བ་དང་མ་འབྲེལ་བའི་སྐབས་སུ་མིང་ཟེར་གྱི་ཡོད་པ་ཡིན་དུས་རིག་པ་དེ་ག་པར་གོ་གི་རེད་ཟེར་ན་གནས་ལུགས་ལ་གོ་བ་རེད། གནས་ལུགས་དེ་ད་ལྟ་ང་རང་ཚོ་སེམས་ཀྱི་གནས་ལུགས་ད་འོད་གསལ་ཟེར་ཐ་སྙད་བཏགས་མཁན་ཡོད་རེད། ད་ག་ནང་བཞིན་གྱི་སྟོང་པ་ཉིད་རེད་ཟེར་ནས་བཤད་མཁན་ཡོད་རེད། སྤྲོས་བྲལ་རེད་ཟེར་བཤད་མཁན་ཡོད་རེད། ཟུང་འཇུག་རེད་ཟེར་བཤད་མཁན་ཡོད་རེད། མཉམ་ཉིད་རེད་ཟེར་བཤད་མཁན་ཡོད་རེད། ཅིག་གི་མཚན་ཉིད་ཀྱི་དེ་ཁྱད་ཆོས། ཁྱད་པར་གང་གིས་འབྱེད་བྱེད་ཀྱི་ཐ་སྙད་དང་ཁྱད་པར་གང་གིས་འབྱེད་བྱེད་ཀྱི་མཚན་ཉིད་དེ་མང་པོ་ཅིག་བཤད་བསྡད་ཡོད་རེད། དེ་གྲུབ་མཐའ་ལ་ཡང་ལྟོས་དགོས་ཀྱི་འདུག་ད་ག་ནང་བཞིན་གྱི་མན་ངག་གི་ལུགས་ལ་ཡང་ལྟོས་དགོས་ཀྱི་འདུག་བརྒྱུད་པ་ལ་ཡང་ལྟོས་དགོས་ཀྱི་འདུག་ཅིག་གི་མཁས་པ་རྣམས་ཀྱི་བསམ་ཚུལ། དགོངས་ཚུལ། གཅིག་གི་ཁྱད་པར་འབྱེད་བྱེད་ཀྱི་རྣམ་གཞག་དེ་ཚོ་བྲིས་ཏེ་བསམ་བློ་བཏང་སྟངས་མ་འདྲ་བ་མ་འདྲ་མང་པོ་ཡོང་གི་ཡོད་རེད། ཕྱོགས་གཅིག་ནས་གལ་ཆེན་པོ་རེད། ཕྱོགས་གཞན་ཞིག་ནས་བསམ་བློ་བཏང་བ་ཡིན་ན་གལ་ཆེན་པོ་གང་ཡང་མ་རེད། གལ་ཆེ་ཤོས་དེ་ག་རེ་ཟེར་ན་ཐ་སྙད་དང་བྲལ་བའི་གནས་ལུགས་ཤིག་དགོས་ཀྱི་ཡོད་རེད། ཐ་སྙད་དང་བྲལ་བའི་གནས་ལུགས་དགོས་ཀྱི་ཡོད་རེད་དེ། དེ་ལྟ་བུའི་ཐ་སྙད་དང་བྲལ་བའི་གི་གནས་ལུགས་ཀྱི་རིག་པ་དེ་ཐ་སྙད་དང་འབྲེལ་ནས་དང་པོ་ངོ་སྤྲོད། ཐ་སྙད་ཀྱི་སྟེང་ནས་ངོ་སྤྲོད། དེའི་སྟེང་ནས་ངོ་འཕྲོད། མཐར་ཉམས་སུ་ལེན་པས་ཐ་སྙད་དང་བྲལ་བའི་གནས་ལུགས་དེ་མཐོང་དགོས་ཡ་དེ་ང་ཚོ་སྤྱིར་བཏང་གཅིག་པ་རེད། སྔགས་སྐབས་སུ་ཡང་ད་ག་རེད། མདོ་ཡི་སྐབས་སུ་ཡང་ད་ག་རེད། དེ་ཡིན་དུས་རིག་པ་ཞེས་པའི་སྐབས་སུ་ཐ་སྙད་དང་མིང་དང་བྱ་བ་དང་མ་འབྲེལ་བའི་སྐབས་ཀྱི་རིག་པ་ཞེས་བཤད་ཡོང་དུས་གནས་ལུགས་གོ་བ་རེད། དེ་འདྲའི་གནས་ལུགས་དེ་ལ་བདེ་བར་གཤེགས་པའི་སྙིང་པོ་ཞེས་ནས་མཚན་ཉིད་ཐེག་པའི་སྐབས་ལ་དེའི་ཐ་སྙད་བཏགས། ད་ག་ནང་བཞིན་གྱི་ད་ལྟ་འདིའི་སྐབས་སུ་ལ་ཡ་རྫོགས་པ་ཆེན་པོ་སྐབས་ཡིན་ན་ཡང་འདྲ་འདུག་མན་ངག་གི་ལུགས་ལ་རིག་པ་ཞེས་པའི་ཐ་སྙད་དེ་ང་ཚོ་དངོས་སུ་རིག་པ་ཞེས་པའི་བྱ་བ་དང་འབྲེལ་བའི་གི་ཐ་སྙད་དེ་མ་ཡིན་པ་མིང་གི་ཐོག་ནས་ངོ་སྤྲོད་བྱེད་དགོས་ཡ་ཞིག་རེད། ད་ད་རེས་སྤྱིར་བཏང་མ་གཞི་འགྲེལ་བཤད་དེ་མང་ཆེ་བ་དེ་ངས་འཇིག་རྟེན་པ་ཐམས་ཅད་ལ་ཡ་གཙོ་བོ་དམིགས་ཡུལ་བྱས་ནས་ཞུ་གི་ཡོད། ག་རེ་ཟེར་ན་ད་ངས་ད་ལྟ་གོང་དུ་ཞུས་སོང་། དཔེ་ཆ་བ་ཐམས་ཅད་མཁྱེན་གྱི་ཡོད་རེད། དེ་མིག་ཆེན་པོ་ཞིག་གདངས་ན་མ་གདངས་ན་ཁོ་ཚང་མ་མཁྱེན་མཁྱེན་པ་རེད། དེ་ནས་སྐད་ཆ་གསར་པ་གང་ཡང་མ་རེད། འོ་ད་ག་ནང་བཞིན་གྱི་ཅིག་འགྲེལ་བཤད་གསར་པ་གང་ཡང་མ་རེད། ཚང་མས་མཁྱེན་མཁྱེན་པ་རེད། མཁྱེན་པ་མ་ཟད་ང་ཚོ་དེའི་ཐོག་ལ་རྙོག་དྲ་མང་པོ་བཟོ་ཐུབ་ཀྱི་ཡོད་པ། དེ་རེད། ད་ད་ལྟ་ང་ཚོ་དེ་རྙོག་དྲ་མེད་པ་བྱས་ནས་ཅིག་གི་ལས་དང་པོ་པ་ཟེར་ན་ཡང་མི་འདུག་དེ་འདྲ་གི་ཅིག་དེ་འདྲ་བའི་གི་ཐ་སྙད་ལ་ཡ་ རྒྱུས་ཞེ་དྲག་མེད་དེ་ངས། དཔེ་ཆ་ཤེས་ནས་ཤེས་འདོད་ཡོད་དེ་ངས། སློབ་སྦྱོང་ནས་བྱེད་འདོད་ཡོད་དེ་ངས། ཆོས་ནས་ཞུ་འདོད་ཡོད་དེ་ངས། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་རྩ་བ་ཆེན་པོ་ཅིག་ཡིན་པ་ནི་ཧ་གོ་དེ་ངས། ཡིན་ན་ཡང་དེ་རྩ་བ་ཆེན་པོ་དེ་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་མེད། ཆོས་དེ་ཉམས་སུ་ལེན་ན་ཕན་པ་ག་འདྲ་ཞིག་ཡོང་གི་ཡོད་མེད་ཐོག་ལ་ཡང་རྒྱུས་མེད་མཁན་སློབ་སྦྱོང་བྱས་མ་མྱོང་བའི་གང་ཟག་དེ་དམིགས་ཡུལ་གཙོ་བོར་བཟུང་བྱས་ནས་ད་རིང་འདི་འགྲེལ་བཤད་དེ་རྒྱག་གི་ཡོད་པ་ཡིན་དུས། ད་འགྲེལ་བཤད་མགོ་རྙོག་ཚ་པོ་དེ་མེད་པ་བཟོས་པ་ཡིན། དེ་ཡིན་དུས་ག་རེ་གསུང་གི་ཡོད་རེད་ཟེར་ན། ང་རང་ཚོ་སེམས་ཅན་ཐམས་ཅད་སངས་རྒྱས་རེད་ཞེས་བཤད་ཀྱི་ཡོད་རེད། དུས་རྒྱུན་ང་ཚོས་སངས་རྒྱས་ཟེར་བའི་སྐབས་སུ་ལ་ཡར་བཞུགས་མཁན་ཅིག་བྱས། སེམས་ཅན་ཟེར་དུས་མར་བསྡད་མཁན་ཅིག་ལ་བསམ་བློ་བཏང་གི་ཡོད་རེད། དེ་གཉིས་ཀྱི་བར་ལ་ཁྱད་པར་ཆེན་པོ་དང་ཧེ་བག་ཆེན་པོ་ཞིག་ཡོད་པ་ཁྱད་པར་ཕྱེ་གི་ཡོད་རེད། ཁྱེད་རང་སངས་རྒྱས་རེད་ད་ཟེར་ན་ཧང་སང་འགྲོ་གི་རེད་བ། ཡང་མིན་ན་སྤྲེལ་ལད་བཤད་པ་རེད་ཟེར་གི་རེད། ཡང་མིན་ན་དེ་བཤད་མཁན་ཁོ་རང་ཏོག་ཙམ་སེམས་པ་མ་བདེ་བ་ཞིག་མེད་འགྲོ་བསམ་བསམ་འདྲ་བོ་ཞིག་བསམ་བློ་འཁོར་གི་འདུག་བ། ད་ཡིན་ན་ཡང་དཔེ་ཆ་ནང་ལ་དེ་འདྲ་གསུང་གི་ཡོད་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་རེད། ཡིན་ན་ཡང་སངས་རྒྱས་དང་སེམས་ཅན་གཉིས་ཀྱི་བར་ལ་ཁྱད་པར་གང་གིས་ཕྱིན་པ་རེད་ཞེས་བཤད་ཡིན་དུས། དེ་ལྟ་བུའི་གོང་དུ་བཤད་བསྡད་ཡག་གི་སེམས་ཀྱི་གནས་ལུགས། སེམས་ཀྱི་གནས་ལུགས་ཟེར་ན་ཡང་མི་འདུག་རིག་པ་ཟེར་ན་ཡང་མི་འདུག་དེ་ངོ་མ་ཤེས་ནས་སེམས་ཅན་རེད། དེ་ངོ་ཤེས་ན་སངས་རྒྱས་རེད་ཟེར་ཡག་དེ་ད་དེ་རེད། ཡོན་ཏན་གྱི་ཆ་ནས། གཞི་ཡི་ཡོན་ཏན་གྱི་ཆ་ནས་ཁྱད་པར་ཡོད་མ་རེད། ཇི་ལྟར་སངས་རྒྱས་ལ་ཅིག་གཞི་གནས་ཀྱི་ཡོན་ཏན་ཡོད་པ། གཞི་གནས་ཟེར་དུས་ག་བོ་ཞག་གོ་གཞི་ལ་གནས་པའི་གི་ཡོན་ཏན་དེ། གཞི་གནས་ཀྱི་ཡོན་ཏན་དེ་སངས་རྒྱས་ཀྱིས་མངོན་དུ་བྱས་པ་རེད། དེ་འདྲའི་གང་མངོན་དུ་བྱ་རྒྱུའི་གཞི་གནས་ཀྱི་ཡོན་ཏན་དེ་སེམས་ཅན་ལ་ཡང་དེ་དང་ཆ་མཚུངས་པའི་ཡོན་ཏན་ཡོད་རེད། ཡིན་ན་ཡང་དེ་ཁྱད་པར་དེ་གཅིག་རྟོགས་གཅིག་གིས་མ་རྟོགས། གཅིག་གིས་ཧ་གོ་གཅིག་གིས་ཧ་མ་གོ་ནས་དེ་སེམས་ཅན་གྱི་སངས་རྒྱས་ཁྱད་པར་ཕྱིན་པ་རེད། ད་དེ་བཤད་ཀྱི་ཡོད་རེད། དེ་ལ་བརྟེན་ནས་ང་རང་ཚོ་ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་པ་བྱེད་དགོས་རེད། ལྟ་བ་ཡང་དག་པ་ལ་བསླབ་དགོས་རེད། སྒོམ་པ་ཡང་དག་ལ་བསླབ་དགོས་རེད། སྤྱོད་པ་ཡང་དག་ལ་བསླབ་དགོས་རེད་ཟེར་ཡ་རྒྱུ་མཚན་དེ་གཞི་གནས་ཀྱི་ཡོན་ཏན། གཞི་ཡི་ཡོན་ཏན་ནམ་ཡང་ན་གཞི་གནས་ཀྱི་ཡོན་ཏན་དེ་ཡོད་པ་ལ་བརྟེན་ནས་སློབ་སྦྱོང་བྱེད་དགོས་རེད། ཐོས་བསམ་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱས་པ་ཡིན་ན་ཉམས་ལེན་བྱས་པའི་འབྲས་བུ་དེ་ཏན་ཏན་ཐོབ་ཀྱི་རེད། མ་ཐོབ་པ་མ་རེད། ཐོས་བསམ་སྒོམ་གསུམ་བྱེད་པའི་གི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། སློབ་སྦྱོང་བྱེད་པའི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། ཉམས་ལེན་བྱེད་པའི་གི་དུས་ཚོད་དེ་འཕྲོ་བརླག་འགྲོ་གི་མ་རེད། གལ་ཏེ། གལ་སྲིད་ང་རང་ཚོ་ལ་ཡང་གཞི་ཡི་ཡོན་ཏན་སངས་རྒྱས་དང་སངས་རྒྱས་ཀྱི་ཡོན་ཏན་དེ་ང་རང་ཚོ་ལ་ཡང་ཅིག་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མེད་པ་ཡིན་ན། གཏན་དུ་བ་མེད་པ་ཡིན་ན། གཞི་ནས་ཐོས་བསམ་སྒོམ་གསུམ་བྱས་ནས་སློབ་སྦྱོང་དེ་གསར་སྟོན་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་ཡོང་ཡ་ཡོད་མ་རེད། སློབ་སྦྱོང་བྱས་ན་ཡང་ཡོན་ཏན་གསར་སྐྱེད་བྱེད་ཐུབ་ཀྱི་མ་རེད། ལྟ་སྒོམ་སྤྱོད་པ་ལ་བསླབ་ན་ཡང་ཡོན་ཏན་གསར་སྐྱེད་བྱེད་ཐུབ་ཀྱི་མ་རེད། བླ་མ་བཟང་པོ་བསྟེན་ན་ཡང་ཡོན་ཏན་གསར་སྐྱེད་བྱེད་ཐུབ་ཀྱི་མ་རེད། ཡོན་ཏན་གསར་སྐྱེད་མ་རེད། ཡོན་ཏན་འདི་ང་རང་ཚོ་རྒྱུད་ལ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐོག་མ་མེད་པ་ནས་ཡོད་རེད། ཡིན་ན་ཡང་དེ་ང་ཚོ་དོ་སྣང་མེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་རྣམ་གཡེང་གི་རྗེས་སུ་སོང་། སེམས་དེ་བག་མེད་པའི་དབང་དུ་སོང་། སེམས་ལ་བདག་པོ་རྒྱག་མ་ཐུབ་ནས། རང་ལ་ཡོད་ཀྱང་ཡོན་ཏན་དེ་རང་ལ་ཡོད་ཀྱང་རང་གིས་ངོ་མ་ཤེས་ནས་ད་ལྟ་བར་དུ་དོན་མེད་པ་ལ་ཨ་ནི་ཅིག་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་དང་ད་ག་ནང་བཞིན་གྱི་འཁོར་བ་ལ་ཡ་ད་མུ་མེད་པའི་སྡུག་བསྔལ་དེ་བྱུང་བ་རེད། ད་དེ་ཤེས་དགོས་ཀྱི་ཡོད་རེད། དེ་མ་ཤེས་ན་སྐྱབས་སུ་མཆིའོ་ཟེར་བས་ཕན་གྱི་ཡོད་མ་རེད། ལྷ་ཁང་ནང་ལ་ཡར་འཛུལ། སངས་རྒྱས་ཀྱི་སྐུ་བརྙན་མཐོང་ཡོང་དུས་སྐྱབས་སུ་མཆིའོ། གསུང་རབ་དཔེ་ཆ་མཇལ་ཡོང་དུས་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་མཇལ་ཡོང་དུས་སྐྱབས་སུ་མཆིའོ་ཟེར་བ་ཙམ་གྱིས་གོ་ཆོད་ཀྱི་ཡོད་མ་རེད། རེད་བ། དེ་སྐྱབས་སུ་མཆི་དགོས་པའི་རྒྱུ་མཚན་ག་རེ་རེད། སྐྱབས་སུ་སོང་ན་ཕན་ཡོན་ག་རེ་ཡོད་རེད། སྐྱབས་སུ་མ་སོང་ན་ཉེས་དམིགས་ག་རེ་ཡོད་པའི་རྒྱུ་མཚན་ཤེས་པའི་ཐོག་ནས་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་དགོས་ཡ་རྒྱུ་མཚན་དེ་ང་རང་ཚོ་ལས་སླ་པོ་རེད། རང་འཇིགས་སྐྲག་དམྱལ་བ་ལ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་སྤྱིར་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་བྱེ་བྲག་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་རེད་འདུག་བ། དེ་འདྲ་གི་འཇིགས་སྐྲག་དེ་ནས་ཚེ་འདི་ལ་ཆ་བཞག་པ་ཡིན་ན་ཡང་ལུས་ལ་ན་ཚ་སེམས་ལ་སྡུག་བསྔལ་མི་འདོད་པའི་རྐྱེན་མང་པོ་ཅིག་མི་འདོད་བཞིན་དུ་ཐོག་ཏུ་བབས་ཏེ་ངས་འདོད་པ་དེ་ནི་བསམ་པ་བཞིན་དུ་ལ་ཐོག་ཏུ་སླེབས་མ་ཐུབ་པའི་གི་ང་ཚོ་དཀའ་ངལ་མང་པོ་ཅིག་ཡོད་རེད། དེ་འདྲའི་དཀའ་ངལ་དེ་འཕྲད་ཡོང་དུས་ད་དེའི་དཀའ་ངལ་དེ་ལས་གྲོལ་ན་ཅི་མ་རུང་། དེ་ལྟ་བུའི་དཀའ་ངལ་དེ་ལས་གྲོལ་ན་གང་དྲག་བསམ་པའི་གི་རང་ཚོ་རེ་བ་ཡོད་རེད། རེ་བ་དེ་ཡོད་པའི་སྟེང་ནས་ད་དེ་སྐྱབས་ཞུ་ས་དེ་ཨ་ནི་བླ་མ་དྲག་ས་རེད། སངས་རྒྱས་དྲག་ས་རེད། ཆོས་དྲག་ས་རེད། དགེ་འདུན་དྲག་ས་རེད། ཡི་དམ་དྲག་ས་རེད། ཆོས་སྐྱོང་སྲུང་མ་དྲག་ས་རེད་བསམ་བྱས་ནས་ཅིག་གི་རང་ལ་ཁ་ཐབས་མེད་བསྡད་པ། རང་ལ་འཇོན་ཐང་མེད་བསྡད་མཁན། དེ་འདྲའི་གི་འཇོན་ཐང་དང་ཁ་ཐབས་དེ་སུ་ལ་ཡོད་རེད་ཟེར་ན་རང་ལས་ཁྱད་པར་དུ་འཕགས་པའི་གི་གང་ཟག་ཅིག་ལ་ཡོད་པ་ཞིག་དེ་ནས་ཡིད་ཆེས། དེ་སུ་རེད་ཟེར་ན་སྐྱབས་གནས་དཀོན་མཆོག་གསུམ་པོ་རེད། ད་དེ་ལ་སྐྱབས་སུ་འགྲོ་བ་ཡིན་ན་ཚེ་འདི་ལ་ཡང་བསླུ་གི་མ་རེད། ཚེ་ཕྱི་མ་ལ་ཡང་བསླུ་གི་མ་རེད། སྐྱབས་སུ་འགྲོ་ས་གི་ཡུལ་ངེས་པ་ཅན་དེ་དེ་རེད་ཤག་ད་དེ་ལ་སྐྱབས་སུ་འགྲོ་དགོས་ཀྱི་འདུག་དགོས་དོན་དེ་ང་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་དེ་ལས་ཐར་ན་ཅི་མ་རུང་བསམ་པའི་གི་བློ་དེ་ལ་སྐྱབས་སུ་འགྲོ་གི་ཡོད་རེད་མ་རེད། རེད་འདུག་བ། དེ་རེད་བ་སྐྱབས་སུ་འགྲོ་ཡ་དེ། དེ་མ་གཏོགས་ལམ་དང་ལུགས་སྲོལ་དང་གོམས་གཤིས་ལ་བརྟེན་ནས་ཡང་དཀོན་མཆོག་གསུམ་སྐྱབས་སུ་འགྲོ་དགོས་རེད་ཟེར་ཡ་དང་དེ་ལ་ཕྱག་ཅིག་འཚལ་བ། ལྷ་ཁང་ནང་འཛུལ་ཚར་ན་ཡིན་གཅིག་མིན་གཉིས་ཕྱག་ཅིག་འཚལ་དགོས་ཡ་འདྲ་བོ། ལྷ་ཁང་ནང་ན་འཛུལ་ཚར་བའི་གཞུག་ཏུ་ཡིན་གཅིག་མིན་གཉིས་སྤོས་ཅིག་སྤར་དགོས་ཡ་འདྲ་བོ། ལྷ་ཁང་ནང་ན་འཛུལ་ཚར་བའི་གཞུག་ཏུ་ཡིན་གཅིག་མིན་གཉིས་དཀར་མེ་ཅིག་ཕུལ་དགོས་ཡ་འདྲ་བོ། དེ་འདྲའི་གི་ལུགས་སྲོལ་ཅིག་ལ་བསམ་བློ་བཏང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་ཕྱག་འཚལ་བ་ཡིན་ན་འཕྲོ་བརླག་རེད། ད་འཕྲོ་བརླག་རེད་ཟེར་ན་འཕྲོ་བརླག་ཆ་ཚང་ནི་འགྲོ་གི་མ་རེད། དཔེར་ན་བདེ་བ་ཅན་གྱི་ཞིང་དུ་ནང་ལ་ཡ། འོད་དཔག་མེད་ཀྱི་ཞིང་དུ་བཀའ་འགྱུར་ནང་ལ་ཡོད་རེད། ཞིང་དུ་ནང་ལ་ཡ། དེ་ནས་ནུབ་ཀྱི་ཕྱོགས་ལ་སངས་རྒྱས་འོད་དཔག་མེད་བཞུགས་ཡོད་རེད་བསམ་པའི་གི་མོས་པ་ཡིད་ཆེས་ཙམ་གྱི་ཐོག་ནས་མེ་ཏོག་རྐང་གཅིག་ཕུལ་བ་ཡིན་ན་ཡང་དེ་ཡི་བསོད་ནམས་ཀྱི་ཚད་དེ་ནི་བདག་གིས་བརྣག་མི་ནུས་སོ་ཟེར་ཡ་དེ་ཏན་ཏན་ཡོད་རེད། རྒྱུ་མཚན་ཤེས་མ་ཤེས་སྐད་ཆ་ཡོད་མ་རེད། དེ་འདྲ་ཏན་ཏན་ཡོད་རེད། ཡིན་ན་ཡང་། མགོན་པོ་ཀླུ་སྒྲུབ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཞི་བ་འཚོ། བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་ད་བཀའ་གདམས་པའི་བླ་མ་མང་པོ་གཅིག་གིས་རྒྱུ་མཚན་ཡང་དག་བཤད་དགོས་རེད། རྒྱུ་མཚན་ཡང་དག་བཤད་པ་ཡིན་ན་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་ཡ་ང་ཚོ་ལ་ཡ་ཕན་ཐོགས་ཆེན་པོ་གཅིག་དང་གྲུབ་འབྲས་ཆེན་པོ་ཞིག་ཐོན་ཐུབ་ཀྱི་རེད་ཟེར་ཡ་དེ་ལ་བརྟེན་ནས་ཐོས་བསམ་བྱེད་དགོས་རེད་ཟེར་ཡ་དེ་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་ད་སྐྱབས་འགྲོ་སྐྱབས་སུ་འགྲོ་གི་ཡོད་རེད། དུས་རྒྱུན་ང་ཚོ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་སྐྱབས་འགྲོ་འདོན་མ་ཤེས་མཁན་ཕལ་ཆེར་ཡོད་མ་རེད། ཨ་ཉོག་ཆུང་ཆུང་ཅིག་ཡིན་ན་འདོན་ཤེས་ཀྱི་རེད། ད་ག་ནང་བཞིན་གྱི་དགེ་འདུན་པ་ཐམས་ཅད་ད་བཤད་མ་དགོས་པ་ཅིག་ད་འཇིག་རྟེན་པ་ཆེན་པོ་ཕོ་མོ་སུ་ཡིན་ན་ཡང་སྐྱབས་འགྲོ་འདོན་ཤེས་ཀྱི་ཡོད་རེད། ཡིན་ན་ཡང་སྐྱབས་འགྲོ་འདོན་ཤེས་ན་ཡང་སྐྱབས་སུ་འགྲོ་སྟངས་དང་སྐྱབས་སུ་འགྲོ་བའི་གི་ཚུལ་དེ་ལ་རྨོངས་པ་ཡིན་དུས་སྐྱབས་སུ་སོང་ན་ཡང་ང་ཚོ་ཕན་ཡོན་མི་ཡོང་བ་རྒྱུ་མཚན་དེ་རེད། ག་རེ་ཟེར་ན་ང་ཚོ་དུས་རྒྱུན་སྐྱབས་སུ་འགྲོ་ཡོང་དུས་ཙམ་པ་ལ་དཀའ་ངལ་ཅིག་འཕྲད། སྡུག་བསྔལ་ཅིག་འཕྲད། ཅིག་བཀྲ་མ་ཤིས་པ་དང་ཅིག་རྐྱེན་ངན་པ་ཅིག་འཕྲད་ཡོང་དུས་གཞི་ནས་དཀོན་མཆོག་གསུམ་མ་གཏོགས་དུས་རྒྱུན་དྲན་གྱི་མེད་པ། དྲན་གྱི་མེད་པ་ཏན་ཏན་རེད་བ། ཨོ་དེ་འདྲ་རེད། ད་དཀའ་ངལ་ཅིག་འཕྲད་ཡོང་དུས་ཁ་བཏགས་ཅིག་དང་དངུལ་ཞིག་འཁྱེར་བྱས་ནས་བླ་མ་ཅིག་གི་སྐུ་མདུན་ལ་བཅར་ན་ཨེ་དྲག་གྲྭ་ཚང་ཅིག་ལ་འགྲོ་ནས་ཅིག་གི་བར་ཆད་ལམ་སེལ་ཅིག་དང་བསམ་པ་ལྷུན་གྲུབ་ཅིག་གསུང་རོགས་ཞེས་ཞུས་ན་ཨེ་དྲག་རེད་འདུག་ག་གསོལ་ཁ་ཅིག་ཞུས་ན་ཨེ་དྲག་ག་རེ་ཟེར་ན་ཚོང་ལམ་ལ་འགྲོ་གི་མེད་པ་དང་བྱ་བ་ལམ་ལ་འགྲོ་གི་མེད་པ། ནང་མི་ནང་ལ་ཡང་ན་ཚ་མང་པོ་ཡོང་གི་ཡོད་པ་དེ་འདྲ་གི་རྐྱེན་ངན་གེགས་ཆག་ཅིག་སླེབས་ཡོང་དུས་གཞི་ནས་ཨ་ནི་ཅིག་ང་ཚོ་ཅིག་ཆོས་བྱེད་དགོས་རེད་བསམ་པའི་བསམ་བློ་ཞིག་རེད་མ་གཏོགས་ན་ཚ་མེད། རྐྱེན་མེད། བར་ཆད་མེད། གེགས་དང་བར་ཅིག་གི་གནོད་པ་དེ་ཚོ་མེད་པའི་སྐབས་སུ་ལ་ཆོས་དྲན་མཁན་དེ་དཀོན་པོ་རེད་བ། དཀོན་པོ་རེད། སྐོར་ར་ཅིག་ཕྱིན་པ་ཡིན་ན་ཡང་སྐད་ཆ་བཤད་ཀྱི་བཤད་ཀྱི་སྐོར་ར་འགྲོ། ཨ་ནི་ཅིག་ལ་ལ་ལ་བསྟོད། ལ་ལ་ལ་སྨད། ཆགས་སྡང་གི་རྣམ་རྟོག་དང་ཆགས་སྡང་གི་སྐད་ཆ་ཅིག་མ་གཏོགས། དེ་ནི་ཅིག་སྐྱབས་འགྲོ་རྣམ་པར་དག་པ་ཅིག་ཁ་ནས་འདོན་ནས་ཅིག་སྐོར་ར་འགྲོ་མཁན་དེ་དཀོན་པོ་རེད། ད་ག་ནང་བཞིན་གྱི་སྐྱབས་འགྲོ་ཞུ་ལ་སེམས་བསྐྱེད་དགོས་ཀྱི་ཡོད་རེད། ང་ཚོ་ཐེག་པ་ཆེན་པོ་ཟེར་ཡ་དེ་སེམས་བསྐྱེད་རེད་དེ། སེམས་བསྐྱེད་དེ་ཕ་དེ་ཚུར་ཟེར་རེད་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་རྣམ་དག་འགྲོ་གི་མི་འདུག་ག་དེ་འདྲ་ཡིན་དུས་ཆོས་རྣམ་པར་དག་མ་དག་ཟེར་ཡ་དེ་བསམ་བློ་བཏང་ཚུལ་ཐོག་ནས་ཁྱད་པར་ཕྱིན་པ་རེད་མ་གཏོགས། ཡིན་གཅིག་མིན་གཉིས་རྒྱ་ཆེན་པོ་གཅིག་དང་གཅིག་ལྷ་ཁང་ཆེན་པོ་དང་རྟེན་གསུམ་ཁྱད་པར་ཅན་དང་དེ་འདྲ་གཅིག་གི་གནས་ས་རྩ་བ་ཆེན་པོ་གཅིག་ལ་ཕྱིན་པ་ཡིན་ན་ཆོས་རྣམ་དག་ཡོང་གི་ཡོད་པ་དང་། དེ་ལྟར་མིན་ན་ཡོང་གི་མ་ཡོང་པའི་རྒྱུ་མཚན་གང་ཡང་མ་རེད། ཆོས་ཟེར་ཡ་དེ་ང་ཚོ་རྣམ་པ་ཀུན་ཏུ་ཉི་མ་རེ་རེ་བཞིན་དུ་ཡང་ཅིག་བསམ་བློ་བཏང་དགོས་ཡ། ནམ་ལངས་ནས་ཅིག་ས་མ་རུབ་བར་དུ་ལ་ཡ་མཚན་མ་རེད་བར་དུ་ཅིག་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། སེམས་ཀྱི་བསམ་བློ་བཏང་སྟངས་ཐམས་ཅད་དེ་ཆོས་ནང་ལ་འགྲོ་དགོས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ངའི་སྐད་ཆ་དེ་ག་ནས་འཕྲོས་ཡོང་བ་རེད་ཟེར་ན། ཀུན་ཏུ་ཟེར་མཁན་དེ་འཕྲོས་ཀྱི་ཡོད་པ་ཡིན་དུས། ཀུན་ཏུ་ཟེར་མཁན་དེ་ལ་དབྱེ་བ་གཉིས་ཕྱེ་ནས། དུས་དང་རྣམ་པ་ཀུན་ཏུ་ཟེར་ཡ་དེ་ང་ཚོ་ཆོས་དེ་རྣམ་པ་ཀུན་ཏུ་སྒྲུབ་དགོས་རེད་ཟེར་ཡ། ད་ང་དང་པོ་དེ་ནས་འགོ་བཙུགས་ཀྱི་ཡོད། ཆོས་དེ་རྣམ་པ་ཀུན་ཏུ་སྒྲུབ་དགོས་རེད་ཟེར་ཡ་དེ་རྐྱེན་ལ་རག་ལས་ཉན་གྱི་ཡོད་མ་རེད་ཞེས་པ་རེད། ང་ཚོ་ལ་ཡ་ཅིག་བདེ་བ་རེད། སྡུག་བསྔལ་རེད། ཅིག་རྐྱེན་བཟང་པོ་དང་ངན་པ་ག་རེ་བྱུང་པ་ཡིན་ན་ཡང་དེ་ལ་ལྟོས་ནས་ཨ་ནི་ཆོས་ཡང་དེ་དང་དེ་དང་འཚམ་པ་བྱེད་དགོས་རེད་ཟེར་ཡ་དེ་ཡོང་གི་མ་རེད། ཆོས་ཟེར་ཡ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། རྣམ་པ་ཐམས་ཅད་མཁྱེན་པའི་གི་ཡོན་ཏན་དེ་རྒྱུད་ལ་མ་སྐྱེས་ཀྱི་བར་དུ་ལ་ཆོས་དེ་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས། ཀུན་ཏུ་ཟེར་ཡ་ཚིག་དེ་དེ་ནས་ཡོང་གི་ཡོད་རེད། སེམས་བཟང་པོ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན་ཡང་དུས་དེ་རིང་ནས་བཟུང་སྟེ་བྱང་ཆུབ་མ་ཐོབ་བར་དུ་སེམས་བཟང་པོ་བྱེད་དགོས་ཀྱི་ཡོད་རེད། ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད་ཐམས་ཅད་ཡང་ཆོས་དང་མཐུན་པ་བྱེད་ཡ་དེ་ཡང་དུས་དང་རྣམ་པ་ཀུན་ཏུ་དགོས་ཀྱི་ཡོད་རེད་མ་གཏོགས། མཚམས་མཚམས་ལ་དགོས་ཡ། མཚམས་མཚམས་ལ་མ་དགོས་པ་དེ་འདྲ་མ་རེད། རང་སེམས་པ་སྐྱིད་པོ་ཡོད་པའི་སྐབས་སུ་ཆོས་སྒྲུབ་དགོས་ཡ། སེམས་པ་མ་སྐྱིད་པའི་སྐབས་སུ་ཆོས་མ་སྒྲུབ་ཡ་འདྲ་བོ། རྐྱེན་ངན་པ་བྱུང་ན་ཆོས་སྒྲུབ་དགོས་པ། རྐྱེན་ངན་པ་མ་བྱུང་ན་དེ་ནས་ཆོས་སྒྲུབ་མ་དགོས་པ། དེ་འདྲ་གི་རྐྱེན་ལ་རག་མ་ལས་པ། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ། སྤྱིར་རབ་བྱུང་ན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པའི་བློ་རྒྱ་ཆེན་པོ་ཞིག་སྐྱེས་བྱས་ནས་ཐེག་པ་ཆེན་པོ་སེམས་བསྐྱེད་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་དགོས་ཀྱི་རེད། ཆོས་བྱེད་དགོས་ཀྱི་རེད། འོ་གཞན་གྱིས་རང་ལ་བསྟོད་ར་བྱུང་ན་ཡང་འདྲ། སྨད་ར་བྱུང་ན་ཡང་འདྲ། དེ་ལ་རག་ལས་རྒྱུ་ཡོད་མ་རེད། བསྟོད་པ་བྱུང་ན་ཡང་རང་ལ་ཡག་རུ་འགྲོ་ཡ་ཡོད་མ་རེད། སྨད་ར་བྱུང་ན་ཡང་རང་སྡུག་ཏུ་འགྲོ་ཡ་ཡོད་མ་རེད། རང་གིས་རང་ལ་ཡང་ཕན་བཏགས་དགོས་ཡ་དུས་ཚོད་ཅིག་དང་། རང་གིས་རང་སྐྱོབ་དགོས་ཡ་གི་དུས་ཚོད་ཅིག་ལ་སླེབས་པ་རེད་མ་གཏོགས་གཞན་གྱིས་སྐྱོབ་ཐུབ་ཀྱི་མ་རེད། བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་གིས་ཡང་ང་རང་ཚོ་ལ་ཆོས་འདི་འདྲ་ཅིག་གསུངས། དཔེར་ན་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར། བསྟན་པ་སྤྱིའི་མཚན་ཉིད་དབང་དུ་བྱས་པ་ན་ད་ག་རེད་ད། སྡིག་པ་སྤང་། དགེ་བ་སྒྲུབ། སེམས་བདག་པོ་རྒྱབ་ཟེར་ཡ་གསུམ་གསུངས་འདུག་ག་ད་སྡིག་པ་སྤང་ཟེར་བའི་སྐབས་སུ་ལ་ང་ཚོས་ངས་དུས་རྒྱུན་ཞུ་བསྡད་ཀྱི་ཡོད། སྡིག་པ་སྤང་ཟེར་དུས་གཅིག་གིས་གཞན་ལ་གནོད་པ་མ་སྐྱེལ་ཡ་ཙམ་ཞིག་དང་། ད་ག་ནང་བཞིན་གྱི་སྲོག་ཆགས་གྲོག་མ་ལམ་ཁ་ལ་ཡོད་ན་དེའི་སྲོག་སྐྱོབ་ཆེད་དུ་ཡར་ལེན་བྱས་ནས་ཡར་ཅིག་ས་སྟེགས་མཐོ་ས་མིའི་རྐང་པས་མི་བརྫི་ས་ཅིག་ལ་བཞག་ས་ཙམ་ཅིག་ལ་ཟེར་གྱི་ཡོད་མ་རེད། དེ་ཡང་ཅིག་ན་མི་དགེ་བ་སྤངས་པའི་དགེ་མཚན་དེ་ལ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་དེ་ཙམ་གྱིས་གོ་ཆོད་ཀྱི་ཡོད་མ་རེད། དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་ལ་སྐོར་ར་སྐོར་རྡོག་ཁ་ཤས་འགྲོ་ཡ་ཅིག་དང་། མ་ཎི་རྡོག་ཁ་ཤས་ཅིག་འདོན་པ་ཅིག་དང་། ད་ག་ནང་བཞིན་གྱི་ཕྱག་རྡོག་ཁ་ཤས་ཅིག་འཚལ་བ་ཅིག་ལ་དེ་ཙམ་ཞིག་གི་སྤྱིར་བཏང་དགེ་བ་རེད། ཡིན་ན་ཡང་དེ་ཙམ་གྱིས་གོ་ཆོད་ཀྱི་རེད་པས་ཟེར་ན་དེ་གོ་ཆོད་ཀྱི་ཡོད་མ་རེད། དེ་བཤད་ཀྱི་ཡོད་རེད། ད་འོ་ན་དེ་གཉིས་ཀྱི་རྩ་བ་ག་པར་ཆགས་ཡོད་རེད་ཟེར་ན། སྡིག་པ་སྤངས་པ་དང་དགེ་བ་སྒྲུབ་པ་གཉིས་ཀ་དེ་སེམས་ལ་ཐུག་གི་ཡོད་པ་ཡིན་དུས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཚིག་གསུངས་པ་དེ་དེ་ནས་ཡོང་གི་འདུག་ག་དེ་འདྲ་ཡིན་དུས་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལ་མདོ་སྔགས་ཀྱི་ཆོས་ཐམས་ཅད་དེ་དེ་གསུམ་གྱི་ནང་ལ་འདུས་ཡོད་རེད་དོ། དེ་འདུས་ཡོད་རེད། དཔེར་ན་སྡིག་པ་སྤང་ཟེར་བའི་སྐབས་སུ་ལ་ག་པར་གོ་གི་འདུག་ཟེར་ན། བདེན་བཞི་ལ་སྦྱར་ནས་བཤད་པ་ཡིན་ན་སྡུག་བསྔལ་ནི་ཤེས་པར་བྱའོ་ཟེར་དེ་ནང་ལ་འགྲོ་གི་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། སྡིག་པ། ད་ལྟ་བདེན་པ་བཞི་བཤད་ཡོང་པའི་དང་པོ་སྡུག་བསྔལ་ནི་ཤེས་པར་བྱའོ་ཟེར། དང་པོ་སྡུག་བསྔལ་ཤེས་བྱ་ལ་བཞག་དེའི་རྗེས་སུ་སྡུག་བསྔལ་དེ་རྒྱུ་གང་ལས་བྱུང་བའི་གི་གཞི་ལས་ཉོན་སྤང་དགོས་རེད་ཟེར་ཡ་གི་ཀུན་འབྱུང་འཁོར་བའི་རྒྱུ་འབྲས་གཉིས་དེ་དེ་ནང་ལ་ཚང་གི་ཡོད་རེད། མདོ་ཡི་སྐབས་སུ་ཡིན་ན་འདྲ་འདུག་སྔགས་ཀྱི་སྐབས་སུ་ཡིན་ན་འདྲ་འདུག་ང་ཚོ་ལུས་ཀྱི་མི་དགེ་བ་སྤང་དགོས་ཀྱི་འདུག་ག་ད་ག་ནང་བཞིན་ངག་གི་སྡིག་པ་སྤང་དགོས་ཀྱི་འདུག་ཡིད་ཀྱི་མི་དགེ་བ་དེ་སྤང་དགོས་ཀྱི་ཡོད་རེད། སྤང་ཚུལ་གྱི་ཕྲ་རགས་དང་གང་སྤང་བར་བྱེད་པའི་གི་གཉེན་པོའི་གི་ལམ་གྱི་དེ་ནི་གཅིག་གི་རིམ་པ་དེ་ཚོ་གྲས་ལ་ཟབ་དང་མ་ཟབ་ཀྱི་ཁྱད་པར་ལ་བརྟེན་ནས་མདོ་སྔགས་ཀྱི་ཆོས་ཚུལ་ནང་ལ་ཡོང་གི་ཡོད་རེད། དཔེར་ན་མདོ་མཚན་ཉིད་ཐེག་པའི་ནང་ལོགས་ལ་ཡང་གྲུབ་མཐའ་གོང་འོག་གི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། སྔགས་ཀྱི་སྐབས་སུ་ལབ་པ་ཡིན་ན་ཡང་བྱ་རྒྱུད་སྤྱོད་རྒྱུད་དང་རྣལ་འབྱོར་བླ་མེད་རྒྱུད་ཀྱི་ཐོག་ནས་བརྒྱུད་པ་དེ་ཚོའི་ཐོག་ནས་རིམ་པ་གོང་མ་གོང་མ་ཐམས་ཅད་དེ་ཐབས་ཟབ་པ་དང་ཕྲ་བའི་ཐོག་ནས་འགྲོ་གི་ཡོད་རེད། ད་དེ་ཚོ་ནི་ཚུར་ལོགས་ཀ་རེད། མདོར་དོན་ཁྱོན་བསྡོམས་ཡོང་དུས་སྡིག་པ་སྤངས་པ་དང་། སྡིག་པ་སྤངས་པ་དང་སྡིག་པ་དེ་ཡི་རྒྱུ་གང་ལས་བྱུང་བའི་གི་ཀུན་འབྱུང་ལས་ཉོན་སྤང་དགོས་པ་དེ་གཉིས་ལ་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་ང་ཚོ་དེ་དགོས་ཀྱི་འདུག་ག་དེ་བྱས་ཡོང་དུས་སྡིག་པ་ཅི་ཡང་མི་བྱ་ཟེར་བའི་སྐབས་སུ་ལ་སྲོག་གཅོད་ཀྱི་ལས་སྤངས་ཙམ་ཞིག་གི་ཐོག་དང་གཞན་ལ་གནོད་པ་མ་བྱས་ཡ་ཙམ་ཞིག་གི་བསམ་བློ་དེ་སྐད་ཆ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་ཚུལ་དེ་ཐམས་ཅད་ནང་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཀྱི་ནང་ལ་ཡ། མདོ་གི་ཉམས་ལེན་ཡིན་ན་ཡང་འདྲ་འདུག་སྔགས་ཀྱི་ཉམས་ལེན་བྱེད་པ་ཁ་སང་ཞུས་པ་ཡིན་པ་དབང་བསྐུར་ཆོས་བཤད་བྱེད་ཡ་ཡིན་ན་འདྲ། དབང་ཞུ་ཡ་ཡིན་ན་རེད། ཆོ་ག་ཚོགས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་དེ་ཐམས་ཅད་དེ་སྡིག་པ་སྤངས་པ་དང་དེའི་རྒྱུ་ལས་ཀུན་འབྱུང་ལས་ཉོན་སྤངས་པའི་ནང་ལ་འགྲོ་གི་ཡོད་རེད། རེད་འདུག་ག་གཙོ་བོ་དེ་རེད། ཆོས་གང་དང་གང་བྱས་པ་ཡིན་ན་མདོ་སྔགས་ཀྱི་ཉམས་ལེན་གང་དང་གང་བྱས་པ་ཡིན་ན་རྩ་བ་དེ་རང་སེམས་འདུལ་བའི་ཆེད་དུ་བཤད་པ་རེད། རང་གི་སེམས་འདུལ་དགོས་ཀྱི་འདུག་བ། ང་ཚོ་འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ཡ་སྡུག་བསྔལ་མི་འདོད་པའི་སྡུག་བསྔལ་དྲག་པོ་དེ་ཚོ་གང་བརྟེན་ནས་བྱུང་བ་རེད་ཟེར་ན་རང་གི་སེམས་ལ་བདག་པོ་རྒྱབ་མ་ཐུབ་པ་རེད། སེམས་བདག་པོ་རྒྱག་ཡོད་ཟེར་ཡ་དེ་སེམས་ལ་རང་དབང་མེད་པ་ཅན། ད་ལྟ་སེམས་རང་དབང་མེད་པ་རེད། ཆགས་སོགས་ཀྱི་རྗེས་སུ་འགྲོ་གི་འདུག་ཞེ་སྡང་གི་རྗེས་སུ་འགྲོ་གི་འདུག་ཕྲག་དོག་གི་རྗེས་སུ་འགྲོ་གི་འདུག་གཏི་མུག་གི་རྗེས་སུ་འགྲོ་གི་འདུག་ཉོན་མོངས་པའི་རྣམ་པར་རྟོག་པའི་རྗེས་སུ་འགྲོ་བ་མ་གཏོགས་སེམས་དལ་པོ་བསྡད་ཡ་གཅིག་ཀྱང་མི་འདུག་ག་ནམ་ཡང་ལངས་བྱས་ནས་ས་མ་རུབ་བར་དུ་ཁ་འདོན་འདོན་ན་ཡང་འདྲ་འདུག་དཔེ་ཆ་བལྟས་ན་ཡང་འདྲ་འདུག་ཐ་ན་སྒོམ་ཅིག་བརྒྱབ་པ་ཡིན་ན་ཡང་སྒོམ་བརྒྱབ་པའི་ནང་ལ་ཡང་བསམ་བློ་མི་ཐེངས་དགུ་ཐེངས་ཚང་མ་སྒོམ་ནང་ལ་ཡོང་གི་འདུག་ག་ཁ་འདོན་ཅིག་འདོན་པ་ཡིན་ན་ཡང་འདོན་རྒྱུ་ཁ་འདོན་འདོན་གི་ཡོད་རེད་དེ། ཡིན་ན་ཡང་བསམ་བློ་དེ་མི་དགེ་བ་ཁོ་ན་ཡོང་གི་ཡོད་པ་རེད། ད་ག་ནང་བཞིན་གྱི་སྐོར་ར་བརྒྱབ། ད་ག་ནང་བཞིན་གྱི་ཕྱག་འཚལ་བ་ལ་སོགས་པའི་གི་ད་ལུས་ཀྱི་དགེ་བ་མང་པོ་ཅིག་སྒྲུབ་ཀྱི་ཡོད་རེད་དེ། དེ་དང་སྟབས་གཅིག་ཏུ་དེ་དང་དུས་མཉམ་དུ་སྡིག་པའི་གི་སེམས་མང་པོ་ཅིག་སྐྱེ་ཆོག་གི་འདུག་བ། ད་སྟོབས་ཆེ་ཤོས་དེ་སེམས་རེད། བྱམས་པ་སྒོམ། སྙིང་རྗེ་སྒོམ། བདག་མེད་སྒོམ། སྟོང་ཉིད་སྒོམ། དད་པ་དང་མོས་གུས་སྒོམ། ཨོ་དེའི་སྐབས་སུ་ལ་དེ་དང་དུས་མཉམ་དུ་མི་དགེ་བའི་རྣམ་རྟོག་སྐྱེ་ཐུབ་ཀྱི་མི་འདུག་བ། དེ་མི་ཐུབ་ཡིན་དུས་སེམས་སྟོབས་ཆེ་བ་རེད། དེ་ལ་བརྟེན་ནས་སྡིག་པ་ཅི་ཡང་མི་བྱ་ཟེར་དེ་ནས་ཡོང་གི་ཡོད་རེད། དེ་ནས་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་ལ་སྐོར་ཐོག་ཁ་ཤས་འགྲོ་ཡ་དང་ཕྱག་ཐོག་ཁ་ཤས་འཚལ་ཡ་གི་སྐད་ཆ་རེད་མི་འདུག་བ། དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་དུས་དགེ་བ་དེ་ད་མ་གི་སོ་སོ་ཐར་པའི་སྡོམ་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལམ་གྱི་རིམ་པ་ཆ་ཚང་དེ་དགེ་བ་ནང་ལ་འགྲོ་གི་ཡོད་རེད། ས་བཅུ་ལམ་ལྔ་ལ་སོགས་པ་དང་ད་ག་ནང་བཞིན་གྱི་གཅིག་གི་ནང་གི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་དེ་ཐམས་ཅད་དེ་དགེ་བའི་ནང་ལ་འགྲོ་གི་ཡོད་རེད། སྤྱིར་བཏང་དེ་རེད། དགེ་བ་སྒྲུབ་ཟེར། དགེ་བ་ཟེར་ཐ་སྙད་བཏགས་དགོས་ཡ་དེ་ཡང་སྤྱིར་བཏང་དགེ་བ་དེ་ཐར་པ་ལ་གོ་གི་ཡོད་རེད། ཐམས་ཅད་མཁྱེན་པ་ལ་དགེ་བ་ཟེར་ཐ་སྙད་བཏགས་པ་རེད། ཐར་པ་ལ་དགེ་བ་ཟེར་བཏགས་པ་རེད། དེ་སྒྲུབ་དགོས་ཟེར་བའི་སྒྲུབ་ཟེར་ཡ་ཚིག་དེ་རྒྱུ་ལ་བསམ་བློ་བཏང་པ་རེད། འབྲས་བུ་དགེ་བ་དེ། འབྲས་བུ་དགེ་བ་དེ་ལས་དེ་དང་དེ་སྤྱད་པའི་ལུས་ཀྱི་ལས་དེ་དང་དེ་སྤྱད། ངག་གི་ལས་དེ་དང་དེ་སྤྱད། ཡིད་ཀྱི་ལས་དེ་དང་དེ་སྤྱད་པས་འབྲས་བུ་རྣམ་པར་དག་པ་ཐོབ་ཀྱི་ཡོད་དུས་དགེ་བ་ཞེས་པའི་སྐབས་སུ་ལ་ཐར་པ་ལ་གོ། ཐམས་ཅད་མཁྱེན་པ་ལ་སྦྱར། དེ་སྒྲུབ་བྱེད་ཀྱི་རྒྱུ་དེ་ལ་ཨ་ནི་སྒྲུབ་ཟེར་ནས་ཐ་སྙད་བཏགས་ཡོང་བ་རེད་བ། དེ་འདྲ་ཡིན་དུས་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་སོ་ཐར་གྱི་སྐབས་ལ་ཡིན་ན་ཡང་འདྲ་འདུག་ད་ག་ནང་བཞིན་མཚན་ཉིད་ཐེག་པའི་སྐབས་ཀྱི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་དེ་ཡིན་ན་འདྲ་འདུག་གསང་སྔགས་བླ་མེད་ཀྱི་སྐབས་སུ་ལ་དབང་བཞི་གི་རིམ་པ་ཉམས་ལེན་ཐམས་ཅད་དེ་དགེ་བ་ནང་ལ་འགྲོ་གི་ཡོད་པ་རེད། དེ་ཡིན་དུས་དགེ་བ་ཕུན་སུམ་ཚོགས་པ་སྤྱད། དེ་གཉིས་ཀྱི་རྩ་བ་དེ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དུས་སེམས་བདག་པོ་རྒྱག་དགོས་རེད། མ་ཤེས་མཁན་ཚོ་གིས་སྔགས་དེ་གཅིག་གི་གུ་ཡངས་པོ་ཡོད་པ་འདྲ་པོ། གཅིག་ཆང་འཐུང་ན་ཡང་འགྲིག་བསྡད་མཁན། ཤ་ཟ་ན་ཡང་འགྲིག་བསྡད་མཁན། ལུས་ངག་ཡིད་གསུམ་གྱི་མི་དགེ་བ་མཚན་ཉིད་སྡིག་པ་མི་དགེ་བ་རང་མཚན་པ་སྤྱད་ན་ཡང་འགྲིག་བསྡད་ཀྱི་ཡོད་པའི་བཟོ་འདྲ་སྐད་ཆ་བཤད་མཁན་ཡོད་རེད། དེ་ནོར་བ་རེད། དེ་ཡོད་མ་རེད། མདོ་སྔགས་ཀྱི་ཆོས་ཚུལ་གང་གི་སྐབས་སུ་ཡིན་ན་ཡང་སྡིག་པ་རང་མཚན་པ་སྤྱད་ཆོག་ཟེར་ཡ་ཚིག་དེ་རྩ་བ་ནས་ཡོད་མ་རེད། སྤང་བསྒྱུར་ལམ་དུ་བྱེད་པ་སོ་སོར་ཡང་། ཉོན་མོངས་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར། ཉོན་མོངས་རང་མཚན་སྤོང་བ་དེ་མཁས་པ་ཐམས་ཅད་མཐུན་པ་རེད། ཐབས་ཀྱི་ཁྱད་ཆོས་ཀྱི་ཐོག་ནས་ཁྱད་པར་ཕྱིན་པ་རེད། ཐབས་ཀྱི་ལམ་ཟབ་ཞན་གྱི་ཐོག་ནས་ཁྱད་པར་ཕྱིན་པ་རེད། མྱུར་བུལ་གྱི་ཐོག་ནས་ཁྱད་པར་ཕྱིན་པ་ཡིན་དུས་གསང་སྔགས་བླ་མེད་དེ་ཐབས་ལ་མཁས་པའི་གི་ལམ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་དེ་ཡང་བླ་མ་ཉམས་མྱོང་ཅན་དང་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་དང་བླ་མ་ཉམས་མྱོང་དང་ལྡན་པ་ཞིག་བསྟེན་ནས་དེ་ཡི་སྟེང་ནས་ད་མར་གསུངས་ཡོང་དུས་ལམ་ལ་གོལ་ས་མེད་པ་ནོར་ས་མེད་པ་འོ་དེ་འདྲ་གི་ཅིག་གི་ལམ་ཁྱད་པར་ཅན་ཞིག་ཡོང་དགོས་ཀྱི་ཡོད་པ་ཡིན་ན། མདོ་སྔགས་ཀྱི་ཆོས་ག་རེ་ཡིན་ན་ཡང་རྩ་བ་དེ་སེམས་འདུལ་བའི་ཐབས་ལ་གསུངས་པ་རེད། དེ་འདྲ་ཡིན་དུས་ད་ལྟ་ཀུན་ཏུ་ཟེར་ཡ་དེ་ཚིག་དེ་ང་ཚོ་དགེ་བ་སྒྲུབ་པའི་སྐབས་སུ་ལ་དུས་དང་རྣམ་པ་ཀུན་ཏུ་ཟེར་ཡ་དེ་ཚིག་དེ་ཡོང་དགོས་ཀྱི་ཡོད་རེད། ཅི་ཡང་རག་མ་རེད་པ་དགོས་ཀྱི་འདུག་ག་སྐྱིད་པོ་ཡོད་པའི་སྐབས་སུ་ད་ང་དེ་རིང་སྐྱིད་པོ་ཡོད་ཆོས་སྒྲུབ་ཀྱི་ཡིན་ཟེར་ཡ་འདྲ་བོ། དེ་རིང་སྐྱིད་པོ་མི་འདུག་ཆོས་སྒྲུབ་ཀྱི་མེད་ཟེར་ཡ་འདྲ་བོ། དེ་འདྲ་གི་རྐྱེན་ལ་རག་མ་ལས་པ་ཡོད་དགོས་ཀྱི་ཡོད་པ་ཡིན་དུས་ཀུན་ཏུ། བཟང་པོ་ཟེར་ཡ་དེ་དེ་འདྲ་ཞིག་སྤྱད་པ་ཡིན་ན་དེ་བཟང་པོ་རེད། དགེ་བ་རེད། ཡང་དག་པ་རེད། ཕྱིན་ཅི་མ་ལོག་པ་རེད། རྣམ་པར་དག་པ་རེད་ཟེར་ཡ་དེ་ལ་བཟང་པོ་ཟེར་ནས་བཏགས་པ། ད་དེ་ཐུན་མོང་གི་ཐོག་ནས་འགྲེལ་བཤད་རྒྱབ་སྟངས་དེ་རེད། ཀུན་ཏུ་བཟང་པོ། ཡིན་དུས་ཀུན་བཟང་ཟེར་འདུག་བ། ད་དེ་འདྲའི་གི་ཀུན་ཏུ་བཟང་པོ་དེ་ལ་གཞི་ཀུན་ཏུ་བཟང་པོ་ཞེས་བཤད་ཡོང་དུས། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་དམ། ཡང་ན་ཅིག་སེམས་ཀྱི་གཤིས་དེ། སེམས་ཀྱི་གཤིས་དེ་བླ་མས་ཀྱི་ཆོས་གསུངས་ན་ཡང་འདྲ། མ་གསུངས་ན་ཡང་འདྲ། སློབ་སྦྱོང་བྱས་ན་ཡང་འདྲ། མ་བྱས་ན་ཡང་འདྲ། ལྟ་སྒོམ་སྤྱོད་པ་ལ་བསླབ་ན་ཡང་འདྲ། མ་བསླབ་ན་ཡང་འདྲ། སེམས་ཀྱི་གཤིས་སམ། སེམས་ཀྱི་བབ། སེམས་ཀྱི་ངང་། སེམས་ཀྱི་ཡིན་ལུགས་དེ། སེམས་ཀྱི་ཡིན་ལུགས་དེ་དུས་དང་རྣམ་པ་ཀུན་ཏུ་ཁོ་བཟང་པོ་རེ་ཡིན་པ་རེད། དེ་བཟང་པོ་ཡིན་པ་ཡིན་ན་ཡང་གནས་སྐབས་གློ་བུར་བའི་གི་རྐྱེན་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་ཅིག་བྱུང་པ་ཡིན་དུས། དེ་ལ་བརྟེན་ནས་སེམས་དེ་སྒྲིབ་སོང་བ་རེད། མོག་མོག་པོར་བཟོས་པ་རེད། ཡིན་ནའང་དེ་གནས་སྐབས་གཅིག་གི་གློ་བུར་བའི་དྲི་མ་རེད་མ་གཏོགས་གཏན་དུ་བའི་དྲི་མ་མ་རེད། གསེར་དང་དངུལ་ལ་སོགས་པ་ལ་གཡའ་ཡིས་གོས་ཡོང་དུས། དེ་གཡའ་དེ་གསེར་ལ་རྟག་ཏུ་བ་ཡོད་མ་རེད། གཏན་དུ་བ་མ་རེད། དེ་གློ་བུར་བ་རེད། གལ་ཏེ་གཏན་དུ་བ་དང་རྟག་པ་བ་ཡིན་པ་ཡིན་ན། ད་ནི་གཅིག་གིས་སྦྱོང་འདུལ་ལ་སོགས་པའི་གི་ཐབས་གང་དང་གང་བྱས་པ་ཡིན་ན་ཡང་གཡའ་དག་པ་དང་དྲི་མ་དག་པའི་གི་དུས་ནམ་ཡང་མི་སྲིད་པ་རེད། དེ་ལྟར་མ་ཡིན་པ་རྩོལ་བ་ལ་བརྟེན་ནས། གསེར་སྦྱོང་མཁས་པོ་གིས་སྦྱོང་འདུལ་བྱས་ཡོང་དུས་གཡའ་དག་གསེར་དྭངས་མོ་དེ་སྟོན་ཐུབ་ཀྱི་འདུག་བ། དཔེ་དེ་དང་འདྲ་བ། ང་རང་ཚོ་སེམས་རྒྱུད་ལ་ཡང་གློ་བུར་གྱི་དྲི་མའི་ཚུལ་དུ་ཡོད་བསྡད་པའི་གི་ཆགས་སོགས་ཉོན་མོངས་པ་དེ་གཏན་དུ་བ་མ་རེད། བླ་མ་དགེ་བའི་བཤེས་གཉེན་བསྟེན། དེ་ཡིན་དུས་ནས་གདམས་ངག་ཞུ། ཆོས་ཞུ། ཉམས་ལེན་བྱས་ནས་རིམ་པ་བཞིན་དུ་འགྲོ་གི་ཡིན་ན། ཨ་ནི་རིམ་པ་བཞིན་དུ་དྲི་མ་ཕྲ་རགས་ཐམས་ཅད་དེ་ཟད་ནས་ནམ་ཞིག་མངོན་པར་རྫོགས་པར་སངས་རྒྱས་ཡ་ཟེར་ཏེ། ང་རང་ཚོ་ལ་དེ་གཞི་ཡི་ཡོན་ཏན་གྱི་ཆ། གཞི་ཡི་ནུས་པའི་ཆ་དེ་ང་རང་ཚོ་ལ་ཡོད་རེད། དེ་ལ་བརྟེན་ནས་གཞི་ཀུན་ཏུ་བཟང་པོ་ཟེར་ཡ་དེ་དེ་རེད། ཡིན་ན་ཡང་དེ་ལྟ་བུའི་གཞི་ཀུན་ཏུ་བཟང་པོ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཡིན། སེམས་ཅན་ཐམས་ཅད་གཞི་ཀུན་ཏུ་བཟང་པོ་ཡིན་ན་ཡང་ལམ་མམ་ཡང་ན་གཉེན་པོ་དེ་དགེ་བའི་བཤེས་གཉེན་ལ་བསྟེན་བྱས་ནས། བླ་མ་བཟང་པོ་བསྟེན་ནས། དེ་ཡིན་དུས་ནས་གདམས་ངག་ཞུ། ཉམས་སུ་མ་ལེན་ན། སེམས་ཅན་ཐམས་ཅད་ཀྱི་གཞི་ཀུན་ཏུ་བཟང་པོ་གི་ཆོས་ཉིད་དང་། སེམས་ཅན་ཐམས་ཅད་གཞི་ཀུན་ཏུ་བཟང་པོ་གི་རང་བཞིན་ཡིན་ན་ཡང་། གཉེན་པོ་དང་ཐབས་དང་ལམ་ལ་མ་བརྟེན་ན་སངས་རྒྱས་པའི་གོ་སྐབས་ཡོང་གི་མ་རེད། ད་དེ་མཁྱེན་གྱི་རེད་བ་ཚང་མས་ཀྱི། དཔེར་ན་གསེར་ལ་སོགས་པ་དེ་བཞུ་བཏུལ་སྦྱང་གསུམ་དེ་བྱས་མ་ཐུབ་ན། དེའི་སྟེང་དུ་ཡོད་བསྡད་པའི་གི་དྲི་མ་གློ་བུར་བ་དེ་ཁོ་རྟག་ཏུ་བསྡད་བསྡད་པ་ཞིག་རེད་མ་གཏོགས། ཁོ་མེད་པར་འགྲོ་བར་ཤོག་ཟེར་སྨོན་ལམ་བརྒྱབ་ན་ཡང་གཡའ་དག་འགྲོ་ཡ་ཡོད་མ་རེད། མེད་པར་འགྲོ་གི་ཡོད་འགྲོ་བསམ་པའི་གི་ཅིག་གི་རེ་བ་བརྒྱབ་བསྡད་པ་ཡིན་ན་ཡང་ཡོང་གི་མི་འདུག་ག། ཡིན་ན་ཡང་གསེར་སྦྱོར་མཁན་པོ་གི་གཉེན་པོ་གི་འབད་རྩོལ་ལ་བརྟེན་ནས་བཞུ་བཏུལ་སྦྱང་གསུམ་བྱས་ན་དྲི་མ་དག། ཨ་ནི་ཅིག་གསེར་ཡང་དག་པ་དེ་རང་བཞིན་ཁོ་རང་བཞིན་གསེར་གྱི་རང་བཞིན་དེ་ཡེ་ནས་དག་པ་རེད། ཡེ་ནས་དག་པ་ཡིན་པ་ལ་ཡང་སོར་ཆུད་འགྲོ་གི་འདུག་བ། ཡོན་ཏན་གསར་དུ་ཐོབ་པ་གང་ཡང་མ་རེད། གསེར་ཁོ་རང་རྩ་བ་ཆེན་པོ་ཡིན་པ། རིན་ཐང་ཆེན་པོ་ཡིན་པ། དེ་ཡི་མཚན་ཉིད་དེ་རྩ་བ་ཆེན་པོ་ཡིན་པ་དེ་ཁོ་རང་བཞིན་ཉིད་ཀྱིས་ཡོད་པ་ཡིན་དུས་ཁོ་ཡེ་ནས་དག་པ་རེད། དེ་ཡིན་དུས་དྲི་མ་དག་ཡོང་དུས་ཁོ་གཉེན་པོ་ལ་བརྟེན་ནས་དྲི་མ་དག་སོང་བ་མ་རེད། ཁོ་རང་སོར་ཆུད་སོང་བ་རེད། ད་དེ་བྱས། གཞི་ཀུན་ཏུ་བཟང་པོ། འོ་ད་ལམ་ཀུན་ཏུ་བཟང་པོ་དེ་དེ་རེད། དེ་ནས་དེ་ལ་བརྟེན་ནས་ད་འབྲས་བུ་བླ་ན་མེད་པ་ཡང་དག་པ་རྣམ་པར་ཐར་པའི་ཆེན་པོའི་གོ་འཕང་ཐོབ་ཀྱི་ཡོད་པ་ཡིན་དུས་དེ་འབྲས་བུ་ཀུན་ཏུ་བཟང་པོ། ད་གཞི་ལམ་འབྲས་གསུམ་གྱི་ཀུན་ཏུ་བཟང་པོ་དེ་ཐུན་མོང་གི་ཐོག་ནས་གསུངས་པའི་སྐབས་སུ་དེ་འདྲ་ཅིག་ལ་གོ་རྒྱུ་ཡིན་པ་རེད། དེ་ནས་ད་ལྟ་འདིའི་སྐབས་སུ་ལ་ད་བླ་མ་ལ་སྦྱར་ཡོང་བ་རེད། བླ་མ་དང་བླ་མའི་མན་ངག་ལ་སྦྱར་ཡོང་བ་རེད་འདུག་བ། ད་བླ་མ་དང་བླ་མའི་མན་ངག་ལ་སྦྱར་ཡོང་དུས་བླ་མ་ཀུན་ཏུ་བཟང་པོ་རེད། དེ་བཤད་ཡོང་དུས་བླ་མ་ཀུན་ཏུ་བཟང་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བླ་མ་རང་ཉིད་ཀྱིས་དེ་ལྟ་བུའི་གི་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་ཟབ་པོ་དེ་ཚོ་སྤྲད་དེ་ཉམས་སུ་བླངས་ནས། འོ་དེ་ནས་འབྲས་བུ་མངོན་དུ་བྱས་ནས་གཞན་དེ་དང་དེ་ལྟ་བུའི་གི་ལམ་ལ་ཡང་བཀོད་ཐུབ་ཀྱི་ཡོད་པ་རེད། ང་རང་ཚོ་རྟོག་པའི་བདག་རྒྱུད་གྲོལ་མ་ཐུབ་ན་ཐུགས་རྗེའི་གཞན་རྒྱུད་སྨིན་ཐུབ་ཀྱི་མ་རེད། དེ་ལ་བརྟེན་ནས་དང་པོ་རྟོག་པའི་བདག་རྒྱུད་གྲོལ་དགོས་ཀྱི་འདུག་བ། བདག་རྒྱུད་གྲོལ་ཟེར་བའི་སྐབས་སུ་ལ་རང་གཞན་དོན་གཞན་གྱི་དོན་སྒྲུབ་པ་ལ། དེ་ནས་ཅིག་གེགས་དང་གོལ་ས་མེད་པ་ཅིག་གི་ལམ་ལ་ཡང་གནས་ཐུབ་པ་ཞིག་དགོས་ཀྱི་འདུག། དེ་མེད་ན་གཞན་དེ་ལྟ་བུའི་ལམ་ལ་བཀོད་ཐུབ་ཀྱི་མི་འདུག། ལྷག་པར་དུ་མན་ངག་གི་ལུགས། དཔེར་ན་རྫོགས་པ་ཆེན་པོ་ཡིན་ན་ཡང་འདྲ་འདུག། ཕྱག་རྒྱ་ཆེན་པོ་ཡིན་ན་ཡང་འདྲ་འདུག། དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་གྱི་ནང་ལ་སེམས་ཅན་གཞན་ཕྱིན་ཅི་ལོག་པའི་གི་གཞིའམ་ས་ནས་ཡང་འདྲེན་ནས་ཡང་དག་པའི་ས་ལ་བཀོད་ཡ་ལ་ཉམས་མྱོང་གི་སྟེང་ནས་འགྲོ་བ་མ་གཏོགས་ལུང་དང་རིགས་པ་གོ་བ་འགྲེལ་བཤད་རྒྱབ་ཤེས་པ་ཙམ་ཞིག་གིས་བཀོད་ཐུབ་ཀྱི་མ་རེད། མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། གོ་བའི་ནང་ལ་ནོར་ཡ་ཡོད་རེད། རིགས་པ་ནང་ལ་ནོར་ཡ་ཡོད་རེད། ལུང་ལ་ནོར་ཡ་ཡོད་རེད། བསམ་བློ་བཏང་པ་ཡིན་ན་རྣམ་རྟོག་དང་འབྲེལ་བ་ཡིན་དུས། རྣམ་རྟོག་ཟེར་ཡ་དེ་ཁོ་རྒྱུན་མ་ཆད་པ་ཡིན་དུས་དེ་ཡིས་ནོར་གི་རེད། དེ་ཡིས་བཟོ་བཅོས་བཏང་གི་རེད། དེ་ལ་སྐྱོན་ཡོད་རེད། ད་ཉམས་མྱོང་གྲོགས་སུ་ཆུད་ནས། དེ་ནས་ཅིག་སྒྲོ་འདོགས་སེམས་ལ་ཆོད་པའི་གི་རྣལ་འབྱོར་པའམ་སྒྲོ་འདོགས་སེམས་ལ་ཆོད་པའི་གི་བླ་མ་ཡོད་ན་དེ་བླ་མ་བཟང་པོ་རེད། དེ་རེད་འདུག་བ། ཀུན་ཏུ་བཟང་པོ་བླ་མ་བཟང་པོ་རེད། བླ་མ་བཟང་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བླ་མ་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་མཐར་ཕྱིན། ཨ་ནི་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་པའི་གི་ནུས་པ་དེ་ཆ་ཚང་བ་ཡོད་རེད། དེ་འདྲ་གི་བླ་མ་དེ་ང་ཚོ་གསོལ་བ་ཞིག་བཏབ་པ་ཡིན་ན་གསོལ་བ་ཐེབས་ངེས་ཀྱི་རེད། ད་དུས་རྒྱུན་ང་ཚོ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཁ་ནས་འདོན་གྱི་ཡོད་རེད། ད་ངས་ད་ལྟ་ཆོས་ཞུ་བའི་སྐབས་སུ་ལ་སྐྱོན་དང་ཡོན་ཏན་གཉིས་ཀ་མ་ཞུ་ན་བཟང་ཕྱོགས་གཅིག་པུ་ཞུ་བསྡད་པ་ཡིན་ན་འགྲིག་གི་མི་འདུག། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་གཅིག་གིས་བསྟོད་ར་བཏང་ཡ་དང་གཅིག་བྱས། གཞན་ལ་ཡང་སྤྲེལ་ལད་བཤད་ཡ་དང་གཉིས་བྱས། ཚིག་སྙན་པོ་བཤད་ཡ་དེ་གོམས་གཤིས་ཡོད་རེད། ཡིན་ན་ཡང་ཐད་ཀར་ཐད་ཀར་ངོ་སྤྲོད་བཤད་ཡ་དེ་གོམས་གཤིས་མི་འདུག་ག། བཤད་མཁན་གྱིས་བཤད་མ་བདེ་བ་ཅིག། ཨ་ཡི་ཁོང་ལ་ཕོག་སོང་ན་དེ་ཚོ་འགྲིག་ཨེ་ཡོང་། ཕལ་ཆེར་ཁོང་ལ་ཕོག་འགྲོ་མི་ཡོང་། གང་ཟག་ཁྱད་པར་བ་མང་པོ་ཡོད་པ་ཡིན་དུས་ཁོང་ལ་ཕོག་འགྲོ་མི་ཡོང་། ཡང་ཁོང་དགོངས་པ་ཚོམ་འགྲོ་མི་ཡོང་། ཆོས་བཤད་པའི་སྐབས་སུ་ལ་ཡང་མི་ངོ་ལ་བལྟས་ནས་ཆོས་བཤད་དགོས་ཀྱི་འདུག་བ། དཀའ་ངལ་ཆེན་པོ་རེད། དགོངས་པ་ཚོམ་འགྲོ་མི་ཡོང་། ད་ཡང་དགོངས་པ་ཚོམ་པ་ཡིན་ན་ད་ལྟ་ཆོས་བཤད་བྱེད་པའི་སྐབས་སུ་དེ་ནང་ནས་ཡར་བཞེངས་ནས་ཕེབས་སོང་ན་ཨ་རེ་ངོ་ཚ་ལ། དེ་དོན་དུ་ཡང་ཅིག་མཇུག་དེ་ལ་ཡང་ཅིག་པེ་ཤག་ཅིག་ག་རག་མ་ཡོང་། ད་དེ་མི་གཅིག་ར་ཕྱིན་སོང་བ་ཡིན་ན་དེ་གྱོང་འདྲ་ཕོག་མི་ཡོང་བསམ་པ་འདྲ། དེ་བསམ་བློ་བཏང་ས་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་བ། དེ་ཡོད་རེད། དེ་ཡིན་དུས་ངན་པའི་ཕྱོགས་དང་སྐྱོན་གྱི་ཕྱོགས་དེ་བཤད་ཡ་ལ་སྤོབས་པ་ཡོད་མ་རེད། བཤད་རུང་ནུས་ཀྱི་ཡོད་མ་རེད། ཕ་རོལ་པོའི་ཆོས་ཉན་མཁན་ཐམས་ཅད་ཀྱིས་ཨའུ་ད་ལྟ་ཁོས་ང་ཅིག་ལབ་མི་ཡོང་བསམ་ས་འདྲ་པོ། དང་པོ་ནས་ཅིག་ངོ་ཚ་ཚ་འདྲ་པོ་ཅིག་འཚེར་སྣང་འདྲ་པོ་ཅིག་བྱས་ཏེ་ཅིག་ལབ་ཡོང་པ་ཡིན་ན་ཕལ་ཆེར་ང་ལབ་སོང་གོ་བསམ་ས་འདྲ་པོ་ཡོང་གི་འདུག་བ། དེ་ཡིན་ན་ཐད་ཀར་ཞུ་དགོས་འདུག་ང་ཚོ་བླ་མ་ལ་སྐྱབས་སུ་མཆིའོ་ཟེར་བའི་སྐབས་སུ་ཕལ་ཆེར་སྤྲེལ་ལད་ནང་ལ་འགྲོ་གི་ཡོད་རེད། ད་བླ་མ་ཞལ་བཞུགས་པའི་སྐབས་སུ་ལ་ཡང་བླ་མ་དེ་གཅིག་འཇིགས་པ་རེད། ཡག་པོ་རེད། ཞི་པོ་རེད། ཁོང་ལ་ཡང་ལྟ་བ་ཡོད་རེད། ཁོང་ལ་སྒོམ་པ་ཟབ་མོ་ཡོད་རེད། ཁོང་ལ་སྤྱོད་པ་ཟབ་མོ་ཡོད་རེད་ཟེར་བཤད་བསྡད་པ་ཡིན་ན་གཞན་གྱིས་ག་རེ་ཟེར་ན་ཨོ་ཁོ་ད་སྤྲེལ་ལད་བྱེད་ཀྱི་འདུག་བ་ཟེར་གྱི་རེད། དེ་བླ་མ་དེ་ལ་སྤྲེལ་ལད་བྱེད་ཀྱི་འདུག་དཔེ་ཆ་ནང་སྤྲེལ་ལད་རེད་བ། དུས་རྒྱུན་ང་ཚོ་ཁ་སྐད་ལ་དཔེ་ལད་བྱེད་ཟེར་གྱི་ཡོད་བ། སྤྲེལ་ལད་བྱེད། ད་ཁོ་ཡང་དེ་ལ་དམིགས་ཡུལ་ཅིག་ཡོད་ས་རེད། ཁོ་རང་ཕལ་ཆེར་ཅིག་རེ་བ་ཅིག་ཡོད་ས་རེད། ཅིག་ཐོབ་ཐང་ཅིག་གི་ལེན་མེད་འགྲོ། དེ་བསྟོད་ར་མི་བཏང་དགུ་བཏང་བཏང་སོང་ཟེར་ཤེས་ཀྱི་རེད། དེ་རེད་འདུག་བ། ད་ཡིན་དུས་བླ་མ་དགོངས་པ་རྫོགས་ཚར་སོང་ན་དེ་ནི་གཞི་ནས་བསྟོད་ར་བཏང་ན་མ་གཏོགས་བླ་མ་བཞུགས་པའི་སྐབས་སུ་བསྟོད་ར་བཏང་ཐུབ་ཕོད་ཡོད་མ་ད། ད་བླ་མ་དགོངས་པ་རྫོགས་ཚར་ན་བསྟོད་ར་བཏང་བསྡད་པ་ཡིན་ན་ད་ཞེ་དྲག་ཞེ་དྲག་ཅིག་རེ་བ་རེ་རྒྱབ་ས་ཅིག་མེད་པ་ཡིན་དུས། བླ་མ་དགོངས་པ་རྫོགས་ཚར་དུས་ད་ཅིག་ཆེ་རབས་འཇིགས་རབས་མང་པོ་ཅིག་བཤད་བསྡད་པ་རེད། དེ་དུས་ཕྱི་དྲགས་པ་རེད་བ། དེ་ཡིན་དུས་བོད་པའི་སྤྱི་ཚོགས་ནང་ལ་ཆོས་བཤད་ཡ་དེ་དཀའ་ངལ་ཆེན་པོ་ཞིག་རེད། ད་གང་ལྟར་ཡང་དེའི་གནས་སྟངས་དེ་ཕར་གཡུག་བྱས་ནས་ཕར་ཐད་ཀར་བཤད་པ་ཡིན་ན། ང་ཚོ་དུས་རྒྱུན་བླ་མ་ལ་སྐྱབས་སུ་མཆིའོ་ཟེར་བའི་སྐབས་སུ་ལ་བླ་མ་དེ་ག་འདྲ་ཞིག་ལ་བསམ་བློ་བཏང་གི་རེད་ཟེར་ན། རང་ལ་ཟས་དང་གོས་བཀའ་དྲིན་ཆེན་པོ་ཡིན་མཁན་རེད་འདུག་བ། འཇིག་རྟེན་གྱི་ཐོག་ནས་བཀའ་དྲིན་ཆེན་པོ་ཡིན་བསྡད་མཁན། དངུལ་སྤྲད་མཁན། པེ་ཤག་སྤྲད་མཁན། གོས་སྤྲད་མཁན། ལྷམ་སྤྲད་མཁན། ཆུ་ཚོད་སྤྲད་མཁན། ཇ་སྤྲད་མཁན་རེད་འདུག་བ། ཞྭ་མོ་སྤྲད་མཁན། ཨོ་དེ་འདྲ་ཅིག་ཐ་ན་སྣབས་ཕྱིས་ཡིན་ད་སྤྲད་མཁན་ཅིག་ཡོད་པ་ཡིན་ན། ཨོ་དེ་བླ་མ་རྩ་བ་ཆེན་པོ་རེད། དེ་བླ་མ་བཀའ་དྲིན་ཆེན་པོ་ཡིན། གང་མིན་ཚད་ཡོད་རེད། ཚ་ཞིང་མགོ་གཡུག་མིག་གདངས་འགྲོ་དེ་རེད་བ། དེ་རེད། ད་བླ་མས་ཡིན་ནའི་མ་བཀའ་བཀྱོན་གནང་། ལྷག་པར་དུ་བཀའ་གདམས་པའི་ལུགས་ཀྱི་མན་ངག་གཙོ་བོ་བྱས་ཡོང་དུས་ཙམ་པ་ལ། ཡིན་ནའི་མ་མཚན་ཉིད་ག་རེ་བཤད་དགོས་ཟེར་ན། ད་ནི་དགེ་བའི་བཤེས་གཉེན་ཟེར་ཡ་དེ་ག་འདྲ་ཞིག་དགོས་རེད་ཟེར། དགེ་བའི་བཤེས་གཉེན་གྱི་མཚན་ཉིད་བཤད་ཡོང་བའི་སྐབས་སུ། ད་ནི་བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན་ཟེར་བཤད་ཡ་དེ་ནི་འགོ་བཙུགས་ཡོང་འདུག་བ། བཤེས་གཉེན་དགེ་བའི་བཤེས་གཉེན་མང་པོ་ཡོད་རེད། བཤེས་གཉེན་ཐམས་ཅད་ནང་ན་མཆོག་ཏུ་གྱུར་པ་དེ་ག་འདྲ་ཅིག་ཡོད་རེད་ཟེར་དུས། མཚང་གི་ཐོག་ལ་རྒོལ་མཁན་ཅིག་ཡོད་རེད། ནོར་འཁྲུལ་དང་སྐྱོན་ལ་སོགས་པ་དེ་སྔོག་འདོན་བྱེད་མཁན། སྐྱོན་སྒྲུབ་མཁན། སྐྱོན་མཚང་སྔོག་བྱེད་མཁན། ཨོ་དེ་འདྲ་གི་བླ་མ་ཅིག་ཡོད་པ་ཡིན་ན་དེ་དགེ་བའི་བཤེས་གཉེན་མཆོག་ཏུ་གྱུར་པ་ཡིན་ཟེར། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན་ཟེར་མཁན་དེ་རེད། འོ་ན་གདམས་ངག་དེ་ག་རེ་ཟེར། གདམས་ངག་དེ་སྤྲེལ་ལད་བཤད་བསྡད་པ་དང་ཚིག་སྙན་པོ་བཤད་བསྡད་པ་མ་ཡིན་པ། གདམས་ངག་གི་མཆོག་མཚང་ཐོག་ཏུ་ཕོག་པ་ཡིན་ཟེར་ཡ་དེ་རེད། དཔེ་ཆ་ཁ་ཤས་ནང་ན་གདམས་ངག་གི་མཆོག་མཚང་ཐོག་ཏུ་ཕོག་པ་ཡིན་ཟེར་ཡོད་རེད། དཔེ་ཆ་འགའ་ཤས་ནང་ན་གདམས་ངག་གི་མཆོག་མཚང་ཐོག་ཏུ་བབས་པ་ཡིན་ཟེར་ཡོད་རེད། གོ་བ་གཅིག་པ་རེད། ཚིག་མ་འདྲ་མ་གཏོགས། གང་ལྟར་མཚང་གི་ཐོག་ལ་སླེབས་དགོས་ཀྱི་ཡོད་རེད། མཚང་གི་ཐོག་ལ་ཕོག་དགོས་ཀྱི་ཡོད་རེད། མཚང་གི་ཐོག་ལ་ཕོག་པ་དང་མཚང་གི་ཐོག་ལ་སླེབས་ཐུབ་པ་ཡིན་ན་དེ་གདམས་ངག་མཆོག་ཏུ་གྱུར་པ་རེད། དེང་སང་གདམས་ངག་དེ་ག་རེ། མིག་ངོ་ལ་བལྟས་ནས་གདམས་ངག་བཤད་ཡ་རེད་འདུག་ག་སྤྲེལ་ལད་བཤད། སྙན་པོ་བཤད། འཇིགས་པ་བཤད། ཨོ་དེ་འདྲ་བཤད་པ་ན་དེ་ཡིན་དུས་ང་ཚོ་ནོར་ཚར་བ་རེད། ཉམས་ལེན་གྱི་རིམ་པ་དེ། ཉམས་ལེན་བྱེད་ཚུལ་ནོར་བ་རེད། དེ་འདྲ་ཡིན་དུས་བླ་མ་ངོས་འཛིན་པའི་སྐབས་སུ་བླ་མ་དེ་ག་འདྲ་ཞིག་དགོས་ཀྱི་རེད་ཟེར་ན། ཨ་ནི་གཅིག་སོ་སོའི་རྣ་བར་འགྲོ་བ་དང་ཚིག་སྙན་པོ་བཤད་མཁན། གང་ཟག་སྒེར་གྱི་ཐོག་ལ་ཡང་བཀའ་དྲིན་ཆེན་པོ་ཡིན་པ་ཅིག་གི་བསམ་བློ་བཏང་ཡོད་མ་རེད། བསྟན་པ་སྤྱི་ཡི་ཐོག་ནས་བསམ་བློ་བཏང་ཡོང་དུས་རྟོགས་པའི་གི་བདག་རྒྱུད་འགྲོ་ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་མཁན་གྱི་བླ་མ་ཞིག་འདུག་པ་ཡིན་ན་དེ་ལ་བླ་མ་བཟང་པོ་ཐ་སྙད་བཏགས་པ་རེད། མདོ་གི་ནང་ལ་ཡང་སློབ་མ་བཟང་པོ་བླ་མ་བཀུར་ཏེ་དེ་དག་གིས། བླ་མ་མཁས་པ་དག་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་བྱུང་ཟེར། བླ་མ་མཁས་པ་ཟེར་ཡ་དེ་མཁས་པ་དེ་ང་ཚོའི་མཁས་པའི་ངོས་འཛིན་དང་བླ་མ་གོང་མ་ཚོ་གི་མཁས་པའི་ངོས་འཛིན་དེ་ལོགས་ཀ་རེད། དེང་སང་ང་ཚོ་མཁས་པ་ཟེར་དེ་ག་རེ་ཟེར་ན་ཁ་མཁས་པ་རེད་འདུག་བ། ཁ་སྙན་པོ་བཤད་ཤེས་མཁན། འགྲེལ་བཤད་མང་པོ་རྒྱག་ཤེས་མཁན། དཔེ་ཆ་པོ་ཏི་མང་པོ་བློ་ལ་སྐྱོར་ཤེས་མཁན། དེ་ལ་འགྲེལ་བཤད་ཆུ་ཚོད་ནས་ཆུ་ཚོད་རྒྱག་ཤེས་མཁན། ཡིན་ནའང་རང་རྒྱུད་ཐ་མལ་པ་ལ་གནས་བསྡད་མཁན། ཁོ་རང་ལ་ཉོན་མོངས་ཡོད་ན་འདྲ་མེད་ན་འདྲ་ཁྱད་པར་མེད་རེད། རེད་འདུག་ག་ཡིན་ན་མཁས་པའི་གྲལ་ལ་ཚུད་ཚུད་པ་རེད། བླ་མ་གོང་མ་ཚོ་གི་མཁས་པ་དེ་ག་རེ་འདུག་ཟེར་ན། དཔེ་ཆའི་ནང་ལ་བཤད་བཞག་པའི་གི་དོན་དག་དེ་དང་རང་གི་སེམས་རྒྱུད་གཉིས་དེ་ཚུར་ལྟོ་སྦྱར་བྱས་ནས་ཆོས་དང་གང་ཟག་ལ་ལྟོ་སྦྱར་ཐུབ་མཁན་ཞིག་ཡོད་པ་ཡིན་ན་དེ་མཁས་པ་རེད། མཁས་པ་དེ་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དཔེར་ན་སྤྱོད་འཇུག་འདྲ་བོ་ཆ་བཞག་པ་ན་སྤྱོད་འཇུག་ནང་ལ་གསུངས་བཞག་པའི་གི་ཅིག་བྱང་ཆུབ་སེམས་ཀྱི་གི་ད་ཅིག་ལྟ་བ། བྱང་ཆུབ་སེམས་ཀྱི་གི་སྒོམ། བྱང་ཆུབ་སེམས་ཀྱི་སྤྱོད་པ་མཐའ་དག་དེ་དཔེ་ཆ་ནང་ལ་ལྷག་སོང་བ་མ་ཡིན་པ་དེ་སེམས་ཐོག་ཏུ་ཚུར་སྦྱར། དེ་ཡང་ལམ་གྱི་རིམ་པ་འདུག་སེ་ཡར་བསྒྲིགས་ནས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པའི་ནང་ལ་ཡར་འདྲེན་ཐུབ་མཁན་ཅིག་ཡོད་པ་ཡིན་ན་དེ་བླ་མ་མཁས་པ་ལ་བཞག་ཡོད་རེད། དེ་འདྲ་ཡིན་དུས་མཁས་པ་ངོས་འཛིན་བྱེད་ཚུལ་ཁ་ཁ་འདུག་བ། དེ་ཡིན་དུས་ད་ལྟ་མདོ་ཡི་ནང་ལ་གསུངས་པའི་གི་བླ་མ་མཁས་པ་ཟེར་ཡ་དེ་རང་རྟོགས་པའི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་ནས་གཞན་ཕྱིན་ཅི་ལོག་པའི་གི་ལམ་ནས་བཏོན་བྱས་ནས་ཕྱིན་ཅི་མ་ལོག་པའི་ལམ་ལ་བཀོད་ཐུབ་མཁན་དང་འདྲེན་ཐུབ་མཁན་ཅིག་ཡོད་པ་ཡིན་ན་དེ་བླ་མ་དེ་བླ་མ་མཁས་པ་རེད། དེ་ལ་བསྟེན་དགོས་རེད་གསུངས་འདུག་བ། བླ་མ་མཁས་པ་དག་རྟག་ཏུ་བསྟེན་པར་བྱ། ཅིའི་ཕྱིར་ཞེ་ན་ཟེར། རྒྱུ་མཚན་གང་ཡིན་ཞེ་ན། མཁས་པའི་ཡོན་ཏན་དེ་ལས་བྱུང་། མཁས་པའི་ཡོན་ཏན་ཟེར་ཡ་དེ་ག་རེ་མཁས་པ། ལྟ་བ་མཁས་པ། སྒོམ་མཁས་པ། སྤྱོད་པ་མཁས་པ། དེ་བཞིན་དུ་ལ་ཕ་རོལ་ཏུ་ཕྱིན་པ་དྲུག་འདྲ་བོ་ཆ་བཞག་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཐམས་ཅད་དེ་མཁས་པའི་ནང་ལ་འགྲོ་གི་ཡོད་རེད། ཉམས་ལེན་བྱེད་ཐུབ་ན། ད་ག་ནང་བཞིན་ས་བཅུ་གི་ལམ་གྱི་རིམ་པ་བགྲོད་ཚུལ། ལམ་ལྔ་གི་བགྲོད་ཚུལ་ཐམས་ཅད་ཡང་མཁས་པའི་ནང་ལ་འགྲོ་གི་ཡོད་རེད། དེ་འདྲ་གི་ཅིག་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་མདོར་ན་ག་རང་གང་ཡིན་པ་ཡིན་ན་ཡང་ཚིག་དང་ཡི་གེ་ཙམ་ལ་ལྷག་སོང་བ་ཡིན་པ་ཉམས་སུ་ལེན་ཐུབ་ནས་རང་ཉིད་རྒྱུད་གྲོལ། དེའི་སེམས་ཅན་གཞན་སྨིན་ཐུབ་པ་བྱེད་པ་ཡིན་ན་མཁས་པ་ངོ་མ་དེ་དེ་རེད། དེ་འདྲ་ཡིན་དུས་ད་ལྟ་འདི་ནས་གསུངས་པའི་གི་མཁས་པ་དེ་དེ་རེད། དེ་ཡིན་དུས་ཀུན་ཏུ་བཟང་པོ་ཟེར་ཡ་དེ་བླ་མའི་ཡོན་ཏན་བཤད་ཡོང་དུས། དཔལ་སྤྲུལ་རིན་པོ་ཆེ་གིས་ད་བླ་མ་བརྒྱུད་གསུམ་གྱི་བླ་མ་མར་རྒྱུགས་སེ་བཤད་ཡོང་དུས། ཅིག་ནི་ཀུན་མཁྱེན་རྒྱལ་བ། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་རབ་འབྱམས་ནས་བྱས་ནས་མར་ཨ་ནི་ཅིག་ད་ལྟ་ཀུན་འཇིགས་མེད་གླིང་པ་ནས་མར་བྱས་ནས་རང་གི་རྩ་བའི་བླ་མ་གསུམ་ཡོད་རེད། དེ་ནས་མར་བརྒྱུད་པའི་གི་བླ་མ་ཐམས་ཅད་དེ་ཡང་བརྒྱུད་པ་ལ་བར་མ་ཆད་པ། བརྒྱུད་པ་ལ་བསྲེ་ལྷད་མ་ཤོར་བ། བརྒྱུད་པ་ལ་ཡང་ཅིག་དྲི་མས་ཀྱིས་མ་གོས་པ་ཅིག་གི་བརྒྱུད་པ་རྣམ་པར་དག་པ་ཞིག་ང་ཚོ་བརྒྱུད་པ་ཟེར་འདི་གལ་ཆེན་པོ་ཡིན་ཟེར་བཤད་ཡ་དེ་དེ་རེད། བརྒྱུད་པ་རྣམ་པར་དག་པ་ཟེར་ཡ་དེ་ཆོས་ལུགས་ཀྱི་ཐོག་ནས་ང་ཚོ་ཁ་ཕོ་རེ་བྱས་ནས་ང་རྙིང་མའི་བརྒྱུད་པ་ཡིན། ང་བཀའ་བརྒྱུད་ཀྱི་བརྒྱུད་པ་ཡིན། ང་ས་སྐྱའི་བརྒྱུད་པ་ཡིན། ང་དགེ་ལུགས་ཀྱི་བརྒྱུད་པ་ཡིན་ཟེར་བའི་སྐད་ཆ་དེ་མ་རེད། འདི་སྐབས་ལ་བཤད་པའི་བརྒྱུད་པ་འདི། བརྒྱུད་པ་གསུམ་ལྡན་གྱི་བརྒྱུད་པ་ཞེས་པའི་ཚིག་ཟུར་གྱི་བརྒྱུད་པ་འདི། ཚིག་བརྒྱུད་དང་ཆོས་བརྒྱུད་ཆོས་ལུགས་ཀྱི་བརྒྱུད་པ་དང་གྲུབ་མཐའི་བརྒྱུད་པ་ལ་ཟེར་གྱི་ཡོད་མ་རེད། འདིའི་བརྒྱུད་པ་འདི་ཉམས་ལེན་གྱི་བརྒྱུད་པ་ལ་གོ་གི་ཡོད་རེད། ཉམས་ལེན་གྱི་བརྒྱུད་པའི་གི་བརྒྱུད་སའི་གི་བླ་མ་དེ་བཀའ་བརྒྱུད་ཡིན་ན་ཡང་འདྲ་འདུག་ས་སྐྱ་ཡིན་ན་ཡང་འདྲ་འདུག་དགེ་ལུགས་ཡིན་ན་ཡང་འདྲ་འདུག་རྙིང་མ་ཡིན་ན་ཡང་འདྲ་འདུག་ཆོས་བརྒྱུད་ཀྱི་ཁྱད་པར་ཡོད་མ་རེད། སྔོན་མ་བླ་མ་ཚོ་གང་མ་ལ་ཡང་ཆོས་ལུགས་ཀྱི་དེ་འདྲའི་དྲི་མས་ཀྱི་གཡའ་ཡང་ཡོད་མ་རེད། དེང་སང་དུས་ཚོད་ལ་ང་བཀའ་བརྒྱུད་ཁོ་དགེ་ལུགས་ཟེར་སྐད་ཆ་ཅིག་སླེབས་པ་རེད་མ་གཏོགས། སྔོན་མ་ཡིན་ན་བཀའ་གདམས་པའི་བླ་མ་རེད། བཀའ་གདམས་པའི་བླ་མ་ཟེར་མཁན་དེ་ལ་བཀའ་བརྒྱུད་ཡང་ཡོད་རེད། བཀའ་གདམས་པའི་བླ་མ་ནང་ན་རྙིང་མ་ཡང་ཡོད་རེད། བཀའ་གདམས་པའི་བླ་མ་ནང་ན་ས་སྐྱ་ཡང་བཞུགས་ཡོད་རེད། བཀའ་གདམས་པའི་བླ་མ་ནང་ན་དགེ་ལུགས་ཡང་བཞུགས་ཡོད་རེད། དེ་ཡིན་དུས་བཀའ་གདམས་ཟེར་ཚིག་དེ། རྒྱལ་བའི་བཀའ་ཐམས་ཅད་དེ་གདམས་ངག་ལ་ཤར་བ་རེད། ཡི་གེ་སྣ་གཅིག་ཡིན་ན་ཡང་དཔེ་ཆ་གདམས་ངག་ལྷག་སོང་བ་མ་ཡིན་པ། གསུང་རབ་ཐམས་ཅད་གདམས་ངག་ལ་ཉམས་སུ་ལེན་ཐུབ་མཁན་ཞིག་ཡིན་ན་དེ་ལ་བཀའ་ཐམས་ཅད་གདམས་ངག་ལ་ཤར་བ་ལ་བཀའ་གདམས་པ་ཟེར་གྱི་ཡོད་རེད། ཇོ་བོ་བཀའ་གདམས་པའི་ཉམས་ལེན་དེ་རེད། དེའི་བརྒྱུད་པ་ང་ཚོ་བཀའ་ཕྱག་ཆུ་བོ་གཅིག་འདྲེས་འདྲ་བོ་ཆ་བཞག་པ་ཡིན་ན། དྭགས་པོ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ཡིན་ན། བཀའ་གདམས་པའི་ཉམས་བཞེས་གནང་པ་རེད། བཀའ་གདམས་པའི་གི་བླ་མ་ཆེན་པོ་ཅིག་རེད། བཀའ་གདམས་པའི་བླ་མ་ཚད་ཐུབ་ཀྱི་བླ་མ་ཅིག་རེད། བཀའ་གདམས་པའི་བླ་མ་ཚད་ཐུབ་ཅིག་ཡིན་པ་མ་ཚད། དེའི་སྟེང་ལ་དྭགས་པོ་རིན་པོ་ཆེ་རང་ཉིད་ཀྱིས་རྩལ་དུ་བཏོན་པའི་ངེས་དོན་ཕྱག་རྒྱ་ཆེན་པོའི་གི་ཉམས་ལེན་དེ་དང་། བཀའ་གདམས་པའི་གསུང་རབ་གཉིས། བཀའ་གདམས་གཞུང་དྲུག་དེ་གཅིག་ཏུ་སྦྱར་བཞག་པའི་སྐབས་སུ་ལ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཟེར་ཐ་སྙད་དེ་དེ་ནས་ཡོང་གི་ཡོད་རེད། བརྒྱུད་པ་ཁྱད་པར་ཅན་ཡོད་རེད། བརྒྱུད་པ་གཞན་ལ་འགྲམ་ཆུ་ལྡང་མི་དགོས་པ་རེད། དེ་འདྲའི་གཅིག་གི་བླ་མ་ཅིག་ཡོད་པ་ཡིན་དུས་དེ་ལ་བརྒྱུད་པ་བཟང་པོ་རེད། བླ་མ་བཟང་པོ་རེད། བླ་མ་བཟང་པོ་ཟེར་ཏེ་དེ་ནས་གོ་གི་འདུག་བ། བླ་མ་བཟང་པོ་ཟེར་སྐབས་བླ་མ་ཉམ་ཆུང་ལ་གོ་གི་ཡོད་མ་རེད། ཡང་རེད་འདུག་ག་འགའ་ཤས་བླ་མ་བསྟེན་པའི་སྐབས་སུ་བླ་མ་ཉམ་ཆུང་འདུག་བསྟེན་བདེ་པོ་འདུག་ཟེར་ཡ་ཅིག་ཡོད་རེད། བླ་མ་རེད་དེ་ཁ་ཚ་པོ་ཞིག་འདུག་བསྟེན་ན་ཕོད་ས་མ་རེད། ཉི་མ་རྟག་པར་བཀའ་བཀྱོན་བཏང་ཡོང་གི་འདུག་སྒོ་ནས་ཡང་འཛུལ་མི་ན་ཧའི་ཟེར་ནས་མ་སྐད་རྒྱག་ཡོང་གི་འདུག་ད་དེ་བླ་མ་དེ་བསྟེན་གི་མེད། དེའི་རྩ་ལ་འགྲོ་གི་མེད་ཟེར་མཁན་ཡོད་རེད། དེ་ཡང་མ་རེད། བླ་མ་བཟང་པོ་ཡོང་གི་རེད། བླ་མ་ངན་པ་ཡོང་གི་རེད། བླ་མ་ཁ་ཚ་པོ་ཡོང་གི་རེད། བླ་མ་ཁ་འཇམ་པོ་ཡོང་གི་རེད། བླ་མ་སྤྲེལ་ལད་བཤད་ཤེས་མཁན་ཡོང་གི་རེད། རེད་བ། བླ་མ་གང་བྱུང་མང་བྱུང་ཡོང་གི་རེད། དེ་ལ་གོ་བ་གཉིས་ཡོད་རེད། གཅིག་གི་ཐོག་ནས་བླ་མ་ཁོ་རང་བྱབ་ཆུང་ཡིན་རུང་དེ་ཧ་གོ་གི་མེད། ཡིན་ན་ཡང་ཐབས་ལ་མཁས་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན། གདུལ་བྱ་འདུལ་བ་ལ་ད་ནི་ཞི་བ་དང་དྲག་པོ་དང་ཁ་ཚ་པོ་དང་ཁ་འཇམ་པོ་ག་རེ་དགོས་ཀྱི་འདུག་དེ་ལྟ་གི་རེད་བ། གོ་གནས་ཚུལ་ལ་བལྟས་ནས། དེ་མ་གཏོགས་ག་དུས་ཡིན་ན་ཡ་ཕེབས་རོགས་གྱིས་ཟེར་མཁན་དེ་ཡོང་གི་དཀའ་ལས་ཁག་པོ་རེད་བ། དཀའ་ལས་ཁག་པོ་རེད། ག་རེ་བྱས་ན་འགྲིག་གི་རེད། ཉམས་ལེན་བྱས་ན་འགྲིག་གི་རེད། མ་བྱས་ན་འགྲིག་གི་རེད། ཁྱོད་ངའི་ཆོས་དེ་ཉན་རོགས་བྱས་ན་འགྲིག་གི་འདུག་སང་ཉིན་འགྲོ་ག་ལག་པ་ཟ་ལ་དེ་ངས་ཅོག་ཙེ་སྒང་ལ་ཡིག་སྐོགས་བཞག་ན་དེ་འགྲིག་སོང་ཟེར་ཡ་དེ་འདྲ་གི་བླ་མ་དེ་ཡོང་གི་མ་རེད་བ། དེ་བླ་མ་དེ་ཁོ་ཐབས་ལ་མཁས་པའི་ཐོག་ནས་ཅིག་གི་འདྲ་མི་འདྲ་ཅིག་གི་ཁམས་དང་དབང་པོ་མོས་པ་དང་འཚམས་པའི་ཐོག་ནས་གདུལ་བྱ་ལམ་ལ་བཀྲི་དགོས་ཀྱི་རེད་མ་གཏོགས། ཐབས་གཅིག་དང་ལམ་གཅིག་ཡོད་པ་ཡིན་ན་བཅོམ་ལྡན་འདས་ཀྱིས་ཆོས་ཕུང་བརྒྱད་ཁྲི་བཞི་སྟོང་གསུང་དགོས་ཡ་རྒྱུ་མཚན་མི་འདུག་ག་དེ་རེད། ད་མདོར་ཧྲིལ་གྱིས་དྲིལ་ན། དེ་ལྟར་ཀུན་བཟང་བླ་མ། ཀུན་བཟང་བླ་མའི་ཞལ་ལུང་ཟེར་དུས་ཀུན་ཏུ་བཟང་པོ་ཟེར་ཡ་དེ་ཡོན་ཏན་གྱི་ཆ་ནས་བཤད། གཞིའི་ཡོན་ཏན་ཆ་ནས་བཤད། བླ་མ་ཟེར་བའི་སྐབས་སུ་ལ་ལམ་གྱི་ཡོན་ཏན་གྱི་ཐོག་ནས་བཤད་པ་རེད། གཞི་ལམ་གཉིས་ཀྱི་ཡོན་ཏན། ད་འབྲས་བུ་སྐད་ཆ་བཤད་མི་དགོས་རེད། ད་ལྟ་ང་ཚོ་འབྲས་བུ་གི་ཇུས་གཏོགས་ཡོད་མ་རེད་ལ། འབྲས་བུ་གི་ཐེ་གཏོགས་གང་ཡང་མི་འདུག་ད་ལྟ་ང་ཚོ་གཞི་ལམ་གྱི་ཡོན་ཏན་གཉིས་ལ་སྦྱར་ཏེ་ཤེས་དགོས་ཀྱི་ཡོད་པ་ཡིན་དུས། ཀུན་ཏུ་བཟང་པོ་ཟེར་དེ་གཞིའི་ཡོན་ཏན་ལ་བཞག་བླ་མ་ཟེར་བའི་སྐབས་སུ་ལ་ལམ་གྱི་ཡོན་ཏན་ལ་བཤད་པ་རེད། ག་རེ་ཟེར་ན་ཀུན་བཟང་དང་བླ་མ་གཉིས་ལ་འབྲེལ་བ་ཡོད་རེད། དེ་ཡང་ངོ་བོ་བདག་གཅིག་གི་འབྲེལ་བ་རེད་མ་གཏོགས། དེ་ལས་དེ་བྱུང་གི་འབྲེལ་བ་ཡང་མ་རེད། ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་མ་རེད། ད་རྟགས་འཇུག་30པའི་དབང་དུ་བྱས་ནས་བཤད་པ་ཡིན་ན་ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་ཡང་མ་རེད། དེ་ལས་དེ་བྱུང་གི་འབྲེལ་བ་ཡང་མ་རེད། འོ་ན་ག་རེ་ངོ་བོ་བདག་གཅིག་གི་འབྲེལ་བ་རེད། ངོ་བོ་བདག་གཅིག་གི་འབྲེལ་བ་དེ་ག་བ་ཡོང་གི་རེད་ཟེར་ན། གཞི་ཀུན་ཏུ་བཟང་པོའི་གི་ཡོན་ཏན་དེ་ཨ་ནི་ཅིག་བླ་མ་དགེ་བའི་བཤེས་གཉེན་བསྟེན། དེ་རང་གིས་ཉམས་སུ་ལེན། ཚེ་དང་སྒྲུབ་པ་སྙོམས་ཐུབ་པ་ཅིག་གི་ཉམས་ལེན་གྱི་ཐོག་ནས་ད་ང་ཚོ་ཉམས་ལེན་བྱེད་དགོས་རེད། དེང་སང་དུས་ཚོད་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་དུས་ཚོད་གང་ཁོམ་རེད། ཅིག་གི་གློག་འཕྲུལ་ནང་ལ་བལྟས་ན་དཔེ་ཆ་ལྟ་ཡག་འདུག་ད་ག་ནང་བཞིན་ཁ་པར་ནང་ལ་ལྟ་ཡག་འདུག་ཨ་ནི་དྲ་རྒྱ་ནང་ལ་ཆོས་ཞུ་ཡག་འདུག་དེ་འདྲ་གི་ཆོས་ཞུས་ན་ཆོས་ཀྱི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་གི་རེད་བསམ་པ་ངའི་བསམ་པའི་ཡུལ་ལ་མེད། བླ་མ་གོང་མ་ཐམས་ཅད་ཀྱིས་དཀའ་བ་སྲོག་དང་བསྡོས། ཞེ་བཅད་དྲག་པོ་དེ་འདྲ་ཅིག་གནང་བྱས་ནས་སྲོག་བློས་བཏང་བྱས་ནས་ཆོས་སྒྲུབ་བྱས་པ་དེ་ཚོ་བྲལ་ཏེ་ང་ཚོ་གི་དྲ་རྒྱ་ནང་ལ་དཔེ་ཆ་ལྟ་བྱས་ནས་ཉམས་ལེན་བྱས་ན་དེ་གད་མོ་ཤོར་ཡ་སྐད་ཆ་རེད། མ་རུངས་པ་རེད། གུས་ཞབས་མེད་པ་རེད་བསམ་གྱི་ཡོད་ངས། བླ་མ་ལ་གུས་ཞབས་མེད་པ། བརྒྱུད་པ་ལ་གུས་ཞབས་མེད་པ། ཆོས་ཀྱི་རིན་ཐང་རྩ་བ་ཉིད་ནས་མ་ཤེས་པའི་གི་དེ་གི་ཚད་ལ་འགྲོ་གི་རེད་མ་གཏོགས། དེ་ལས་སླ་པོ་འདུག་ཟེར་ཡག་གི་བསམ་བློ་ཅིག་མ་རེད། ང་ཚོ་མང་ཆེ་བ་དེ་འདྲ་བྱེད་ཀྱི་ཡོད་པ། དཔེ་ཆ་ཁྱད་པར་ཡོད་མ་རེད། དྲ་རྒྱ་ནང་ལ་བལྟ་ན་འགྲིག་ཡོད་ས་དྲ་རྒྱ་ནང་ལ་འཚོལ། དཔེ་ཆ་དྲ་རྒྱའི་ནང་ནས་མར་གློག་འཕྲིན་གྱི་ཐོག་ནས་མར་པར་འགྲེམས་པར་བཏབ་ཡ་མར་སྒྲ་ཕབ་བྱེད་ཡ། འོ་དེ་འདྲས་བྱས། དེ་ནས་ཅིག་སོ་སོའི་བསམ་བློ་བཏང་ཐུབ་བྱས། ཧ་གོ་མ་སོང་ན་དོན་དག་མ་རྟོགས་ན་དགེ་བའི་བཤེས་གཉེན་མཇལ་རྒྱུ་དེ་ཕར་བཞག་དགེ་བའི་བཤེས་གཉེན་བསམ་པའི་ཡུལ་ལ་ཡོད་མ་རེད། དྲ་རྒྱ་ནང་ལ་ཆ་ཚང་འཚོལ་བྱས་ནས་འདི་འདྲས་འདི་འདྲས་འདུག་ཟེར་ནས་ལྟ་གི་ཡོད་པ་དེ་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་མ་གུས་པ་དང་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་མ་རུང་བའི་གི་བྱ་བ་རེད། དེ་ངས་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད། དེ་འགྲིག་གི་མི་འདུག་ག་རེ་ཟེར་ན་བླ་མ་གོང་མ་ཐམས་ཅད་ཀྱིས་དཀའ་བ་སྲོག་དང་བསྡོས་བྱས་ནས་ད་ག་གཅིག་གིས་གཅིག་སྲོག་བློས་བཏང་བྱས་ནས་ཞེ་བཅད་དང་སྙིང་རུས་ཀྱི་ཐོག་ནས་དཀའ་སྤྱད་དྲག་པོ་དེ་འདྲ་གཅིག་གི་ཐོག་ནས་བསྒྲུབས་བཞག་པ་དེ་ང་ཚོའི་ལས་སླ་པོ་གཅིག་གི་ཐོག་ནས་ཉམས་ལེན་ཡོང་བ་དེ་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཡིན་དུས་གཅིག་གིས་དེ་འདྲ་ཅིག་བྱས་པ་ཡིན་ན་ཀུན་བཟང་ཀུན་ཏུ་བཟང་པོའི་བླ་མ་ཟེར་ཡ་དེ་ཡོང་ཡ་མེད་ཐག་ཆོད་རེད། 100%་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས། གཞི་ཀུན་ཏུ་བཟང་པོའི་ཡོན་ཏན་དེ་རང་རྒྱུད་ལ་ཚུར་རྒྱག་ཡོང་དུས་ཨ་ནི་བླ་མ་ཟེར་ཡོང་བ་རེད། ད་བླ་མ་ཟེར་སླེབས་ཡོང་དུས་ཚིག་དེ་ལ་ཡང་ང་ཚོས་བསམ་བློ་མང་པོ་བཏང་ཡ་འདུག་བ། དེ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ག་རེ་ཞུ་ཡ་ཡོད་ཟེར་ན། ང་ཚོ་དུས་སང་བླ་མ་ཟེར་བའི་སྐབས་སུ་ལ་གོ་བ་མང་པོ་ཡོད་རེད། བླ་མ་ཟེར་བའི་སྐབས་སུ་ལ་གོ་གནས་ཀྱི་ཐོག་ནས་བསམ་བློ་བཏང་ཡ་གཅིག་བླ་མ་ཟེར་བའི་སྐབས་སུ་ལ་ཡ་གཅིག་ཐོབ་ཀྱི་ཐོག་ནས་བསམ་བློ་བཏང་ཡ་གཅིག་བླ་མ་ཟེར་ཡ་དེ་གཅིག་ཁོ་རང་གི་མཚན་ཉིད་ཅིག་གི་ཐོག་ནས་བསམ་བློ་བཏང་ཡ་གཅིག་རེད་མ་གཏོགས་ཡོན་ཏན་ལ་བསམ་བློ་བཏང་མཁན་དཀོན་པོ་འདུག་ག་ད་ང་ཚོ་དེ་ནང་ལ་བཤད་ཡོང་དུས་བླ་མ་ལ་རྩ་བའི་བླ་མ་དང་ཨ་ནི་དྲིན་ལྡན་གྱི་བླ་མ་ཟེར་གཉིས་བཤད་ཀྱི་ཡོད་རེད། ད་དྲིན་ལྡན་གྱི་བླ་མ་ཟེར་བཤད་ཡོང་དུས་ཆོས་འབྲེལ་བ་ཡོད་དེ་གི་བླ་མ་སུ་ཡོད་པ་ཡིན་ན་དེ་ཐམས་ཅད་དེ་དྲིན་ལྡན་གྱི་བླ་མ་འགྲོ་གི་རེད། མཚན་ལྡན་གྱི་བླ་མ་འགྲོ་གི་རེད། དྲིན་ལྡན་གྱི་བླ་མ་ནང་ལ་འགྲོ་གི་ཡོད་རེད། ད་རྩ་བའི་བླ་མ་ཟེར་བཤད་ཡོང་དུས་ཤིང་རྩ་བ་གཅིག་མ་གཏོགས་མེད། ཡིན་ན་ཡང་ཡལ་ག་མང་པོ་ཡོང་ཆོག་གི་འདུག་དཔེ་དེ་དང་འདྲ་བ་ང་རང་ཚོ་ལ་ཡང་སེམས་ངོ་སྤྲོད་མཁན་གྱི་སེམས་དོན་གྱི་གནས་ལུགས་ངོ་སྤྲོད་དེ་ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་དབང་བཞིའི་རིམ་པ་དང་འབྲེལ་ནས་ངོ་སྤྲོད་གནང་ཡ་ཡིན་པ་ཡིན་ན་འདྲ་འདུག་ད་ག་ནང་བཞིན་གྱི་ཡེ་ཤེས་པ་ཕབ་བྱས་ནས། རང་སེམས་ཨ་ནི་ཅིག་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་ངོ་སྤྲོད་ནས་རྡོ་རྗེ་སློབ་དཔོན་འགྱུར་བའི་གནས་སྐབས་ཅིག་དེ་ལ་ཡང་རྩ་བའི་བླ་མ་ཐ་སྙད་རྒྱག་སྟངས་གཅིག་ད་ག་མན་ངག་གི་ལུགས་ལ་ཡང་ཨ་ནི་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་གི་མན་ངག་དེ་ཚོ་ངོ་སྤྲོད་བྱས་ནས་སེམས་དོན་གྱི་གནས་ལུགས་དེ་མཐིལ་ཕྱིན་པ་ཅིག་དང་སེམས་དོན་གྱི་གནས་ལུགས་དེ་མངོན་དུ་གྱུར་ཐུབ་པ་ཅིག་གི་ཐབས་ལམ་ཅིག་སྤྲད་མཁན་ཅིག་ཡོད་པ་ཡིན་ན་དེ་རྩ་བའི་བླ་མ་རེད། དེ་འདྲ་རྩ་བའི་བླ་མ་དེ་གཅིག་མ་གཏོགས་གཉིས་དང་གསུམ་རྩ་བ་ཉིད་ནས་ཡོད་མ་རེད། དེ་ལ་བརྟེན་ནས་མགུར་དེ་ཚོ་ནང་ལ་ཡང་མཚན་ལྡན་གྱི་བླ་མ་བརྒྱ་ཡོད་ཀྱང་དྲིན་ལྡན་གྱི་བླ་མ་གཅིག་ལས་མེད་གསུང་བ་དེ་རྒྱུ་མཚན་དེ་ནས་ཡོང་གི་ཡོད་རེད། ད་དེ་བཤད་ཡོང་དུས་དེའི་བླ་མ་དེ་གོ་གནས་ཆེ་ཆུང་། ད་ག་ནང་བཞིན་སྙན་གྲགས་ཆེ་ཆུང་། གདུལ་བྱ་སྐྱོང་སྟངས་ལ་ཡང་ཐབས་ལ་མཁས་མ་མཁས་དེ་འདྲ་གི་སྐད་ཆ་ཡོད་མ་རེད། བླ་མ་ཟེར་བའི་སྐབས་སུ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་གོས་ཆེན་དང་རྒྱ་སེ་གི་ཁྲི་སྒང་ལ་བཞུགས་མཁན་དེ་ལ་ཡང་བླ་མ་དེ་རྩ་བ་ཆེན་པོ་བརྩི་མཁན་དང་། མར་སྐྱོ་བོ་བྱས་ནས་གོས་སྐྱོ་བོ་དང་ཟས་གོས་སྐྱོ་བོ་དང་ཐབས་སྐྱོ་བོ་བྱས་ནས་བཞུགས་བསྡད་མཁན་ནང་ལ་ཡང་བླ་མ་མེད་པ་ཅིག་ཐག་བཅད་ནས་འགྲོ་གི་ཡོད་པ། ནོར་འཁྲུལ་དེ་ནས་བྱུང་བ་རེད། ཆོས་ཞུ་བའི་སྐབས་སུ་ལ་ཡང་རིན་པོ་ཆེ་ཟེར་མཁན་མཚན་ཞིག་ཡོད་པ་ཡིན་ན་ཡང་ཧ་ར་ཞིག་ལས་ནས་ཞེ་པོ་ཅིག་ཡིན་མ་གཏོགས་བྱས་ནས་རིན་པོ་ཆེ་སྐུ་མདུན་ནས་ཡར་འགྲོ་དགོས་རེད། སྤྲུལ་སྐུའི་སྐུ་མདུན་ལ་འགྲོ་དགོས་རེད། བླ་མའི་སྐུ་མདུན་འགྲོ་དགོས་རེད། ད་ག་ནང་བཞིན་གྱི་རིན་པོ་ཆེ་སྐུ་མདུན་ལ་ཆོས་ཞུ་དགོས་རེད་ཟེར་ཡ་གཅིག་མ་གཏོགས་བླ་མ་དགེ་བའི་བཤེས་གཉེན་ཟེར་ཡ་དེ་མ་གི་མི་དཀྱུས་མ་ནང་ལ་ཡང་མང་པོ་ཞེ་དྲག་ཡོད་རེད། དེ་ཚོ་བླ་མ་དགེ་བའི་བཤེས་གཉེན་རེད་ཟེར་ན་ཡང་གཅིག་ཡ་མཚན་པོ་འདྲ་ཞིག་དང་དེ་གཅིག་ཁྱད་མཚར་འདྲ་ཞིག་དང་སྐྱུག་བྲོ་པོ་འདྲ་པོ་ཅིག་དང་ངོ་ཚ་པོ་འདྲ་ཞིག་བརྩི་གི་འདུག་བ། ནོར་འཁྲུལ་དེ་ནས་བྱུང་བ་རེད། ད་ལྟ་ང་ཚོ་འདི་ནས་བཤད་པའི་གི་བླ་མ་དེ་ཀུན་བཟང་བླ་མ་ཟེར་བའི་གི་ཀུན་བཟང་བླ་མའི་ཞལ་ལུང་ཞེས་པའི་གི་བླ་མ་གི་ཚིག་ཟུར་གྱི་བླ་མ་དེ་ག་པར་གོ་གི་ཡོད་ཟེར་ན། ད་ལྟ་གོང་དུ་ཞུས་པའི་ཡོན་ཏན་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གི་གཞན་རྒྱུད་སྨིན་ཐུབ་པའི་གི་ཡོན་ཏན་ཅིག་དགོས་ཀྱི་རེད། དཔལ་སྤྲུལ་རིན་པོ་ཆེ་རང་ཉིད་འདྲ་བོ་ཆ་མཚོན་པ་ཡིན་ན་བླ་མ་དཀྱུས་མ་རེད། བླ་མ་དཀྱུས་མ་རེད། ཐབས་ཆག་བྱས་ནས་བཞུགས་ཡོད་པ་རེད། ཆེན་པོའི་གོ་ས་ཡོད་མ་རེད། ཞབས་ཕྱི་མང་པོ་ཡོད་མ་རེད། ཞབས་ཕྱི་ཡོད་ཡང་ཡོད་མ་རེད། ཟས་སློང་ག་ལ་རང་ཉིད་ཕེབས་ཀྱི་ཡོད་རེད། གྲོང་ཆོག་ལ་རང་ཉིད་གཅིག་པུ་ཕེབས་ཀྱི་ཡོད་པ་རེད། དེ་འདྲ་གི་བླ་མ་ཅིག་རེད། བཀའ་གདམས་པའི་བླ་མ་གོང་མ་ཐམས་ཅད་ཆ་བཞག་པ་ཡིན་ན་ཡང་རྒྱལ་བ་འབྲོམ་སྟོན་པ་ལ་སོགས་པ་དེ་ཚོ་ཡང་བླ་མ་དཀྱུས་མ་ཅིག་རེད། པོ་ཏོ་བ་དེ་ནང་བཞིན་རེད། སྤྱན་སྔ་བ་དེ་ནང་བཞིན་རེད། ཕུ་ཆུང་བ་ཡང་དེ་ནང་བཞིན་རེད། བཀའ་གདམས་པའི་བླ་མ་དེ་ཚོ་ཐམས་ཅད་དེ་ཉམ་ཆུང་དང་སྐྱོ་པོ་ཅིག་དང་དཔེར་ན་མི་དཀྱུས་མ་ཅིག་ནས་ཕེབས་པ་རེད་མ་གཏོགས་གོས་ཆེན་རྒྱ་སེ་དང་ཐོག་ལ་ཕེབས་བསྡད་མཁན་ཡོད་མ་རེད། ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་ལ། དེ་ནས་གཅིག་གི་མིང་དང་ཐ་སྙད་དེ་རྩ་བ་ཆེན་པོ་གཅིག་དང་བླ་མ་རྩ་བ་ཆེན་པོ་ཟེར་བའི་སྐབས་སུ་ལ་ཡང་ཁྲི་མཐོན་པོ་ཡོད་བསྡད་པ་ཞིག་ལ་བླ་མ་རྩ་བ་ཆེན་པོ། འཁོར་སློབ་མ་མང་པོ་ཡོད་བསྡད་པ་ཞིག་ན་དེ་བླ་མ་རྩ་བ་ཆེན་པོ་རེད་འདུག་ག་འོ་དེ་འདྲ་བསམ་བློ་བཏང་གི་ཡོད་དེ་ནོར་འཁྲུལ་དེ་ནས་བྱུང་བ་རེད། བླ་མའི་ངོས་འཛིན་ནི་ནོར་ཚར་བ་རེད། ད་ལྟ་འདི་སྐབས་ནས་བཤད་པའི་གི་བླ་མ་དེ་རྗེ་བཙུན་བླ་མ་ད་མགོ་ནས་མ་གཏོགས་པ་རྗེ་བཙུན་བླ་མ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་གི་འདིའི་སྐབས་ནས་བཤད་པའི་གི་བླ་མ་དེ་རྗེ་བཙུན་ཟེར་ཡ་དེ་ནས་ཡོང་གི་ཡོད་རེད། རྗེ་བཙུན་བླ་མ་ཟེར་ཡ་དེ། རྗེ་བཙུན་ཟེར་ཡ་ཚིག་དེ་ལ་གཉིས་ཡོད་རེད། རྗེ་ཟེར་བའི་སྐབས་སུ་ག་རེ་ཟེར་ན། འོ། ཤེས་རབ། ཤེས་རབ་ཀྱི་རྒྱུད་གྲོལ་ཐུབ་མཁན་བྱས་པ་ཡིན་ན་དེ་རྗེ་བོ་རེད། བཙུན་ཟེར་བའི་སྐབས་སུ་ལ་ཤེས་རབ་ཀྱི་རྒྱུད་གྲོལ་ནས་དེའི་ཐོག་ནས་སེམས་ཅན་གཞན་ཡང་དག་པའི་ལམ་ལ་བཀོད་པ་བྱས་ན་དེ་བཙུན་པ་རེད། འོ་དེ་འདྲ་གི་རྗེ་བཙུན་གྱི་ཡོན་ཏན་གཉིས་དང་ལྡན་པའི་གི་བླ་མ་ཞིག་དགོས་ཀྱི་འདུག་དེ་འདྲ་གི་བླ་མ་དེ་སྤྲུལ་སྐུ་ཡིན་ན་ཡང་འདྲ་འདུག་བླ་མ་གྲྭ་པ་ཡིན་ན་ཡང་འདྲ་འདུག་མི་དཀྱུས་མ་ཡིན་ན་ཡང་འདྲ་འདུག་སུ་ལ་ཡོང་ཆོག་གི་རེད། རང་གི་ཉམས་ལེན་བྱས་ནས་རང་གི་ཉམས་ལེན་དེ་མཐིལ་ཕྱིན་པ་ཅིག་དང་ཡང་དག་པ་ཅིག་བླ་མ་དགེ་བའི་བཤེས་གཉེན་གྱི་གསུང་དང་ཁྲིད་བྱས་ནས་ཉམས་ལེན་བྱེད་ཐུབ་མཁན་ཅིག་ཡོད་པ་ཡིན་ན་དེ་རྗེ་བཙུན་བླ་མ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཁྲིད་རྒྱབ་དགོས་ཀྱི་མི་འདུག་ གོས་ཆེན་བཏིང་དགོས་ཀྱི་མི་འདུག་རྒྱ་སེ་གཡོག་དགོས་ཀྱི་མི་འདུག་ཁང་པ་རྫིག་པོ་ནང་ལ་བསྡད་དགོས་ཀྱི་མི་འདུག་མོ་ཊ་རྫིག་པོ་ནང་ལ་འགྲོ་དགོས་ཀྱི་མི་འདུག་འཁོར་སློབ་མ་མང་པོ་དགོས་ཀྱི་མི་འདུག་སྦྱིན་བདག་མང་པོ་དགོས་ཀྱི་མི་འདུག་དེང་སང་ང་ཚོ་སྦྱིན་བདག་མང་པོ་མེད་པ་ཡིན་ན་སྤྲུལ་སྐུའི་གྲས་ལ་ཚུད་ཀྱི་མི་འདུག་བླ་མའི་གྲས་ལ་ཚུད་ཀྱི་མི་འདུག་བླ་མ་ཟེར་ཚར་བའི་ཞོར་ལ་སྦྱིན་བདག་མང་པོ་ཞིག་དགོས་ཀྱི་འདུག་སྦྱིན་བདག་ཡང་འབྱོར་ལྡན་གྱི་སྦྱིན་བདག་དགོས་ཀྱི་འདུག་དངུལ་མང་པོ་དགོས་མཁན་ཞིག་དགོས་ཀྱི་འདུག་དེ་འདྲ་མེད་པ་ཡིན་ན་བླ་མའི་གྲས་ལ་ཚུད་ཀྱི་མི་འདུག་བླ་མ་གོ་གནས་ཆེན་པོ་ཡིན་པ་ཡིན་ན་ཡང་སློབ་མ་མང་པོ་དགོས་ཀྱི་འདུག་དེ་ནང་ནས་རྒྱ་སློབ་མ་མང་པོ་དགོས་ཀྱི་འདུག་དེ་འདྲ་མེད་པ་ཡིན་ན་བླ་མའི་གྲས་ལ་ཚུད་ཀྱི་མི་འདུག་དེ་འདྲ་མ་རེད། ང་ཚོ་བླ་མ་ཟེར་དེ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན། སེམས་ཅན་གཅིག་ཡིན་ན་ཡང་། དཔེར་ན་རྗེ་བཙུན་མར་པ་ལོ་ཙཱ་གིས་མི་ལ་རས་པ་ལ་ཆོས་ཀྱི་མདུན་དུ་ཁྱི་གཅིག་བྱུང་ན་ཡང་དེ་ཡལ་བར་མ་དོར། གང་དང་གང་ཡིན་ན་ཡང་ཐབས་ཀྱི་སྒོ་ནས་དེའི་རྒྱུད་གྲོལ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་བཀའ་གནང་བཞག་དེ་འདྲ་ཡིན་དུས་ང་ཚོ་སེམས་ཅན་སུ་དང་སུ་ཡིན་པ་ཡིན་ན་ཡང་དེའི་ཐོག་ལ་ཡང་ཕན་ཐོགས་པ་ཅིག་དང་། དེའི་རྒྱུད་ལ་ཡང་དངོས་གནས་དྲང་གནས་ཀྱི་ཆོས་ནས་བཤད་པའི་གི་ནང་དོན་དེ་མ་ནོར་བ་ཅིག་ཚིག་དང་དོན་གང་གི་ཐོག་ནས་མ་ནོར་བ་ཅིག་གི་ཐོག་ནས་ཕར་བརྒྱུད་པ་ཅིག་ཤེས་ཐུབ་པ་ཅིག་དགོས་ཀྱི་འདུག་དེ་འདྲ་མ་ཡིན་ན་གང་ཟག་གི་ངོ་ལ་བལྟས་ནས་ཡག་རེད་ཟེར་མ་རེད་ཟེར་བརྒྱུད་པ་མེད་པ་ལ་སྐད་ཆ་གང་བྱུང་མང་བྱུང་བཤད་ནས་དེ་འདྲ་ཞིག་བཟོས་པ་ཡིན་ན། ཆོས་ལ་ཡང་མ་གུས་པ་ཆགས་ཀྱི་འདུག་བླ་མ་བརྒྱུད་པ་དང་བཅས་པ་ཐམས་ཅད་ལ་མ་གུས་པ་ཆགས་ཀྱི་འདུག་དེ་འདྲ་མ་སོང་བ་ཞིག་ཡོད་པ་ཡིན་ན། དེ་རྗེ་བཙུན་བླ་མ། དེ་རེད། ཀུན་བཟང་བླ་མ་ཟེར་ན་དེ་རེད། ད་ཀུན་ཏུ་བཟང་པོ་བླ་མ་རེད་འདུག་ག་ད་དེ་འདྲའི་གི་བླ་མ་དེ་གི་ནི་མར་གསུངས་ཡོང་བའི་གི་གདམས་ངག་དེ་ལ་ཞལ་ལུང་ཟེར་ལབ་པ་རེད་ད། ད་ཡིན་དུས་བརྒྱུད་པ་ཟེར་དེ་གལ་ཆེན་པོ་ཡིན་པ་ཚིག་དེས་སྟོན་གྱི་ཡོད་རེད། ཆོས་ཞུ་ས་བླ་མ་དེ་བརྒྱུད་པ་དང་ལྡན་པ་ཞིག་དགོས་ཀྱི་འདུག་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་འདུག་ང་ཚོ་དེ་བཤད་ཀྱི་འདུག་བ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡང་སློབ་མ་སྣོད་དང་ལྡན་པ་དང་བླ་མ་མཚན་ཉིད་དང་ལྡན་པ་ཟེར་ང་ཚོ་དེ་བཤད་ཀྱི་ཡོད། སློབ་མ་སྣོད་དང་ལྡན་པ་དང་བླ་མ་མཚན་ཉིད་དང་ལྡན་པ་བཤད། བླ་མ་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་རེད་བཤད་པའི་སྐབས་ཀྱི་མཚན་ཉིད་དེ་ག་རེ་དགོས་རེད་ཟེར་ན། ད་ལྟ་འདི་ནས་བཤད་པའི་གི་རྗེ་བཙུན་རྗེ་དང་བཙུན་གྱི་ཡོན་ཏན་དགོས་ཀྱི་ཡོད་རེད། རྗེ་བཙུན་བླ་མ་ཟེར་ཡ་དེ་རེད་འདུག་བ། རྗེ་བོ་ཟེར་བའི་སྐབས་སུ་ང་ཚོ་བརྡ་དག་གི་ནང་ལ་ཡང་གཙོ་བོ། མཆོག་གྱུར། དེ་ལ་ཡང་རྗེ་བོ་ཟེར་གྱི་ཡོད་པ། ད་ལྟ་འདིའི་སྐབས་ལ་དེའི་དོན་དང་ཆ་མཚུངས་པའི་གི་རྗེ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཤེས་རབ་རྣམ་པར་དག་པ་གི་ཐོག་ནས་བདག་རྒྱུད་གྲོལ་ཐུབ་པ་ཞིག་དགོས་ཀྱི་རེད། དེ་ཡིན་དུས་རྟོགས་པའི་བདག་རྒྱུད་གྲོལ་བ་དེ་རྗེ་གི་ནང་ན་ཡོང་གི་ཡོད་རེད། རྟོགས་པའི་བདག་རྒྱུད་གྲོལ་བ་དེ་རྗེ་གི་ནང་ལ། ག་རེ་ཟེར་ན་ཤེས་རབ་དེ་གཙོ་བོ་རེད་བ། མགོན་པོ་ཀླུ་སྒྲུབ་ཀྱིས་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། ད་ལྟར་མངོན་པར་བསྒྲུབས་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ། ཞེས་གསུངས་འདུག་བ། འོ་དེ་ཡིན་དུས། དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། དད་པ་དང་ཤེས་རབ་གཉིས་བཞག་འདུག་ཤེས་རབ་དེ་གཙོ་བོ་རེད། འདི་ཉིད་གཙོ་བོ་ཤེས་རབ་ཡིན། དེ་སྔོན་འགྲོ་བ་དད་པ་ཡིན་ཟེར་འདུག་བ། མགོན་པོ་ཀླུ་སྒྲུབ། དེ་ཡིན་དུས་ཤེས་རབ་དེ་ལ་རྗེའི་ཡོན་ཏན་བཞག་ད་ཤེས་རབ་ཡོད་ན། ཤེས་རབ་ཀྱི་སྟོབས་ཀྱིས་རང་བདག་རྒྱུད་རྣམ་པར་གྲོལ་ཡོང་དུས་དེའི་སྟེང་ནས་གཞན་གྱི་སྐྱོན་ཐམས་ཅད་མཐོང་ཐུབ་ཀྱི་ཡོད་རེད། གཞན་གྱི་མ་རིག་པའི་ལོག་རྟོག་ཐམས་ཅད་མཐོང་ཐུབ་ཀྱི་ཡོད་རེད། གཞན་གྱི་གཉིས་འཛིན་གྱི་དྲི་མ་དེ་མཐོང་ཐུབ་ཀྱི་ཡོད་རེད། གཉིས་འཛིན་གྱི་བློ་དེ་མཐོང་ཐུབ་ཀྱི་ཡོད་རེད། དེ་ཟད་པར་བྱེད་དགོས་ཀྱི་འདུག་དེ་མ་ཟད་ན། ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཐུབ་ཀྱི་མི་འདུག་ལམ་ཡང་དག་པ་ལ་བཀོད་ཐུབ་ཀྱི་མི་འདུག་བསམ་པའི་གི་བློ། བཅོས་མ་མ་ཡིན་པའི་གི་བློ་ཡང་དག་པ་དེ་གང་གི་སྟེང་ནས་རྙེད་ཐུབ་ཀྱི་ཡོད་རེད་བསམ་ན། ཤེས་རབ་ཀྱི་བློ་ཡི་སྟེང་ནས་རྙེད་ཐུབ་ཀྱི་ཡོད་རེད། དེ་ལྟར་མ་ཡིན་ན་ང་ཚོས་སྙིང་རྗེ་ཟེར་ཡ་ཅིག་འགྲོ་གི་ཡོད་པ། སྙིང་རྗེ། ད་སེམས་ཅན་ཐམས་ཅད་སྙིང་རྗེ་ཟེར་ནས་མིག་དང་མིག་ཆུ་རེ་ཞིག་ཏོག་ཙམ་བཏང་། ལུས་ཟིང་ཟིང་འདྲ་བོ་བྱས་ད་ག་རེད་ད། དེ་མ་གཏོགས་ཕན་ཐོགས་ཡོང་ཐུབ་ཀྱི་མི་འདུག་བ། ད་སྙིང་རྗེ་རྣམ་པར་དག་པ་སྐྱེ་བར་བྱེད་པ་ལ་ཤེས་རབ་ཀྱི་བློ་རྣམ་པར་དག་པ་གཅིག་གི་སྟེང་ནས་ཤེས་རབ་ཀྱི་བློ་རྣམ་པར་གྲོལ་ཡོང་དུས། ཤེས་རབ་ཀྱི་བདག་རྒྱུད་གྲོལ་ཡོང་དུས། དེ་ལྟ་བུའི་གི་ཟབ་དང་རྒྱ་ཆེ་བའི་གི་ཤེས་རབ་ཀྱི་བློ་ཡིས་སེམས་ཅན་གཞན་ལ་དཔག་ཡོང་དུས། སེམས་ཅན་གཞན་ལ་བློ་ཡིས་སྐྱེ་ཡོང་དུས། ཨོ་ད་དེ་ཐམས་ཅད་རྒྱུ་རྩ་བ་མ་རིག་པ། དེའི་སྟེང་དུ་ལ་གཉིས་འཛིན་གྱི་རྣམ་པར་རྟོག་པ། དེ་ལ་བརྟེན་ནས་ལས་དང་ཉོན་མོངས་པའི་གི་ཁོལ་པོར་སོང་བ་ཡིན་དུས། ངན་སོང་གསུམ་ལ་སོགས་པའི་གི་ཨ་ནི་གཅིག་འགྲོ་བ་རིགས་དྲུག་གི་ད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་མྱོང་བསྡད་ཀྱི་འདུག་ད་དེ་ལས་ཐར་བྱེད་ཀྱི་ཐབས་དེ་ཤེས་རབ་མ་གཏོགས་མི་འདུག་བསམ་པའི་གི་ཤེས་རབ་ལ་གདེང་འཇོག་ཤེས་རབ་ལ་རིན་ཐང་། ཤེས་རབ་ཀྱི་གདེང་འཇོག་ཤེས་རབ་ཀྱི་དེ་ནས་རིན་ཐང་། ཤེས་རབ་ཀྱི་གཅིག་གི་རླབས་དང་ནུས་པ་དེ་དེ་ནས་མཐོང་ཐུབ་ཀྱི་རེད་བ། དེ་མིན་ན་ང་ཚོ་དུས་རྒྱུན་ད་ལྟ་སོ་སོ་གི་རྟོགས་པའི་ཤེས་རབ་ཀྱི་རྟོགས་པའི་བདག་རྒྱུད་གྲོལ་མ་ཐུབ་ན་ཤེས་རབ་རྩ་བ་ཆེན་པོ་རེད་ཚང་མས་བཤད་ཀྱི་ཡོད་རེད། མཁན་པོས་གསུང་གི་རེད། བཤད་གྲྭ་བས་བཤད་ཀྱི་རེད། སྒྲུབ་གྲྭ་བས་གསུང་གི་རེད། རེད་འདུག་ག་སུ་ལ་དྲིས་ན་ཡ་ཤེས་རབ་རྩ་བ་ཆེན་པོ་རེད་ཟེར་ན་རེད་ཟེར་གྱི་རེད་བ། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བཤད་ཡ་ཡོད་མ་རེད། རེད་འདུག་ག་ད་ཅིག་འགྲེལ་བཤད་འགྲེལ་བཤད་མང་པོ་རྒྱག་ག་ཅིག་རེད། ཤེས་རབ་རྩ་བ་ཆེན་པོ་ཡིན་པ་འདི་འདྲ་རེད། ད་ལུང་ནི་ཐོས་པའི་ཤེས་རབ་རེད། བསམ་པའི་ཤེས་རབ་རེད། སྒོམ་པའི་ཤེས་རབ་ཟེར་ན་ད་ཆུ་ཚོད་ལྔ་དྲུག་དྲུག་ཅིག་ལ་འགྲེལ་བཤད་ད་ང་ཚོ་ཚང་མ་རྒྱབ་ཤེས་ཀྱི་རེད། ཡིན་ན་དེའི་ཕན་གྱི་མི་འདུག་ཁ་ཤས་དེ་གིས་ཕན་གྱི་མི་འདུག་ལག་ལེན་དགོས་ཀྱི་འདུག་ལག་ལེན་དེ་ག་རེ་ཟེར་ན་ཕྱག་དཔེའི་ནང་ནས་གསུངས་བཞག་པའི་གི་ཤེས་རབ་གསུངས་ཏེ་རྩ་བ་ཆེན་པོ་རེད་ཟེར་ཡ་དེ་ཉམས་མྱོང་གི་སྟེང་ནས་ཤེས་རབ་རྩ་བ་ཆེན་པོ་ཡིན་པ་ཤེས་དགོས་ཀྱི་འདུག་མ་གཏོགས་ལུང་དང་རིགས་པ་དང་གོ་བ་གི་ཐོག་ནས་ཤེས་རབ་རྩ་བ་ཆེན་པོ་ཡིན་པ་ཤེས་ན་ཕན་གྱི་མི་འདུག་བླ་མ་རྩ་བ་ཆེན་པོ་རེད་ཟེར་ཡ་དེ་བླ་མ་དེ་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཡོན་ཏན་གྱི་ཆ་ནས་བླ་མ་རྩ་བ་ཆེན་པོ་ཡིན་པ་ཤེས་དགོས་ཀྱི་འདུག་མ་གཏོགས་དེ་ལྟར་མ་ཤེས་ན་བླ་མ་རྩ་བ་ཆེན་པོ་རེད་ཟེར་བཤད་པ་ཡིན་ན། ཆོས་ལུགས་ཀྱི་ཐོག་ནས་འགྲོ་གི་རེད། ལུང་ཚན་གྱི་ཐོག་ནས་འགྲོ་གི་རེད། ལེ་ཚན་གྱི་ཐོག་ནས་དབྱེ་བ་འགྲོ་གི་རེད། དེ་ཙམ་ཞིག་རེད་མ་གཏོགས་བླ་མའི་གདེང་འཇོག་ཡང་དག་པ་ཡོང་ཐུབ་ཀྱི་མི་འདུག་དེ་ལ་བརྟེན་ནས་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལ་ལམ་གྱི་རིམ་པ་མ་འདྲ་བ་མ་འདྲ་མང་པོ་ཡོད་རེད་དེ། དངོས་དང་བརྒྱུད་ནས་དེ་ཐམས་ཅད་དེ་བདག་འཛིན་དང་ཉོན་མོངས་པའི་གཉེན་པོ་ལ་འགྲོ་ཐུབ་པ་དེ་ཤེས་རབ་ཀྱི་བྱེད་ལས་རེད། དེ་རེད་འདུག་བ། ཤེས་རབ་ཀྱི་བྱེད་ལས་རེད། ཤེས་རབ་ཀྱི་སྟེང་ནས་ཧ་གོ་དགོས་ཀྱི་འདུག་ཤེས་རབ་ཀྱི་སྟེང་ནས་དེ་ཐམས་ཅད་ཉོན་མོངས་པའི་གི་གཉེན་པོ་ལ་འགྲོ་བ་ཅིག་ལག་ལེན་ནང་ལ་བཀལ་ཐུབ་དགོས་ཀྱི་འདུག་ཤེས་རབ་ཀྱི་ཐོག་ནས་དེ་ཐམས་ཅད་དེ་དངོས་དང་བརྒྱུད་ནས་ཉོན་མོངས་པའི་གི་གཉེན་པོ་ལ་འགྲོ་ཐུབ་པ་ཅིག་ང་ཚོ་གིས་བྱེད་དགོས་ཀྱི་འདུག་དེ་མ་གཏོགས་ཁ་ནས་བཤད་ནས་དེ་དགོས་ཀྱི་རེད། དེ་མེད་ན་ཐབས་ཆག་པ་རེད། ཡོད་ན་དེ་གིས་འགྲིག་གི་རེད་ཟེར་གྱི་ནས་འགྲེལ་བཤད་མང་པོ་ཅིག་གིས་བསྟོད་ར་བཏང་པ་ཡིན་ན་ཕན་གྱི་མི་འདུག་འོ་དེ་ཚོ་དེ་རེད། དེ་ཡིན་དུས་ཀུན་བཟང་བླ་མའི་ཞལ་ལུང་ཟེར་ཏེ་ཞལ་ལུང་ནང་ལ་ད་ག་རེ་བཤད་ཡོད་རེད། ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་དེ་ཚོ་ཚང་མ་དེ་ཞལ་ལུང་ནང་ནས་གསུང་གི་ཡོད་རེད། ཞལ་ལུང་ཟེར་སྐབས་སུ་དུས་རྒྱུན་ང་ཚོ་སྤྱིར་བཏང་ཞལ་ལུང་ཟེར་དུས་བཀའ་ཟེར་གྱི་ཡོད་རེད། ད་དེ་ཞལ་ལུང་དེ་སྤྱིར་ཞལ་ལུང་མ་ཡིན་པ་འདི་སྐབས་ལ་ཞལ་ལུང་དེ་ཞལ་ལུང་དེ་ཁྱད་པར་བ་ཞིག་ལ་གོ་དགོས་ཀྱི་ཡོད་པ་རེད། དེ་ཁྱད་པར་བ་དེ་ག་པར་བཞག་པ་རེད་ཟེར་ན། ཤེས་རབ་རྣམ་པར་དག་པ་ཅིག་གིས་གཞི་བཟུང་རྒྱས་རེད་འདུག་བ། རྟོགས་པས་བདག་རྒྱུད་གྲོལ་བའི་ཤེས་རབ་ཅིག་བྱས། དེའི་སྟེང་ནས་ཐུགས་རྗེས་གཞན་རྒྱུད་སྨིན་ཐུབ་པའི་གི་ནུས་པའི་གི་ཡོན་ཏན་གཉིས་ཀྱི་སྟེང་ནས། དེ་འདྲའི་གི་རྗེ་བཙུན་གྱི་ཡོན་ཏན་གཉིས་ཀྱི་སྟེང་ནས་མར་གསུངས་བཞག་པའི་གི་ཞལ་ལུང་དེ་བསླུ་བ་མེད་པའི་ཞལ་ལུང་ཟེར་ཡ་དེ་དེ་རེད། མི་བསླུ་བའི་ཞལ་ལུང་རེད། མི་བསླུ་བ་ཟེར་ཡ་དེ་ནོར་བ་མེད་པ་ཞིག་དགོས་ཀྱི་ཡོད་རེད། དེ་མེད་ན་གང་བྱུང་མང་བྱུང་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ནོར་གྱི་རེད་བ། འགྲེལ་བཤད་ཆུ་ཚོད་5་6་ཅིག་བརྒྱབ་པ་ཡིན་ན་ཡང་ནོར་འཁྲུལ་མང་ཐག་ཆོད་ཡོང་བསྡད་ཀྱི་རེད། ད་དེ་འདྲ་མ་ཡིན་པ་གསུང་ཉུང་ཉུང་གཅིག་དང་གསུང་མདོར་བསྡུས་གཅིག་གི་ནང་ལ་ཡ་བླ་མའི་གི་གསུང་དེ་འདྲ་གཅིག་གི་ནང་ལ་ནོར་འཁྲུལ་མེད་པ་ཞིག་ཡོང་གི་ཡོད་རེད། ནོར་འཁྲུལ་མེད་པ་དེ་ག་བ་ལ་རག་ལས་སོང་ཟེར་ན། ཤེས་རབ་ཀྱིས་བདག་རྒྱུད་གྲོལ་ཐུབ་མ་ཐུབ་ལ་རག་ལས་སོང་ང་། ཤེས་རབ་ཀྱིས་བདག་རྒྱུད་གྲོལ་མ་ཐུབ་ན་ཤེས་རབ་ལྡན་པ་ཙམ་ཞིག་གིས་ཕན་གྱི་མི་འདུག་ཤེས་རབ་ལྡན་པ་ཙམ་གྱིས་མི་ཕན་པར་སྟེང་ལ་ཤེས་རབ་དེ་ཡི་རྒྱུད་གྲོལ་ནས་ད་ནི་ཅིག་ད་ལྟ་མན་ངག་གི་ལུགས་ལ་གསུངས་པ་ནང་བཞིན་གྱི་བཙན་ས་ཟིན་དགོས་ཀྱི་ཡོད་རེད། ཉམས་མྱོང་གི་ཉམས་རྟོགས་ཀྱི་བཙན་ས་ཟིན་དགོས་པ་དགོས་ཀྱི་ཡོད་རེད། ཉམས་རྟོགས་ཀྱི་བཙན་ས་ཟིན་པ་མ་ཟད་བཙན་ས་དེ་རྟོགས་པ་བརྟན་པ་མཐར་ཕྱིན་དགོས་བརྟན་དགོས་ཀྱི་ཡོད་རེད། བཙན་ས་བརྟན་དགོས་ཀྱི་རེད། བརྟན་པ་དེ་མཐར་ཕྱིན་དགོས་ཀྱི་འདུག་དེ་འདྲའི་གི་ཡོན་ཏན་གསུམ་ལྡན་པ་ཞིག་ཡིན་ན་ཨ་ནི་རྗེ་བཙུན་བླ་མ་རེད། ད་ཀུན་བཟང་ཀུན་ཏུ་བཟང་པོའི་ཀུན་བཟང་བླ་མའི་ཞལ་ལུང་ཟེར་འགྲེལ་བཤད་དེ་ཚིག་དེ་མདོར་བསྡུས་དེ་འདྲ་ཞུས་པ་ཡིན། ད་དེ་ཚིག་དེ་ཡག་པོ་ཤེས་ན། དེ་ནི་ཀུན་བཟང་བླ་མའི་ཞལ་ལུང་ཞེས་པའི་གི་ཚིག་རྐང་དྲུག་དེའི་ནང་ལ་འདི་ནང་ལ་དཔེ་ཆ་ཡོངས་རྫོགས་ནང་ལ་བཤད་བསྡད་པའི་བཟོ་ལྟ་ཚང་མ་དེ་དེ་ནང་ལ་ཚང་བསྡད་ཡོད་རེད། ད་འགྲེལ་བཤད་དེ་ད་མང་པོ་ཡོང་གི་རེད་བ། ད་དེ་མགོ་ནས་མར་ཞུ་ཡ་བྱེད། རྗེ་བཙུན་བླ་མ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་ཕྱག་འཚལ་ལོ། རྒྱལ་བའི་དགོངས་པ་རིན་ཆེན་ཟླ་ཡི་རྒྱུད། གང་ཟག་མི་ལའི་བཀའ་བར་རབ་སྦྱོར་བའི། དམ་པའི་རྗེས་ཟིན་དོན་གཉིས་མཐར་ཕྱིན་པ། བརྒྱུད་གསུམ་བླ་མ་རྣམས་ལ་ཕྱག་འཚལ་ལོ། བརྒྱུད་གསུམ་ཟེར་བའི་སྐབས་སུ་རྩ་བ་ལ་ཡ། རྒྱལ་བའི་དགོངས་པ་ཟེར་བའི་སྐབས་སུ་ལ་རྒྱལ་བ་དགོངས་བརྒྱུད་ལ་གསུངས་པ་རེད། རྒྱལ་བ་དགོངས་པའི་བརྒྱུད་པ། རིན་ཆེན་ཟླ་ཡི་བརྒྱུད་པ་ཟེར་བའི་སྐབས་སུ་ལ་བརྒྱུད་པ་གཉིས་པ་དེ་གསུངས་པ་རེད། དེ་ནས་གང་ཟག་མི་ལའི་བཀའ་བར་སྦྱོར་བ་ཡི་ཟེར་བའི་སྐབས་སུ་ལ་གང་ཟག་སྙིང་ཁུང་གི་བརྒྱུད་པ་བཤད་པ་རེད། དེ་ཡིན་དུས་རིན་ཆེན་ཟླ་ཡི་བརྒྱུད་པ། ད་ག་ནང་བཞིན་དང་པོ་དེ་རྒྱལ་བ་དགོངས་པའི་བརྒྱུད་པ། གཉིས་པ་དེ་རིན་ཆེན་ཟླ་ཡི་བརྒྱུད་པ། གསུམ་པ་དེ་གང་ཟག་སྙིང་ཁུང་གི་བརྒྱུད་པ་ཟེར། བརྒྱུད་པ་གསུམ་ལྡན་གྱི་བླ་མ་དེ་རེད། ད་ང་ཚོ་བརྒྱུད་པ་གསུམ་བརྒྱུད་པ་གསུམ་ཟེར་ཡ་དེ་ད་དེ་ལ་གསུང་གི་ཡོད་པ་རེད། དེ་འདྲའི་ད་ཅིག་དེ་ལ་འགྲེལ་བཤད་རྒྱག་ཡོང་དུས་ད། རྫོགས་པ་ཆེན་པོའི་སྐབས་སུ་ལ་ཡང་དེ་ནས་ཅིག་གི་སེམས་སྡེ་ཀློང་སྡེ་མན་ངག་གི་སྡེ་གསུམ་ཡོད་རེད། དེ་ནས་ལྷག་པར་དུ་སེམས་སྡེའི་ལུགས་ལ་ཡང་ད་འདི་བརྒྱུད་གསུམ་གྱི་འགྲེལ་བཤད་དེ་ཚོ་བྲིས་ཏེ་སེམས་སྡེའི་ལུགས་དང་མན་ངག་ད་ལྟ་མན་ངག་སྡེ་གི་ལུགས་ལ་ཡང་འགྲེལ་བཤད་གནང་ཚུལ་ཏོག་ཙམ་མ་འདྲ་བ་ཡོད་རེད། དེ་ཚོ་བྲིས་ཏེ་ད་གནས་ཚུལ་སོ་སོ་རེད། དེ་ད་ལྟ་དམིགས་བསལ་ཞུ་མ་དགོས་པ་བྱས་དུས་ཚོད་ཐོག་ལ་ཡང་ཏོག་ཙམ་འགྲིག་གི་མི་འདུག་གང་ལྟར་ཡང་བརྒྱུད་གསུམ་བླ་མ་རྣམས་ལ་ཕྱག་འཚལ་ལོ་ཞེས་པའི་ཚིག་དེ་གིས་ང་ཚོ་ག་རེ་གོ་ཐུབ་ཀྱི་འདུག་ཟེར་ན། བརྒྱུད་པ་དེ་གལ་ཆེན་པོ་རེད། ཡིན་ན་ཡང་བརྒྱུད་པ་དེ་གང་ནས་བརྒྱུད་པའི་གི་བརྒྱུད་སའི་གི་བླ་མ་དེ་རྩ་བ་ཆེན་པོ་རེད་ཤག་དེ་བླ་མ་དེ་གང་བྱུང་མང་བྱུང་བཤད་བསྡད་མཁན་གང་བྱུང་མང་བྱུང་གི་བརྒྱུད་པ་འཁྱེར་ཡོང་ན་འགྲིག་གི་མི་འདུག་བླ་མ་ཁོ་རང་ལ་ག་རེ་ཚང་དགོས་ཟེར་ན་བརྒྱུད་པ་གསུམ་གྱི་མཚན་ཉིད་ཚང་བསྡད་པ་ཅིག་དགོས་ཀྱི་འདུག་ག་རེ་ཚང་དགོས་ཀྱི་འདུག་ཟེར་ན་རྒྱལ་བ་དགོངས་པའི་བརྒྱུད་པ་དེ་ཁོང་རང་ཚང་དགོས་ཀྱི་འདུག་ད་ག་ནང་བཞིན་གྱི་རིག་འཛིན་བརྡ་ཡི་བརྒྱུད་པ་དེ་བླ་མ་དེ་ལ་ཚང་དགོས་ཀྱི་འདུག་གང་ཟག་སྙིང་ཁུང་གི་བརྒྱུད་པ་དེ་བླ་མ་དེ་ལ་ཚང་དགོས་ཀྱི་འདུག་དེ་འདྲའི་བརྒྱུད་པ་གསུམ་དེ་ཡང་བརྒྱུད་པ་གཅིག་ཏུ་བསྡམས་བྱས་ནས། དེ་ཡང་སོ་སོ་བ་ལ་སོང་བ་མ་ཡིན་པ། རྒྱལ་བ་དགོངས་བརྒྱུད་དེ་གིས་རིག་འཛིན་བརྡ་བརྒྱུད་ཡར་དྲངས་ཐུབ་པ་ཅིག་བྱས། རིག་འཛིན་བརྡ་བརྒྱུད་དེ་གིས་གང་ཟག་སྙིང་ཁུང་གི་བརྒྱུད་པ་དེ་ཡར་དྲངས་ཐུབ་ནས་མཐའ་མ་བླ་མ་དེ་གི་ཐུགས་དེ་ཡི་ནང་ལ་ཡང་བརྒྱུད་པ་གསུམ་དེ་གཅིག་ཏུ་ཚང་བསྡད་པ་ཅིག་དགོས་ཀྱི་འདུག་དེ་འདྲའི་ཚང་བསྡད་པའི་བླ་མ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ཀུན་བཟང་བླ་མ་ཟེར་ཞུ་གི་འདུག་ཀུན་ཏུ་བཟང་པོའི་བླ་མ་རེད་འདུག་དེ་ལས་བརྒྱུད་པའི་གི་བརྒྱུད་པ་དེ་ལ་དེ་ནས་བརྒྱུད་པ་དེ་ཡང་ཀུན་བཟང་བླ་མའི་ཞལ་ལུང་ཆགས་བསྡད་ཀྱི་འདུག་ཟེར་ནས་མཚན་ཉིད་དང་ཡོན་ཏན་གྱི་རྟོགས་པའི་ཡོན་ཏན་ལ་བཤད་པ་རེད། དེ་འདྲ་ཡིན་དུས། དམ་པའི་རྒྱུད་དང་བརྒྱུད་གསུམ་བླ་མ་རྣམས་ལ་ཕྱག་འཚལ་ལོ། ཆོས་ཟད་ཀློང་དུ་ཆོས་སྐུ་དགོངས་པ་ཉིད། འོད་གསལ་དབྱིངས་སུ་ལོངས་སྐུའི་ཞིང་སྣང་གཟིགས། གདུལ་བྱའི་སྣང་ངོར་སྤྲུལ་སྐུའི་འགྲོ་དོན་མཛད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ལ་ཕྱག་འཚལ་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་ཕྱག་འཚལ་བ་རེད་ད། ཆོས་ཟད་ཀློང་དུ་ཆོས་སྐུ་དགོངས་པ་ཉིད། ད་ལྟ་རྫོགས་པ་ཆེན་པོའི་སྐབས་སུ་ལ་ཡ། འོ། དེ་གསུང་གི་ཡོད་རེད། ཆོས་ཉིད་མངོན་སུམ་ལྟ་བ་བྱེད། ཉམས་གོང་འཕེལ་སྒོམ་པ་བྱེད། འོ་རིག་པ་ཚད་ཕེབས་དེ་སྤྱོད་པ་བྱེད། ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས། མཐར་ཐུག་དེ་འབྲས་བུ་དེ་ཆོས་ཟད་བློ་འདས་ཟེར་བཤད་ཡོད་རེད། ད་རྫོགས་ཆེན་སྐབས་སུ་དེ་རེད། ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཟད་བློ་འདས། ད་འདི་སྐབས་ལ་ཐ་མ་དེ་ཆོས་ཟད་ཀློང་དུ་རེད་དོ། དེ་ཆོས་ཟད་ཀློང་དུ་ཆོས་སྐུ་དགོངས་པ་ཉིད་ཟེར་དོ། ཆོས་ཟད་ཟེར་དེ་ག་རེ། ཆོས་ཟད་ཟེར་བའི་སྐབས་སུ་ལ་རྫོགས་སོང་བ་དང་ཟད་སོང་བའི་སྐད་ཆ་མ་རེད། ག་རེ་ཟེར་ན་ཟད་སར་འཁྱོལ་བ་ཟེར་དེ་རེད། ཆོས་ཉིད་ཟད་སར་ལ་འཁྱོལ་བ། འབྲས་བུ་ལ་སླེབས་ཐུབ་པ་རེད། འབྲས་བུའི་ཡོན་ཏན་དེ་མངོན་དུ་གྱུར་ཐུབ་པ་དེ་ལ་ཆོས་ཟད་ཐ་སྙད་བཏགས་པ་རེད། རྗེ་བཙུན་མི་ལའི་མགུར་ནང་ལ་དེ་ཚོ་མང་པོ་ཡོད་རེད། ད་ལུང་དེ་ཚོ་ད་ལྟ་ཞུ་མ་དགོས་པ་བྱས། ད་དུས་ཚོད་དེ་ག་མཇུག་འགྲོ། དོན་དག་སྙིང་པོ་དེ་ཆོས་ཟད་ཟེར། ཆོས་ཟད་ཟེར་ཚིག་དེ་ལ་ ག་རེ་ཟེར་བ་ཟེར། ཆོས་དེ་འདི་སྐབས་ལ་ཆོས་དེ་ག་རེ། ཆོས་ཉིད་ཟད་སར་འཁྱོལ་བ་ཟེར་ཡོད་པ་རེད་མ་གཏོགས་ཆོས་རྫོགས་སོང་བ་མ་རེད། ཆོས་ཞེས་པའི་ཚིག་ཟུར་གྱི་ཆོས་དེ་ཆོས་ཉིད་ལ་གོ་བ་རེད། ཡོད་དོ་བ། ཆོས་ཞེས་པའི་ཚིག་ཟུར་དེ་ཆོས་ཉིད་ལ་གོ་བ་བྱེད། ཟད་ཞེས་པའི་སྐབས་སུ་ལ་མཐར་ཐུག་ལ་གོ་བ་རེད། འབྲས་བུ་ལ་གོ་བ་རེད། མངོན་གྱུར་གྱི་ཡོན་ཏན་ལ་གོ་བ་རེད། དེ་འདྲ་ཡིན་དུས་ཆོས་ཉིད་ཟད་སར་འཁྱོལ་བ་དེ་ལ་ཡང་ཆོས་ཉིད་ཀློང་དུ་ཀློང་ཆོས་ཉིད་ཆོས་སོ་སོའི་ཀློང་དུ་ཟེར་ལབ་པ་རེད། ཆོས་སྐུའི་དགོངས་པ་བརྙེས་ཞེས་པའི་སྐབས་སུ་ཐ་སྙད་དེ་གཅིག་ཏུ་འདྲེས་པའི་སྐད་ཆ་རེད། གཞི་རྒྱུད་ཀྱི་ཡོན་ཏན་དང་འབྲས་བུའི་ཡོན་ཏན་གཉིས་གཅིག་ཏུ་འདྲེས་པའི་སྐད་ཆ་རེད། ཆོས་ཟད་ཀློང་དུ་ཟེར་བའི་སྐབས་སུ་ལ་འབྲས་བུ་ལ་གོ་བ་བྱེད། ཆོས་སྐུའི་དགོངས་པ་བརྙེས་ཟེར་བའི་སྐབས་སུ་ལ་གཞི་རྒྱུད་ཀྱི་ཡོན་ཏན་བཤད། གཞི་རྒྱུད་ཀྱི་ཡོན་ཏན་དང་འབྲས་བུའི་ཡོན་ཏན་གཉིས་པོ་དེ་གཅིག་ཏུ་སྦྱོར་བའམ་གཅིག་ཏུ་འདྲེས་པ་དང་གཅིག་ཏུ་རྟོགས་པ་ལ་ཆོས་ཟད་ཀློང་དུ་ཆོས་སྐུའི་དགོངས་པ་བརྙེས། འོད་གསལ་དབྱིངས་སུ་ལོངས་སྐུའི་ཞིང་སྣང་གཟིགས། ཆོས་སྐུ་དང་འོད་གསལ་གཉིས་པོ་དེ་ཐ་སྙད་སྦྱོར་སྟངས་ཀྱི་ཁྱད་པར་འགྲོ་བ་རེད་མ་གཏོགས་ངོ་བོ་གཅིག་པ་རེད། ཡིན་ན་ཡང་འོད་གསལ་ཞེས་བཤད་པའི་སྐབས་སུ་ལ། སྤྱིར་བཏང་སྟོང་ཉིད་དང་འོད་གསལ་ཟེར་གཉིས་བཤད་པ་རེད། སྟོང་ཉིད་ཟེར་བའི་སྐབས་སུ་ལ་དྲི་མ་བཞི་ལས་གྲུབ་མ་མྱོང་བ། དྲི་མ་བཞི་ལ་གྲུབ་མ་མྱོང་བའམ་དྲི་མ་བཞི་ལ་ཡོད་མ་མྱོང་བ་དེ་ལ་སྟོང་ཉིད་ཞེས་བཤད། འོད་གསལ་ཟེར་བའི་སྐབས་སུ་དེ་ལྟར་དེ་ལྟ་བུའི་གི་དྲི་མ་བཞི་ལ་གྲུབ་མ་མྱོང་བའམ་དྲི་མ་བཞི་ལ་མེད་ཀྱང་མེད་པར་མ་ཤེས་ཀྱི་བར་དུ། ཨ་ནི་ཁམས་གསུམ་འཁོར་བ་དེ་ལ་འཁྲུལ་གྱི་ཡོད་རེད། གཉེན་པོའི་ལམ་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་ལ་སོགས་པ་དང་ལྟ་སྒོམ་སྤྱོད་གསུམ་གྱི་ཉམས་ལེན་གྱི་རིམ་པ་དང་ཨ་ནི་ཉམས་ལེན་རིམ་པ་དེ་ཚོ་བྱས་ལ་སྦྱོར་ཡོང་དུས་གདོད་དྲི་མ་བཞི་ལ་ཟད་པའམ་དྲི་མ་ཟད་ཡོང་དུས་ཨ་ནི་ཆོས་ཉིད་ཀྱི་ཡོན་ཏན་མངོན་དུ་གྱུར་པ་དེ་ལ་འོད་གསལ་ལ་ཐ་སྙད་བཏགས་པ་རེད། ད་ལྟ་འབྲུག་ལུགས་ལ་ཡང་སྟོད་འབྲུག་དང་སྨད་འབྲུག་གཉིས་ཡོད་རེད། བར་འབྲུག་གསུམ། ད་ནི་ཅིག་སྨད་འབྲུག་དང་སྟོད་འབྲུག་གཉིས་ཀྱི་བར་དུ་ཡང་དེ་འོད་གསལ་དང་ཆོས་སྐུ་ངོས་འཛིན་བྱེད་སྟངས་ལ་ཡང་དབྱེ་བ་སོ་སོ་ཡོད་རེད། ད་ལྟ་འབྲུག་པ་བཀའ་བརྒྱུད་ཐོག་ནས་སྐད་ཆ་ཞུ་གི་ཡོད། གང་ལྟར་ཡང་། ཐུན་མོང་གི་ཐོག་ནས་མན་ངག་ལུགས་ལ་སྦྱར་ཡོང་དུས་སྟོང་ཉིད་ནས་འོད་གསལ་ཟེར་གཉིས་བཤད་ཡ་དེ་ད་ལྟ་ད་དཔེར་ན་དབུ་མ་འདྲ་པོ་ཡིན་ན་དབུ་མའི་སྐབས་སུ་འོད་གསལ་སྐད་ཆ་ཡོད་མ་རེད། སྟོང་ཉིད་སྐད་ཆ་གཅིག་པུ་རེད། སྟོང་ཉིད་སྤྲོས་བྲལ་ཟུང་འཇུག་མཉམ་ཉིད་ལ་སོགས་པ་ད་དབུ་མའི་གི་ཆ་རིམ་ཞིག་གི་ཐོག་ནས་སྐད་ཆ་བཤད་པ་མ་གཏོགས་འོད་གསལ་སྐད་ཆ་ཡོད་མ་རེད། བཤད་དགོས་ཡ་མེད་པ་རེད། ཁོ་སྐབས་དང་འབྲེལ་བ་ཡོད་མ་རེད། ཡིན་ན་མན་ངག་ལུགས་ལ་འོད་གསལ་དེ་དམིགས་སུ་བཀར་བྱས་ནས་དམིགས་སུ་བཀར་བྱས་ནས་འོད་གསལ་དེ་གསུངས་བསྡད་ཀྱི་ཡོད་པ་རེད། དེ་ནས་གསང་སྐོར་གྱི་སྡེ་པ་དེ་ཚོ་ནང་ལ་ཨ་ནི་ཅིག་འོད་གསལ་དེ་ཡང་ཆེད་དུ་གཉེར་ནས་ཡང་དམིགས་བསལ་གྱི་མཛུབ་སྟོན་གནང་བསྡད་ཀྱི་ཡོད་རེད། ད་དོན་དག་སྙིང་པོ་དེ་འོད་གསལ་དེ་ད་ལྟ་རིམ་ལྔ་གསལ་སྒྲོན་གྱི་ནང་ལ་ཡང་དེ་ནས་འོད་གསལ་གྱི་ད་ལྟ་གསང་འདུས་ཀྱི་ཕ་རྒྱུད་གསང་བ་འདུས་པའི་ནང་ལ་འོད་གསལ་གྱི་སྐོར་གཙོ་བོ་སྟོན་གྱི་ཡོད་པ་ཡིན་དུས་མཚན་ཉིད་ཀྱི་རྣམ་གྲངས་དེ་ཚོ་དེ་ནང་ལ་ཞིབ་བཤེར་གནང་གི་ཡོད་རེད། དོན་དག་སྙིང་པོ་དེ་ད་ལྟ་མན་ངག་གི་ལུགས་ལ། གཞི་ལ་དྲི་མ་གྲུབ་མ་མྱོང་བ་དེ་སྟོང་ཉིད་ལ་བཞག་གཞི་ལ་དྲི་མ་གྲུབ་མ་མྱོང་ན་ཡང་མ་མྱོང་པ་མ་ཤེས་ཀྱི་བར་དུ་དྲི་མ་ཡོད་རེད། རེད་འདུག་བ། ང་ཚོའི་སེམས་ལ་ཡང་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། ཁ་ནས་ཉོན་མོངས་པ་ཡོད་མ་རེད། འདོད་ཆགས་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཕྲག་དོག་རང་བཞིན་གྱིས་གྲུབ་པ་ཡོད་མ་རེད། གཏི་མུག་རང་བཞིན་གྱིས་གྲུབ་པ་ཡོད་མ་རེད། ཉོན་མོངས་པ་ཟེར་ཡ་དེ་བློ་ཡིས་ཕར་བཏགས་ཙམ་ཞིག་རེད་མ་གཏོགས་དོན་ལ་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་དྲི་མ་མེད་པར་མ་ཤེས་ཀྱི་བར་དུ་དྲི་མ་ཡོད་རེད། དཔེར་ན་དགེ་བ་དང་སྡིག་པ་བཤད་ཡོང་དུས་དགེ་བ་ལ་དགེ་བར་འཛིན་པ་ཡོད་ཀྱི་རིང་ལ་དགེ་བ་འདུག་བ། དེ་ལ་བརྟེན་ནས་དགེ་བའི་ཕན་ཡོན་ཡོང་གི་འདུག་སྡིག་པ་ལ་སྡིག་པར་འཛིན་པ་ཡོད་ཀྱི་རིང་ལ་སྡིག་པ་འདུག་བ། དེ་ལ་བརྟེན་ནས་སྡིག་པ་བསགས་ནས་འབྲས་བུ་སྡུག་བསྔལ་ཡོང་གི་འདུག་བ། དེ་ཡིན་དུས་དགེ་སྡིག་ཏུ་འཛིན་པའི་གི་བློ་དེ་མ་ཟད་ཀྱི་བར་དུ་ལ་དགེ་སྡིག་ཡོད་རེད། ཁ་ནས་དགེ་སྡིག་ཡོད་མ་རེད་བཤད་ལ་ཕན་གྱི་མི་འདུག་ཁ་ནས་ཡི་དམ་གྱི་ལྷ་ཡོད་མ་རེད། ཐམས་ཅད་སྟོང་ཉིད་རེད། ཞི་མཎྜལ་ཕུལ་དགོས་མ་རེད། སྟོང་ཉིད་རེད། ཚོགས་བསགས་དགོས་མ་རེད། སྟོང་ཉིད་རེད། ཐམས་ཅད་སྟོང་ཉིད་རེད་ཟེར་བཤད་བསྡད་པ་རེད་དེ། ཡིན་ན་ཡང་དེ་ལྟ་བུའི་གི་གཞི་གི་སྟེང་ལ་སླེབས་ཐུབ་པ་ཡིན་ན་ད་མཆོག་ཏུ་གྱུར་པ་རེད། མཆོག་གྱུར་རེད། ཡིན་ན་དེ་ལྟར་མ་སླེབས་ཀྱི་བར་དུ་ང་ཚོ་ཚོགས་བསགས་དགོས་ཀྱི་འདུག་སྒྲིབ་པ་སྦྱང་དགོས་ཀྱི་འདུག་བ། དཔེ་དེ་དང་འདྲ་བ། དེ་ནས་གཞི་ལ་དྲི་མ་གྲུབ་མ་མྱོང་ན་ཡང་། དྲི་མ་མ་གྲུབ་པ་དེ་མ་ཤེས་ཀྱི་བར་དུ་དྲི་མ་ཡོད་རེད། བདེན་འཛིན་མ་ཟད་ཀྱི་བར་དུ་བདེན་འཛིན་ཡོད་རེད། དཔེ་ཆ་ནང་ལ་ཡང་བདེན་གྲུབ་ཡོད་མ་རེད། བདེན་འཛིན་གྱི་བློ་ཡོད་རེད། བདེན་འཛིན་གྱི་བློ་མ་ཟད་ཀྱི་བར་དུ་ལ་དེ་ཡིན་དེ་ནི་ཅིག་བློ་ལྷན་སྐྱེས་དེ་མ་ཟད་ཀྱི་བར་དུ་དེ་ཡིས་དྲངས་པའི་འབྲས་བུ་ངར་འཛིན་ཟད་ཀྱི་མ་རེད། ངར་འཛིན་མ་ཟད་ན་འཁོར་བ་སྐྱེ་བ་འགྲུབ་ཟད་ཀྱི་མ་རེད། སྐྱེ་བ་མ་ཟད་བར་དུ་ལ་སྡུག་བསྔལ་ཟད་ཀྱི་མ་རེད་ཟེར་ནས་ལམ་གྱི་རིམ་པ་དེ་འདྲ་ཞིག་བཤད་བསྡད་ཀྱི་ཡོད་རེད། དེ་འགྲོ་སྟངས་གཅིག་གི་ཐོག་ནས་གསུངས་པ་རེད། དོན་དག་སྙིང་པོ་དེ་བདེན་འཛིན་ཡོད་མ་རེད་ཟེར་ལབ་ན་ཡང་འདྲ། ཡོད་རེད་ཟེར་ལབ་ན་ཡང་འདྲ། བདེན་འཛིན་གྱི་བློ་དེ་མ་ཟད་ཀྱི་བར་དུ་བདེན་འཛིན་ཡོད་རེད། རེད་འདུག་བ། དེ་འདྲའི་གི་བདེན་འཛིན་གྱི་བློ་དེ་ཟད་དགོས་ཀྱི་འདུག་བ། དཔེ་དེ་དང་འདྲ་བ་ཅིག་བདེན་འཛིན་ཟད་པའི་འབྲས་བུ། བདེན་འཛིན་ཤེས་བྱ་ལ་ཨེ་ཡོད་ན་བདེན་འཛིན་ཤེས་བྱ་ལ་ཡོད་རེད། ཡིན་ན་ཡང་ཤེས་བྱ་ལ་ཡོད་པ་ཡིན་དུས་ད་གཉེན་པོ་ལ་བརྟེན་ནས་བདེན་འཛིན་གྱི་བློ་དེ་ཟད་དགོས་ཀྱི་འདུག་ཐབས་ལ་བརྟེན་ནས་བདེན་འཛིན་གྱི་བློ་དེ་ཟད་དགོས་ཀྱི་འདུག་ཉམས་ལེན་ལ་བརྟེན་ནས་བདེན་འཛིན་དེ་ཟད་དགོས་ཀྱི་འདུག་བ། དེ་མ་ཟད་ཀྱི་བར་དུ་བདེན་འཛིན་ཡོད་མ་རེད་ཟེར་བཤད་ན་ཡང་མི་ཕན་པ་བཞིན་དུ། ཨ་ནི་ད་ལྟ་སྟོང་ཉིད་དེ་ཡང་དྲི་མ་གཞི་ལ་མ་གྲུབ་ན་ཡང་། མ་གྲུབ་ན་ཡང་མ་གྲུབ་པ་མ་ཤེས་ཀྱི་བར་དུ་ལ་དྲི་མ་ཡོད་རེད། ད་དེ་བླ་མའི་མདུན་ནས་མན་ངག་ཞུ་ཉམས་ལེན་བྱས་ཡོང་དུས་དྲི་མ་ཟད། ཨ་ནི་ཆོས་ཉིད་ཅིག་གནས་ལུགས་དེ་མངོན་དུ་གྱུར་ཡོང་དུས་ཙམ་པ་ལ་འོད་གསལ་ཟེར་ཐ་སྙད་བཏགས་པ་རེད། དེ་འདྲ་ཡིན་དུས་འོད་གསལ་དབྱིངས་སུ་ལོངས་སྐུའི་ཞིང་སྣང་གཟིགས། གདུལ་བྱའི་སྣང་ངོར་སྤྲུལ་སྐུ་རེད། དེ་ལ་བརྟེན་ནས་ད་སྐུ་གཉིས་ཆོས་སྐུ་ད་ལྟ་འདི་སྐབས་ལ་སྐུ་གསུམ་བཤད་པ་རེད་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་བཤད་ཡོང་དུས། ཆོས་ཟད་ཀློང་དུ་ཆོས་སྐུ་དགོངས་པ་བརྙེས་ཟེར་དུས་ཆོས་སྐུ་བཤད། འོད་གསལ་དབྱིངས་སུ་ལོངས་སྐུའི་ཞིང་སྣང་གཟིགས་སུ་ལོངས་སྐུ་བཤད། ད་དེ་འདྲའི་གཉིས་ཀྱི་འབྲས་བུ་དེ་གདུལ་བྱའི་སྣང་ངོར་སྤྲུལ་སྐུ་འགྲོ་དོན་མཛད། ཤཱཀྱ་ཐུབ་པ་གཙོ་བོར་བཞུགས་པའི་གི་ད་མཛད་པ་12ལ་སོགས་པ་བསྟན་ནས་གདུལ་བྱའི་དོན་མཛད་ཀྱི་ཡོད་རེད། དེ་ཟེར་ད་དེ་ཡོན་ཏན་ཐམས་ཅད་ཚང་བསྡད་པ་དེ་སུ་རེད་ཟེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་རེད། དེར་བརྟེན་ནས་ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ལ་ཕྱག་འཚལ། ཆོས་ཀྱི་རྒྱལ་པོ་དེ་ཀློང་ཆེན་པ་ལ་ཞུ་བ་རེད། ད་ཡང་ནི་མཁྱེན་པས་ཤེས་བྱ་ཀུན་གྱི་དེ་ཉིད་གཟིགས། ཐུགས་རྗེའི་འོད་ཟེར་གདུལ་བྱའི་དབང་དུ་ཤར། ཟབ་ལམ་ཐུགས་བརྩེ་བསྟན་པ་གསལ། ཐེག་རྩེའི་བསྟན་པ་གསལ་མཛད་པ། རིག་འཛིན་འཇིགས་མེད་གླིང་པ་ལ་ཕྱག་འཚལ་ལོ། རྩ་བའི་བླ་མ་གཅིག་རེད། ཤེས་བྱ་མཁྱེན་པས་མཁྱེན་པ་དང་བརྩེ་བ། ད་ཅིག་ནུས་པ་གསུམ་ནང་ནས་ད་མཁྱེན་པ་གི་ཐོག་ནས་ཤེས་བྱ་གི་གནས་ལུགས་གཟིགས་ཐུབ་པ། བརྩེ་བ་གིས་ཨ་ནི་གདུལ་བྱའི་གི་བར་དུ་ཤར་བ། ད་ནི་ཟབ་ལམ་ཐེག་པའི་རྩེ་མོ་ཟེར་བའི་ཨ་ཏི་ཡོ་ག་གི་བསྟན་པ་གསལ་བར་མཛད་པ་དེ་རིག་འཛིན་འཇིགས་མེད་གླིང་པ་ལ་ཕྱག་འཚལ་ལོ། སྤྱན་རས་གཟིགས་དབང་བཤེས་གཉེན་ཚུལ་བཟུང་ནས། གསུང་གི་སྣང་བས་འབྲེལ་ཚད་ཐར་ལམ་འགོད། གང་ལ་གང་འདུལ་མཛད་པ་མཐའ་ཡས་པ། དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་ལོ་ཟེར་བའི་སྐབས་སུ་ལ་རང་གི་རྩ་བའི་བླ་མ་ད་རྒྱལ་བའི་མྱུ་གུ་ཟེར་ཡ་དེ་རེད། བསྟན་པ་ཡོངས་རྫོགས་ཀུན་མཁྱེན་བརྒྱུད་པའི་གཞུང་། མན་ངག་སྙིང་པོ་ཚེ་གཅིག་གསང་སྤྱོད་མཆོག་ལམ་གྱི་སྔོན་འགྲོ་ཐུན་མོང་ཕྱི་ལྟར་སྣང་། གདམས་པའི་ཆ་ལག་ཉེ་བར་འཕོ་བ་གཅེས། ཉེ་ལམ་འཕོ་བ་གཅེས། གསལ་ལ་གོ་བདེ། དོན་ཟབ་རྨད་དུ་བྱུང་། མཚུངས་མེད་བླ་མའི་བཀའ་ལུང་མ་ནོར་བ། རང་ལུགས་ཇི་བཞིན་ངེས་ཤེས་འདི་ཤེས་ཀྱིས། ལྷ་དང་བླ་མས་བདག་རྒྱུད་བྱིན་གྱིས་རློབས། ད་འདི་ཚིག་འདི། བསྟན་པ་ཡོངས་རྫོགས་ཀུན་མཁྱེན་བརྒྱུད་པའི་གཞུང་ཟེར་ཡ་ཚིག་འདི་ནུས་པ་ཆེན་པོ་ཡོད་པ་རེད། བསྟན་པ་ཡོངས་རྫོགས་ཟེར་བཤད་ཡོང་དུས། གྲུབ་མཐའ་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཨ་ནི་ཅིག་གསང་སྔགས་བླ་མེད། རྡོ་རྗེ་ཐེག་པ་གཉིས་མེད་ཐུགས་རྗེའི་འཁོར་ལོ་གི་བར་དུ་ལ་ཡང་མདོ་སྔགས་ཀྱི་ཆོས་ཚུལ་གང་དང་གང་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ཀྱི་བརྒྱུད་པ་དེ་ཟེར་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས་གནས་ལུགས་རྟོགས་པའི་ཤེས་རབ་དེ་ལྡན་ཚར་བ་ཡིན་ན་དེའི་ནང་ལ་བསྟན་པ་ཡོངས་རྫོགས་ཀྱི་ཨ་ནི་ཅིག་གི་བརྒྱུད་པ་དེ་ཚང་བསྡད་པ་རེད། གནས་ལུགས་རྟོགས་པའི་ཤེས་རབ་དེ་མ་ལྡན་ན་བསྟན་པ་ཡོངས་རྫོགས་ཀྱི་བརྒྱུད་པ་དེ་ཚང་གི་ཡོད་མ་རེད། དེ་འདྲ་ཡིན་དུས་ད་ཚེ་གཅིག་ལ་སངས་རྒྱས་དགོས་ཀྱི་ཡོད་ན་ལམ་གྱི་རིམ་པ་འདི་འདྲ་ཅིག་ལ་བརྟེན་ནས་ང་ཚོ་སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། དེ་ཡང་བརྒྱུད་པ་ཅིག་དགོས་ཀྱི་འདུག་བརྒྱུད་པ་དེ་ག་རེ་དགོས་ཀྱི་འདུག་ཟེར་ན་མདོ་དང་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཀྱི་བརྒྱུད་པ་ཚང་བསྡད་པ་ཅིག་དགོས་ཀྱི་འདུག་དེའི་བརྒྱུད་པ་ཚང་བསྡད་པ་དེ་བརྒྱུད་པ་དེ་ག་པར་བཞུགས་ཡོད་རེད་ཟེར་ན་མན་ངག་གི་ལུགས་ནང་ལ་བཞུགས་ཡོད་རེད། མན་ངག་ཟེར་དེ་ག་རེ་ཟེར་ན་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཀྱི་བཅུད། མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཀྱི་སྙིང་པོ། མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ཀྱི་འགག་མདོ་དེ་བླ་མའི་གི་ཉམས་ལེན་ལ་བརྟེན་ནས་ཨོ་འདི་རེད་ཟེར་ནས་མར་དམར་རྗེན་གྱི་ཐོག་ལ་ཡ་ཐུགས་སུ་བསྟན་ཡོང་བ་དེ་ལ་མན་ངག་ཟེར་བཤད་པ་རེད། དེའི་ཉམས་ལེན་འདི་ལ་འགྲོ་དགོས་པ་རེད་མ་གཏོགས་དཔེ་ཆ་ཕྲ་རིང་ཅིག་ནང་ལ་ཡང་མན་ངག་བཞུགས་བསྡད་པའི་སྐད་ཆ་མ་རེད། དེ་འདྲ་ཡིན་དུས་མན་ངག་སྙིང་པོ་ཚེ་གཅིག་སངས་རྒྱས། མན་ངག་གི་སྙིང་པོ་དེ་གང་ཉམས་སུ་ལེན་ན་ཚེ་གཅིག་ལ་སངས་རྒྱས་ཐུབ་པའི་གི་ཆོས་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་མ་གཞི་སངས་རྒྱས་པའི་གི་ཆོས་ཟེར་བའི་སྐབས་སུ་ལ་ལ་སངས་རྒྱས་པའི་གི་ཆོས་ལམ་ལ་འགྲོ་ཐུབ་མཁན། ཆོས་ལ་ལ་སངས་རྒྱས་པའི་གི་ཆོས་ལམ་ལ་ཡང་མ་འགྲོ་བ་དེ་འདྲ་ད་ཡོད་མ་རེད་དེ། ཡིན་ན་ཡང་གང་ཉམས་སུ་ལེན་ཤེས་ན། མན་ངག་ཆོས་གང་དང་གང་ཡིན་ན་ཡང་མན་ངག་གི་ནང་ལ་ཚང་བསྡད་ཡོད་རེད། དུས་རྒྱུན་རྟག་པར་དེ་བླ་མ་གོང་མ་ཐམས་ཅད་གསུང་གི་འདུག་བ། མན་ངག་མན་ངག་ཟེར་དེ་ག་རེ་གོ་གི་རེད་ཟེར་ན། ཚིག་གཅིག་ཐོས་པ་ཡིན་ན་ཡང་དེ་སེམས་རྒྱུད་ལ་སྦྱར་ནས་རང་རྒྱུད་ཉོན་མོངས་པ་ཐམས་ཅད་དེ་ཕར་ཟད་ཐུབ་པ་དང་བྲལ་ཐུབ་པ་ཅིག་བྱུང་བ་ཡིན་ན་དེ་མན་ངག་རེད་ད། ཆོས་གང་དང་གང་ཞུས་པ་ཡིན་ན་དེ་སེམས་རྒྱུད་ལ་ཚུར་སྦྱར་ཡོང་དུས་སྔར་གྱི་དྲི་མ་ནི་གཅིག་གི་སྐྱོན་དང་བཅས་པ་ཐམས་ཅད་དེ་མར་ནུས་པ་ཆུང་རུ་འགྲོ་ཐུབ་ཡ་དང་མར་ནུས་པ་དམའ་རུ་འགྲོ་ཐུབ་ཡ། རང་རྒྱུད་ལ་ཡོན་ཏན་ཚད་ཏོག་ཙམ་མཐོ་རུ་ཡིན་ན་ཡང་འགྲོ་ཐུབ་ཡ་ཅིག་བྱུང་པ་ཡིན་ན་དེ་མན་ངག་གི་གྲས་ལ་ཚུད་ཀྱི་ཡོད་རེད་ད། དེ་མདོ་གི་ནང་ན་ཡོད་རེད། སྔགས་ཀྱི་ནང་ན་ཡོད་རེད། ཉམས་སུ་ལེན་མ་ལེན་གྱི་ཁྱད་པར་རེད་མ་གཏོགས་ཉམས་སུ་ལེན་ན་ཨ་ནི་གཅིག་གི་སེམས་རྒྱུད་ཀྱི་དྲི་མ་ཟད་ཐུབ་ཡ་གི་ནུས་པ་དེ་ཡོད་རེད། དེ་ཟད་པའི་གི་ཨ་ནི་གཅིག་གི་བྱེད་ལས་ཀྱི་ཚང་ཐུབ་པ་ཡིན་ན་མན་ངག་ནང་ན་འགྲོ་གི་རེད་གསུང་ཡ་དེ་དེ་རེད། མན་ངག་སྙིང་པོ་ཚེ་གཅིག་སངས་རྒྱས་ཆོས། ལམ་གྱི་སྔོན་འགྲོ་ཐུན་མོང་ཕྱི་དང་སྔགས། ད་དེ་འདྲ་དེ་གི་རྩ་བ་ད་ནི་སྔོན་འགྲོ་རེད། ལམ་གྱི་སྔོན་འགྲོ་འདྲ་པོ་དེ་ད་ཐུན་མོང་ཕྱི་ཡི་སྔོན་འགྲོ་དང་ད་ག་ནང་བཞིན་གྱི་ནང་གི་སྔོན་འགྲོ་ལ་སོགས་པ་མང་པོ་གསུང་གི་འདུག་བ། ད་སྔོན་འགྲོ་དེ་ཞེ་དྲག་གལ་ཆེན་པོ་རེད། ལམ་གྱི་སྔོན་འགྲོ་ཐུན་མོང་ཕྱི་དང་ནང་། གདམས་པའི་ཆ་ལག་ཉེ་ལམ་འཕོ་བ། ད་གདམས་པའི་ཆ་ལག་གམ་དེ་གི་ལྷན་ཐབས་དེ་ལ་ཡ་དེ་ནི་འཕོ་བ་དང་འོ་དེ་ཚོ་འགྲེལ་བཤད་མང་པོ་གནང་ཡོད་རེད། འཕོ་བ་གཅེས། གསལ་ལ་གོ་བདེ། དོན་ཟབ་རྨད་བྱུང་ཞིང་། མཚུངས་མེད་བླ་མའི་བཀའ་མ་ནོར་བ། རང་བློར་ཇི་བཞིན་ངེས་ཤིང་འདིར་ཤེས་ཀྱིས། ལྷ་དང་བླ་མས་བདག་རྒྱུད་བྱིན་གྱིས་རློབས། འདིར་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཐུན་མོང་ཕྱི་ནང་གི་སྔོན་འགྲོ་རྣམས་མཚུངས་མེད་བླ་མ་དམ་པའི་ཞལ་རྒྱུན་ཇི་ལྟ་བ་བཞིན་བརྗེད་ཐོར་བྱ་བ་འདི་ལ་གསུམ། ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉམས་ལེན་དངོས་གཞིའི་ཆ་ལ་ཉེ་ལམ་འཕོ་བའི་ཁྲིད་དང་གསུམ་ལས། དང་པོ་ཐུན་མོང་ཕྱི་ཡི་སྔོན་འགྲོ་ལ་ཡང་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ་བསམ་པ། འཁོར་བའི་ཉེས་དམིགས་བསམ་པ། ལས་རྒྱུ་འབྲས་ལ་བསམ་པ། ཐར་པའི་ཕན་ཡོན་ལ་བསམ་པ། དགེ་བའི་བཤེས་གཉེན་བསྟེན་པ་དང་དྲུག་ཡོད་པའི་ནང་ནས་དང་པོ་དལ་འབྱོར་རྙེད་དཀའ་བ། དང་པོ་དལ་འབྱོར་རྙེད་པར་དཀའ་བའི་ཁྲིད་ལ་ཁྲིད་ཉན་པའི་གི་ཚུལ། ཤེས་བྱའི་ཆོས་ཀྱི་རིམ་པ་གཉིས། དང་པོ་རྙེད་པར་དཀའ་བའི་ཁྲིད་ལ་ཡང་ཀུན་སློང་དང་ཀུན་སྤྱོད་གཉིས། དང་པོ་ཀུན་སློང་ལ་ཡང་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཐབས་རྒྱ་ཆེ་བ་གསང་སྔགས་ཀྱི་ཀུན་སློང་གཉིས་ཡོད། ད་དང་པོ་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ནི་འདི་ལྟར། འཁོར་བ་ན་གནས་པའི་སེམས་ཅན་ཐམས་ཅད་རང་གི་ཐོག་མ་མེད་པའི་དུས་ནས་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད། ཕ་མ་བྱས་པའི་དུས་སུ་དྲིན་ཆེན་པོས་བསྐྱངས། ཟས་ཀྱི་ཕུད་བྱིན། གོས་ཀྱི་རྩེ་གཡོགས། ཤིན་ཏུ་བྱམས་པས་སྐྱེད་བསྲིངས་པའི་དྲིན་ཅན་ཤ་སྟག་ཡིན་ལ། དྲིན་ཅན་དེ་དག་ཐམས་ཅད་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་ཆོས་དགེ་བ་བཅུ་སྒྲུབ་མ་ཤེས། སྡུག་བསྔལ་མི་འདོད་ཀྱང་དེ་ཡི་རྒྱུ་མི་དགེ་བ་བཅུ་སྤང་མི་ཤེས་པ། ཞེ་འདོད་དུ་ལངས་ནས་ཕྱིན་ཅི་ལོག་ཏུ་སོང་ནས་ལམ་ལོག་མགོ་རྨོངས་སུ་གྱུར་པ། ལོང་བ་ཐང་ཆད་དུ་ལུས་པ་ལྟ་བུ་སེམས་ཅན་འདི་རྣམས་སྙིང་རེ་རྗེ། བདག་གིས་ད་རེས་དམ་པའི་ཆོས་ཟབ་མོ་ཉན་ནས་ཉམས་སུ་བླངས་ཏེ་འདི་རྣམས་ཀྱི་དོན་སྒྲུབ་ཏུ་ཡོད་པས། ཕ་མར་གྱུར་པའི་སེམས་ཅན་རིགས་དྲུག་གི་སྡུག་བསྔལ་གྱི་གདུང་བ་འདི་རྣམས་རིགས་དྲུག་སོ་སོའི་ལས་སྣང་སྡུག་བསྔལ་བག་ཆགས་ཐམས་ཅད་དང་བྲལ་ཏེ་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ་འདི་ཡིན་ཟེར། ད་ཚིག་དེ་རེད། ད་དེ་སྡོམ་དེ་ཞུས་པ་ཡིན་ན་སྤྱིར་བཏང་ད་ཚིག་རེ་ཞིག་ནང་མ་འགྲེལ་བཤད་ཞུས་ན་དུས་ཚོད་འགོར་གི་རེད། དེ་ནི་སྡོམ་དེ་ཞུས་པ་ཡིན་ན། དང་པོ་ཀུན་སློང་གལ་ཆེན་པོ་རེད། ད་ང་ཚོ་ཆོས་ག་འདྲ་ཞིག་སྒྲུབ་པ་ཡིན་ན་དང་པོ་ཀུན་སློང་དེ་གལ་ཆེན་པོ་རེད། དཔེར་ན་ཀུན་སློང་ཐོག་ནས་སྐད་ཆ་བཤད་ཡོང་དུས་ཐེག་པ་ཆེ་འོག་མ་ལྟར་དུ་བྱས་ནས་ཀུན་སློང་གཅིག་ཡོད་རེད། ཐེག་པ་ཆེན་པོ་ལྟར་དུ་བྱས་ནས་ཀུན་སློང་གཅིག་ཡོད་རེད། ཐེག་པ་འོག་མ་ལྟར་དུ་བཤད་པ་ཡིན་ན་ཨོ་འདི་འཁོར་བ་ཟེར་མཁན་དེ་སྡུག་བསྔལ་གྱི་རང་བཞིན་རེད་ཤག་མེ་ཡི་འོབས་སྲིན་མོའི་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་རེད་ཤག་ད་འཁོར་བ་དེ་ལ་བསྡད་པ་ཡིན་ན་ཡང་སྐྱིད་པོ་མི་འདུག་ན་གི་འདུག་ཚ་གི་འདུག་ ད་ག་ནང་བཞིན་གྱི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་འདུག་དཔལ་འབྱོར་ཡོད་ན་ཕན་གྱི་མི་འདུག་རེད་འདུག་ཨ། ང་ཚོ་པེ་ཤག་ཡོད། དཔལ་འབྱོར་ཡོད། ཐོབ་ཡོད། གོ་གནས་ཡོད་ན་ཡང་ང་ཚོ་ལ་སྡུག་བསྔལ་མང་པོ་ཡོང་གི་འདུག་མ་གཏོགས། པེ་ཤག་མེད་མཁན་ལ་སྡུག་བསྔལ་ཉུང་བ་དང་དངུལ་མང་པོ་ཡོད་མཁན་ལ་སྡུག་བསྔལ་ཉུང་བ་དེ་ཡོང་གི་མི་འདུག་ག་སུ་ལ་ཡིན་ན་ཡང་སྡུག་བསྔལ་ཡོད་རེད། གང་ལྟར་ཁམས་གསུམ་འཁོར་བ་འདི་གི་ནང་ལ་བསྡད་ཚར་བའི་ཤུལ་དུ་སྡུག་བསྔལ་ཡོད་རེད། ད་ཆོས་སྒྲུབ་ཟེར་བའི་སྐབས་སུ་ལ་དེ་འདྲའི་གི་སྡུག་བསྔལ་དེ་ང་ལ་དགོས་ཀྱི་མི་འདུག་དེ་སྡུག་བསྔལ་དེ་དང་བྲལ་དགོས་ཀྱི་འདུག་དེ་སྡུག་བསྔལ་དེ་ལས་ཟད་དགོས་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ཅིག་སྐྱིད་པོ་ཞེ་པོ་ཡོད་དེ་ཟེར་ས་ཆ་ཅིག་ཡོད་ས་རེད། ད་དེ་ན་འགྲོ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་འདྲ་ཅིག་ང་ཚོས་དེ་བཏང་གི་ཡོད་རེད། དེ་བཏང་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་གི་སྐྱབས་འགྲོ་གི་ལམ་དེ་ནས་དང་པོ་དེ་ནས་འགོ་བཙུགས་ཀྱི་ཡོད་རེད། སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས་ན་ང་ཚོ་ཆོས་སྒྲུབ་དགོས་ཡ་མི་འདུག་པ། དཔལ་འབྱོར་སྒྲུབ་ཡ་ལ་ནི་ཆོས་བྱེད་དགོས་ཀྱི་མི་འདུག་མིང་ལ་ནི་ཆོས་དགོས་ཀྱི་མི་འདུག་ཐོབ་གོ་གནས་དང་སྙན་གྲགས་བཟོ་ཡ་ལ་ནི་ཆོས་དགོས་ཀྱི་མི་འདུག་ཚོང་རྒྱག་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་དམག་འཐབ་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་ནང་ལ་ལས་ཀ་ལས་ན་ཡང་མིང་ཆེན་པོ་བཟོ་ཐུབ་ཀྱི་འདུག་སྙིང་པོ་མི་འདུག་ཐོབ་གོ་གནས་ཟེར་མཁན་དེ་ལ་སྙིང་པོ་མི་འདུག་དེ་ཚོ་ང་ཚོ་ལ་དཀའ་ངལ་བཟོ་གི་འདུག་སྡུག་བསྔལ་བཟོ་གི་འདུག་ད་དེ་ལས་ཐར་དགོས་ཀྱི་འདུག་བདག་ཅག་གི་སྟོན་པ་ཡང་ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་བྱས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པའི་རྣམ་ཐར་དེ་གཅིག་པུའི་གི་ཐོག་ནས་འགྲོ་གི་འདུག་ཇོ་བོ་བཀའ་གདམས་པའི་ལུགས་ལ་ཆ་བཞག་པ་ཡིན་ན་ཡང་རྣམ་ཐར་དེ་ཚོ་དེ་ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་བའི་གི་ཉམས་ལེན་དེའི་སྟེང་ནས་འགྲོ་གི་འདུག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཟེར་ནས་ཁྱིམ་གྱི་གྲྭ་པ་བཟོ་དགོས་རེད་ཟེར་བའི་སྐད་ཆ་མ་རེད། ཨ་ནེ་བཟོ་དགོས་རེད་ཟེར་བའི་སྐད་ཆ་མ་རེད། གྲྭ་པ་ཨ་ནེ་བཟོས་པ་ཡིན་ན་ཡང་ཉམས་ལེན་གྱི་སྟེང་ལ་འགྲོ་མ་ཐུབ་ན་ཕན་གྱི་མི་འདུག་མདོར་ན་ག་རེ་དགོས་ཀྱི་རེད་ཟེར་ན། རབ་བྱུང་གི་སྡེ་ཡིན་ན་ཡང་འདྲ་འདུག་ཁྱིམ་པའི་གི་དགེ་བསྙེན་གྱི་སྡེ་ཡིན་ན་ཡང་འདྲ་འདུག་བསམ་བློ་དེ་ང་རང་ཚོ་བདེན་པ་བཞི་གི་ཉམས་ལེན་དེ་ནས་འགྲོ་དགོས་ཀྱི་འདུག་ཉམས་ལེན་འགྲོ་བར་བྱེད་པ་ལ་བདག་ཅག་གི་སྟོན་པ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དེ་ཡིས་གསུངས་པའི་གི་ཆོས་དེ་ལ་ཆོས་དངོས་ཀྱི་འདུ་ཤེས་བཞག་ཨ་ནི་དེ་སྒྲུབ་པའི་གྲོགས་དེ་ལ་དགེ་འདུན་དངོས་ཀྱི་འདུ་ཤེས་བཞག་ནས་དཀོན་མཆོག་གསུམ་པོ་ལ་སྐྱབས་སུ་འགྲོ་ནས་ཉམས་ལེན་བྱས་ཡོང་དུས་བསམ་བློ་དམིགས་ཡུལ་དང་པོ་སྔོན་དུ་ག་རེ་འགྲོ་དགོས་ཟེར་ན། འཁོར་བ་དེ་སྡུག་བསྔལ་རེད་ཤག་འཁོར་བ་འདི་ལ་སྙིང་པོ་མི་འདུག་དེ་རིང་སྐྱིད་པོ་ཡོད་ན་ཡང་སང་ཉིན་སྐྱིད་པོ་མི་འདུག་དེ་རིང་སྡུག་བསྔལ་ཡིན་ན་ཡང་དེ་ལ་ཡིད་ཆེས་གང་ཡང་མི་འདུག་བདེ་སྡུག་འདུག་ཟེར་ནས་འགྱུར་ངེས་པའི་གི་ད་ཅིག་གི་རྣམ་གྲངས་འདི་འདྲའི་མཚན་ཉིད་ཅིག་གི་ནང་ལ་ང་ཚོ་བསྡད་བསྡད་པ་ཡིན་དུས། གང་ལྟར་འཁོར་བ་འདི་ལ་སྙིང་པོ་མི་འདུག་ད་ངས་འདི་བྱས་དང་འདི་མ་བྱས་མེད། དཔལ་འབྱོར་ལོངས་སྤྱོད་འདི་འདྲ་ཅིག་ཡོད། ང་ལ་ཐོབ་གོ་གནས་འདི་འདྲ་ཅིག་ཡོད། ལོངས་སྤྱོད་དང་སྙན་གྲགས་འདི་འདྲ་ཅིག་ཡོད་དེ། ཡིན་ན་ཡང་དེ་ནི་ན་བ་ལ་ནི་ང་ཚོ་བཀག་ཐུབ་ཀྱི་མི་འདུག་ཤི་བ་ལ་ནི་བཀག་ཐུབ་ཀྱི་མི་འདུག་མི་འདོད་པ་སྡུག་བསྔལ་མང་པོ་ཞིག་སླེབས་ཡོང་བ་ལ་ནི་བཀག་ཐུབ་ཀྱི་མི་འདུག་དེ་ཕན་གྱི་མི་འདུག་བ། ད་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡ་དེ་ག་རེ་འདུག་ཟེར་ན། དམ་པའི་ཆོས་ནས་བཤད་པའི་གི་ཉམས་ལེན་དེ་རེད་ཤག་དེ་འདྲ་ཅིག་སྒྲུབ་ཐུབ་པ་ཡིན་ན་ད་དེ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་པའི་གི་བསམ་བློ་དེ་བཏང་ནས་ང་ཚོ་དང་པོ་སྔོན་དུ་དེ་འགྲོ་དགོས་ཀྱི་འདུག་བ། དེ་ཀུན་སློང་དེ་འདྲ་ཅིག་དགོས་ཀྱི་རེད་མ་གཏོགས། ཀུན་སློང་དེ་འདྲ་ཅིག་མེད་པ་ཡིན་ན་ཉི་མ་ཉིན་གང་ང་ཚོ་ཁ་འདོན་འདོན། ཉི་མ་ཉིན་གང་ཕྱག་འཚལ། ཉི་མ་ཉིན་གང་གནས་སྐོར་འགྲོ། ཉི་མ་ཉིན་གང་ཅིག་སྒོམ་བརྒྱབ་བསྡད་པ་ཡིན་ན་ཡང་ཀུན་སློང་ནོར་སོང་ན་འགྲོ་གི་འགྲིག་གི་ཡོད་མ་རེད། དེར་བརྟེན་ནས་ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་མཆོག་ཡིད་ནི་གཙོ་བོ་ཡིན་ཟེར། ཡིད་གཙོ་བོ་ཡིན་གསུངས་འདུག་བ། ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ་གསུམ་སྒྲུབ་ཡ་ཡོད་རེད། དེ་གསུམ་གྱི་ནང་ནས་གཙོ་བོ་དེ་ཡིད་ཀྱི་དགེ་བ་རེད་མ་གཏོགས་ལུས་ཡིད་ཀྱི་དགེ་བ་མ་རེད། ངག་གི་དགེ་བ་མ་རེད། དེ་མིན་པ་ང་ཚོ་ཤེས་ཐུབ་ཀྱི་འདུག་བ། དཔེར་ན་ལུས་ཀྱི་ཐོག་ནས་ཕྱག་འཚལ་སྐོར་ར་འགྲོ་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་དང་མཉམ་དུ་ང་ཚོ་སེམས་ཀྱི་ནང་ལ་ཡང་ཆགས་སྡང་གི་རྣམ་རྟོག་སྐྱེ་ཆོག་གི་འདུག་བ། ཕྱག་འཚལ་གྱི་འཚལ་གྱི་ལ་ཡང་འདོད་ཆགས་ཡོང་གི་འདུག་ཕྱག་འཚལ་གྱི་འཚལ་གྱི་ལ་ཞེ་སྡང་ཡོང་གི་འདུག་ཕྱག་འཚལ་གྱི་འཚལ་གྱི་ལ་ཕྲག་དོག་ཡོང་གི་འདུག་ད་ག་ནང་བཞིན་ཁ་ཏོན་འདོན་བྱེད་ཀྱི་པོ་ཏི་དཔག་ཚད་ཅིག་ཅོག་ཙེ་སྒང་ལ་བཞག་ནས་ཁ་ཏོན་འདོན་བསྡད་པ་ཡིན་ན་ཡང་ཁ་ཏོན་འདོན་གྱིན་འདོན་གྱིན་ལ་འཆར་གཞི་མང་པོ་བཏིང་ཐུབ་ཀྱི་འདུག་མི་ལ་ཡང་གནོད་སྐྱེལ་ཡ་ལ་སོགས་པ་དང་། རང་གི་ཚོང་རྒྱག་ཡ་ལ་སོགས་པ་དང་། ཁེ་བཟང་ཡོང་ཡ་དང་། གཞན་ལ་ཕམ་ཁ་སྤྲད་ཡ། རང་ལ་ཁེ་སྤྲད་ཡ་གི་བསམ་བློ་མང་པོ་ཅིག་ཁ་ཏོན་ནང་དུ་ཡོང་ཐུབ་ཀྱི་འདུག་བ། ཡིན་ན་ཡང་སེམས་ཀྱི་ནང་ལ་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ། བདག་མེད་པ་སྒོམ། ད་ག་ནང་བཞིན་གྱི་མི་རྟག་པ་སྒོམ་པ་ཡིན་ན། དེ་དང་དུས་མཉམ་དུ་སེམས་ཀྱི་ནང་ལ་ང་ཚོ་མི་དགེ་བའི་གི་བློ་སྐྱེ་ཡ་གི་གོ་སྐབས་མ་པ་རྩ་བ་ནས་ཡོད་མ་རེད། མི་འདུག་ག་དེ་རྩ་བ་ནས་ཡོང་གི་ཡོད་མ་རེད། མི་དགེ་བའི་བློ་དང་དགེ་བའི་བློ་དེ་དུས་གཅིག་ལ་སྐྱེ་ཐུབ་ཡ་མི་འདུག་ག་དེ་ཡོང་གི་ཡོད་མ་རེད། དེ་ལ་བརྟེན་ནས་སེམས་ཀྱི་དགེ་བ་སྟོབས་ཆེ་བ་རེད། དེ་ཡིན་དུས་ང་ཚོ་ཀུན་སློང་གལ་ཆེན་པོ་རེད། ཀུན་སློང་བཟང་པོ་ཅིག་ཡོད་པ་ཡིན་ན་དེས་དྲངས་པའི་དགེ་བ་ཡང་དགེ་བ་རྣམ་དག་ལ་འགྲོ་གི་རེད། ཀུན་སློང་བཟང་པོ་མེད། ཀུན་སློང་ངན་པ་ཡིན་ན་ཀུན་སློང་ངན་པ་དེས་དྲངས་པའི་དགེ་བ་དེ་སྟོབས་ཆེ་བ་དང་རྒྱ་ཆེ་བ་དང་གྲངས་མང་བ་ག་ཚོད་ཅིག་བསྒྲུབས་པ་ཡིན་ན་ཡང་དེ་ཁོ་དུས་ཀྱི་ཐོག་ནས་རིང་ཐུང་དང་མང་ཉུང་གི་སྐད་ཆ་མ་རེད། ཀུན་སློང་བཟང་པོ་དེ་གི་རྐྱེན་བྱས་ནས་དགེ་བ་ཡང་རླབས་ཆེ་བ་ལ་འགྲོ་ཐུབ་ཡ། ཀུན་སློང་ངན་པ་དེ་གི་རྐྱེན་བྱས་ནས་དགེ་བ་རླབས་ཆེན་པོ་ཅིག་བསྒྲུབས་པ་ཡིན་ན་དེ་དགེ་བ་ལ་འགྲོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དགེ་བ་སྒྲུབ་ཟེར་ཡ་དེ་གྲངས་ཀ་མང་ཉུང་། དུས་ཡུན་རིང་ཐུང་གི་སྐད་ཆ་མ་རེད། ད་དེ་ཚོ་སྤྱོད་འཇུག་ནང་ལ་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་ཀུན་སློང་ཟེར་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་པ་ཡིན་པ་ཡིན་དུས་དེ་ནི་ཐེག་པ་ཆེན་པོའི་ཉམས་ལེན་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་དེ་ཡང་གཞི་བཞག་ས་དེ་བསམ་པ་ཀུན་སློང་བྱང་ཆུབ་ཀྱི་སེམས་ལ་བཞག་དགོས་ཀྱི་རེད་མ་གཏོགས་བྱང་ཆུབ་ཀྱི་སེམས་ལ་མ་བརྟེན་པ་ལ་གསང་སྔགས་ཀྱི་ཉམས་ལེན་བྱེད་ཡ་ཡོད་མ་རེད། དཔེར་ན་སྦྱོར་བ་དང་སྒྲོལ་བ་ལ་སོགས་པའི་གི་དེ་འདྲའི་གི་ཕྲིན་ལས་ཀྱི་ཆ་ཤས་མང་པོ་ཅིག་སྔགས་ཀྱི་ནང་ལ་བཤད་ཀྱི་ཡོད་རེད་དེ། རྩ་བ་རྩ་བ་དེ་བྱམས་པ་ལ་བརྟེན་ནས་གསུང་གི་ཡོད་རེད། རྩ་བ་རྩ་བ་དེ་སྙིང་རྗེ་ལ་བརྟེན་ནས་གསུང་གི་ཡོད་རེད། རྩ་བ་རྩ་བ་དེ་རིག་འཛིན་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་རིམ་པ་ལྟར་ན་འགྲོ་དགོས་ཀྱི་རེད་མ་གཏོགས་བྱང་ཆུབ་སེམས་ལ་མ་བརྟེན་པ་མེད་པ་ཡིན་དུས། བསམ་པ་དེ་ང་ཚོ་དུས་རྒྱུན་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཚང་མས་འདོན་གྱི་ཡོད་རེད་བ། སྔ་དྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བཤད་ཡོང་དུས། འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཨ་ནི་སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྐྱབས་སུ་འགྲོ་གི་འདུག་བ། ད་དེ་འདྲ་དེ་ཡང་བདག་ བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་སུ་བདག་གིས་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བ་ལ་སོགས་པའི་གི་ཐེག་པ་ཆེན་པོའི་ལྟ་སྒོམ་སྤྱོད་པའི་ཉམས་ལེན་བྱས་པ་དེ་སུ་ལ་ཕན་པའི་ཆེད་དུ་སོང་ཆེད་དུ་བྱ་བ་དེ་སེམས་ཅན་གྱི་ཆེད་དུ་ཡིན། འགྲོ་ལ་ཕན་ཕྱིར་ཟེར་དུས་དགོས་པ་བཤད་ཀྱི་ཡོད་རེད། དགོས་པ་དེ་གང་གི་ཆེད་དུ་ཡིན་ན་སུའི་ཆེད་དུ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡིན། དེའི་ཕྱིར་ན་འགྲོ་ལ་ཕན་ཕྱིར་གསང་ཆེན་སྒྲུབ་པར་ཤོག་ཟེར་བཤད་ཡོང་དུས་ལམ་ཕྱིན་ཅི་ལོག་པ་ལས་ལྡོག་པ་ལ་སྐྱབས་འགྲོ། ལམ་དམན་པ་ལས་ལྡོག་པ་ལ་ཐེག་པ་ཆེན་པོའི་ལམ་བཤད་ཡོང་དུས་ཀུན་སློང་ལ་འགྲོ་གི་འདུག་བ། ཀུན་སློང་རེད། ཀུན་སློང་བཟང་པོ་ཡོད་པ་ཡིན་ན་ཨ་ནི་ཆོས་ཡང་རྣམ་པར་དག་པར་འགྲོ་གི་རེད། ཀུན་སློང་ངན་པ་ཡོད་པ་ཡིན་ན་ཆོས་རྣམ་པར་དག་པར་འགྲོ་གི་མ་རེད། དེ་ཡིན་དུས་དང་པོ་ཀུན་སློང་གལ་ཆེ་བ་རེད། དེ་ང་ཚོ་ད་ཅིག་མཚན་ཉིད་ཐེག་པའི་ལུགས་ལ་ཡ་ཅིག་གཞུང་དཔེ་ཆ་ལྟ་མྱོང་མཁན་ཚོས་ད་དེ་ཚོ་ད་ལས་སླ་པོ་ཞེ་དྲག་རེད་ཟེར་གསུང་གི་ཡོད་རེད། དེ་ལས་སླ་པོ་མ་རེད། དེ་དཀའ་ལས་ཁག་པོ་ཡོད་རེད། ལས་སླ་ཤོས་དེ་སྟོང་ཉིད་རེད། ག་རེ་ཟེར་ཁ་ཡར་གྲགས་ན་ཆོས་ཐམས་ཅད་སྟོང་པ་ཉིད་རེད། བདག་མེད་པ་རེད་ཟེར་བཞག་བཞག་དེ་འགྲིག་གི་འདུག་བ། ཡིན་ན་བྱེད་ཡ་དེ་མི་བྱེད་དགུ་བྱེད་ཚང་མ་བྱེད་ཆོག་གི་འདུག་ག་རེ་ཟེར་སྟོང་ཉིད་རེད། རྒྱུ་མཚན་སྟོང་ཉིད་ཡིན་པ་ལ་བརྟེན་ནས་གང་ཡིན་ན་བྱེད་ཆོག་གི་འདུག་རྒྱུ་མཚན་སྟོང་ཉིད་ཡིན་པ་ལ་བརྟེན་ནས་ག་རེ་ཡིན་ན་སྤྱོད་ཆོག་གི་འདུག་རྒྱུ་མཚན་སྟོང་ཉིད་ཡིན་པ་ལ་བརྟེན་ནས་ཆང་འཐུང་ཆོག་གི་འདུག་རྒྱུ་མཚན་སྟོང་ཉིད་ཡིན་པ་ལ་བརྟེན་ནས་ག་རེ་ཡིན་ན་སྤྱོད་པ་མ་བིན་ཚང་མ་བྱེད་ཆོག་གི་འདུག་བ། དེ་ལབ་ཡ་དྲག་ཤོས་དེ་རེད། བཤད་ཡ་བཤད་ཀྱི་ཡོད་རེད། དེང་སང་ཕྱི་རྒྱལ་ལ་ཕེབས་མཁན་བླ་མ་ཐམས་ཅད་དེ་ཡང་གསུངས་བསྡད་ཡོད་རེད། ད་སྟོང་ཉིད་རེད། དེ་ཡིན་དུས་ཁྱེད་རང་ཚོ་འཛེམ་ཟོན་དགོས་མ་རེད། ལྷག་པར་གསང་སྔགས་རྡོ་རྗེ་ཐེག་པ་ཞེ་དྲག་གུ་ཡངས་པོ་རེད། དེ་ནང་ནས་སྤྲོས་བྲལ་རེད། སྟོང་ཉིད་རེད། སྐྲག་དགོས་མ་རེད། འཇིགས་དགོས་མ་རེད། གང་དྲན་ན་བྱེད་དགོས་རེད་ཟེར་བཤད་ཀྱི་ཡོད་རེད་ད། དེ་ལམ་ཡང་དག་པ་རེད་མ་རེད་དེ་ཚང་མས་ཤེས་མཁྱེན་པ་རེད་བ། དེ་དཔེ་ཆ་བ་ཡིན་གཅིག་མིན་གཉིས་དགོས་ཡ་གང་མེད་འདུག་བསམ་བློ་བཏང་ཤེས་ཡིན་ན་ཚང་མས་ཤེས་ཀྱི་རེད། དེ་རེད། དཀའ་ལས་ཁག་ཤོས་དེ་ག་པར་ཐུག་ཡོད་རེད་ཟེར་ན་ཀུན་སློང་ལ་ཐུག་ཡོད་རེད། ཀུན་སློང་གི་ཐོག་ནས་གཞན་ལ་ཕན་མ་ཕན་ཡོང་གི་རེད། ཀུན་སློང་གི་ཐོག་ནས་ཆོས་དེ་རྣམ་པར་དག་པ་ལ་འགྲོ་མ་འགྲོ་ཡོང་གི་ཡོད་རེད། ཀུན་སློང་གི་ཐོག་ནས་ཆོས་དེ་གི་བདག་རྒྱུད་གྲོལ་མ་གྲོལ་འགྲོ་གི་ཡོད་རེད། ཀུན་སློང་གི་ཐོག་ནས་ཆོས་དེ་གི་གཞན་ལ་ཕན་མ་ཕན་འགྲོ་གི་ཡོད་རེད། ཀུན་སློང་གི་སྟེང་ནས་གང་དང་གང་ཉམས་སུ་ལེན་པ་དེ་ཨ་ནི་གཅིག་གི་གཞན་གྱི་དོན་ལ་ཡང་འགྲོ་ཐུབ་མ་ཐུབ་དེ་ཀུན་སློང་གི་སྟེང་ནས་འགྲོ་གི་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། དེ་ལ་བརྟེན་ནས་ཆོས་རྣམས་ཐམས་ཅད་ཅི་བཞིན་དུ་འདུན་པའི་རྩེ་ལ་རབ་ཏུ་གནས་གསུང་ཡ་དེ་ད་དེ་ནས་ཡོང་གི་འདུག་བ། ཀུན་སློང་ཟེར་ཏེ་བསམ་པ་ཐོག་ནས་ཡོང་གི་ཡོད་རེད། ད་འགྲེལ་བཤད་དེ་འོག་ལ་ཡོང་བ་བྱེད། དེ་ཡིན་དུས་ཀུན་སློང་བྱེད། ཀུན་སློང་དེས་དྲངས་པའི་ཀུན་སྤྱོད་ཟེར་བཤད་ཡོང་དུས་ལུས་ཀྱི་ཀུན་སྤྱོད་དང་ངག་གི་ཀུན་སྤྱོད། ངག་གི་ཐོག་ནས་གཏམ་སྨྲ་བརྗོད་ལ་སོགས་པའི་གི་ད་སྨྲ་བརྗོད་ཀྱི་ཀུན་སྤྱོད་ཡོད་རེད། ད་ག་ནང་བཞིན་ལུས་ཀྱི་ཐོག་ནས་འགུལ་སྐྱོད་ལ་སོགས་པའི་སྤྱོད་ལམ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་ལྟ་དྲང་སྲོང་མཆོག་གིས་ལས་རྣམས་ནི་སེམས་པ་དང་ནི་བསམ་པར་གསུངས་ཟེར་ཡ་གི་ཚིག་དེ། དྲང་སྲོང་མཆོག་གིས་ཟེར་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསམ་པའི་ལས་དང་སེམས་པའི་ལས་གཉིས་གསུངས་ཡོད་རེད། སེམས་པའི་ལས་ཟེར་ཡ་དེ་སེམས་པ་ཞེས་པའི་ཚིག་ཟུར་གྱི་སེམས་པ་དེ་ག་པར་གོ་དགོས་རེད་ཟེར་ན་ཀུན་སློང་ལ་གོ་གི་ཡོད་རེད། སེམས་ལ་གོ་གི་ཡོད་རེད། ཀུན་བསམ་པའི་ལས་ཟེར་བའི་སྐབས་ལ་བསམ་པ་དེ་ག་པར་གོ་རེད་ཟེར་ན་བསམ་པ་ལུས་ཀྱི་དང་ལུས་དང་ངག་ལ་གོ་གི་ཡོད་རེད། སེམས་པའི་ལས་ཡིད་ལ་གོ་བ་བྱེད། བསམ་པའི་ལས་དེ་ལུས་ངག་གཉིས་ལ་སྦྱར་ནས་བཤད་ཡོད་རེད། དེ་འདྲ་ཡིན་དུས་དེས་དྲངས་པའི་ཀུན་སྤྱོད་ཟེར། དེས་དྲངས་པ་ཟེར་ཚིག་དེ་གལ་ཆེན་པོ་རེད། ཀུན་སློང་རྣམ་པར་དག་པ་དེས་དྲངས་པའི་གི་ལུས་ངག་གི་སྤྱོད་པ་ཡང་རྣམ་པར་དག་པར་འགྲོ་གི་རེད། ཀུན་སློང་ངན་པ་ཡོད་ན་དེས་དྲངས་པའི་གི་ལུས་ཀྱི་དགེ་བ་དང་ངག་གི་དགེ་བ་ཡང་དགེ་བ་རྣམ་དག་ལ་འགྲོ་གི་མ་རེད། ཕྱིན་ཅི་ལོག་པའི་གི་ལས་ལ་འགྲོ་གི་རེད་ཟེར་ནས་དེ་རེད། ད་དེ་ལ་ཡང་ཀུན་སློང་ལ་ཡང་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་ཐབས་རྒྱ་ཆེ་བ་གསང་སྔགས་ཀྱི་ཀུན་སློང་གཉིས་བཤད། དང་པོ་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ལ་འདི་ལྟར། འོ་ད་དེ་ད་ལྟ་ཞུས་ཚར་བ་ཡིན་པ་དོན་དག་དེ། མི་དགེ་བ་སྤངས་པ་དེ་ད་མདོར་ན་མི་དགེ་བ་སྤངས་པ་དེ་རེད་ཤག་སེམས་ཅན་ཐམས་ཅད་ལ་སྙིང་རྗེ། ད་གཞན་དོན་ལ་ཡང་བདེ་བ་ཐོབ་འདོད་པ་འདུག་སྟེ་ལག་ལེན་ལ་སྡུག་བསྔལ་ཐོབ་ཡག་གི་ལས་ཀ་གཅིག་པུ་བྱེད་ཀྱི་འདུག་ད་དེ་ཐམས་ཅད་སྙིང་རྗེ། ད་རེས་ངེད་ཀྱིས་བླ་མ་དགེ་བའི་བཤེས་གཉེན་བསྟེན་ནས་དམ་པའི་ཆོས་ཟབ་མོ་ཞུས། དེའི་ལག་ཐོག་ཏུ་བཀལ་བྱས་ནས་ཉམས་ལེན་གྱི་རིམ་པ་འདི་ལ་བརྟེན་ནས་བདག་གི་དོན་དག་མ་ཡིན་པ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་གཅིག་གི་རྒྱུ་ལས་དང་ཉོན་མོངས་པ་དང་དེ་ཡི་འབྲས་བུ་སྡུག་བསྔལ་ཐམས་ཅད་ལས་ཡང་བྲལ་བའི་གི་ཆེད་དང་དེ་བྲལ་ནས་རྣམ་མཁྱེན་གྱི་གོ་འཕང་ཐོབ་པར་དེ་བདག་གཅིག་པུར་བྱའོ་ཟེར་སྤྱོད་འཇུག་ནང་ལ་མང་པོ་ཡོད་པ་ད། འོ་དེ་རེད། བདག་ཉིད་གཅིག་པུ་གི་སེམས་ཅན་ཐམས་ཅད་ཀྱི་ད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་ཟེར་ཡ་དེ་ངས་བཀོད་པ་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་ཡོང་གི་ཡོད་རེད། གོ་འཕང་ཐོབ་པར་བྱའོ་སྙམ་པ་འདི་ཡིན། འདི་ལྟ་བུའི་ཀུན་སློང་ནི་ཆོས་ཉན་ཐོས་སྒྲུབ་དུས་ཐམས་ཅད་ལ་སྐྱེས་པ་ཡིན་ཏེ། དགེ་བའི་རྩ་བ་རྒྱ་ཆེ་ཆུང་ཇི་ལྟ་བུ་ཞིག་བསྒྲུབས་ཀྱང་། དགེ་རྩ་དེས་ཐམས་ཅད་ཟིན་པར་བྱེད་པ་སྦྱོར་བ་སེམས་བསྐྱེད། དགེ་བ་རྐྱེན་གྱིས་མི་ཤིགས་པར་བྱེད་པ་བསྔོ་ཞིང་དམིགས་པ་མེད་པ། དགེ་བ་གོང་ནས་གོང་དུ་འཕེལ་བར་བྱེད་པ་མཇུག་བསྔོ་བ་དང་རྗེས་ཡོངས་སུ་ཐེབས་པ་སྟེ་དམ་པ་གསུམ་གྱིས་རྩིས་ཟིན་པ་དེ་མེད་ཐབས། འདི་མེད་པའི་ཐབས་མེད། དེས་ན་ཆོས་ཉན་པ་ལ་ཡང་། ཆོས་ཉན་པའི་སྐབས་སུ་ཡིན་ན་ད་ལྟ་དཔེར་ན་ང་ཚོ་ལུས་ཆོས་གྲྭ་ལ་བཞུགས་ཀྱི་ཡོད་རེད་བ། ད་ཆོས་གསན་གྱི་ཡོད་རེད། ཐམས་ཅད་ཀྱིས་ཕྱག་དཔེ་གཟིགས་ཀྱི་ཡོད་རེད། ཕྱག་དཔེ་མེད་ན་ཡང་རྣ་བ་ཀྲོང་ཀྲོང་བྱས་ནས་ད་གསན་གྱི་ཡོད་རེད། ངས་མར་འདིར་ཞུ་ཡ་དེ་བླ་མ་གོང་མས་གསུངས་བཞག་པ་རེད། དཔེར་ན་ང་རང་འདི་ཞུ་ས་དེ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་སྐུ་མདུན་ནས་ཡིན། ད་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་དགོངས་པ་མ་རྫོགས་ཀྱི་སྔོན་དུ་ད་ངས་ཆོས་ཞུ་ཡ་གི་མཐའ་མ་འདྲ་པོ་དེ་ད་འདི་རེད། ཀུན་བཟང་བླ་མའི་ཞལ་ལུང་དུ་ཞུས་བྱས་ནས་དེ་ནས་དེའི་རྗེས་སུ་ལ་ད་ཆོས་ཞུ་ཡ་མ་བྱུང་བ་རེད། སྐྱབས་རྗེ་བདེ་བར་གཤེགས་པ་ཨ་ནི་ཅིག་ཐུགས་སྲས་སྐུ་གཤེགས་སོང་བ་རེད། དེ་ཡིན་དུས་ད་འདི་ཆོས་བརྒྱུད་ཀྱི་ཐོག་ནས་དམིགས་བསལ་གྱི་ཅིག་གསུངས་པའི་སྐབས་སུ་ད་ངས་འདུག་སེ་འགྲེལ་བཤད་ཆ་ཚང་བརྒྱབ་བཞག་ཡོད། གང་དྲག་དྲག་བྱས་བཞག་ཡོད། སུ་ཞིག་ནས་འདུག་སེ་བཀའ་གནང་མྱོང་། ང་གཅིག་པོ་མ་རེད། སྐབས་དེ་དུས་ཡང་ང་ཚོ་རྙིང་མའི་གི་བླ་སྤྲུལ་ཁ་ཤས་ཤིག་ཡོད། འོ་འདུག་སེ་གནང་བ་རེད། དེ་ཡིན་དུས་ཆོས་གསུངས་འདུག་བ། ཆོས་ཉན་ཐོས་སྒྲུབ་དུས་ཐམས་ཅད་ལ་སྐྱེས་པ་ཡིན་ཏེ། ཀུན་སློང་ཟེར་ཡ་དེ་ཁང་པ་ནང་ལ་བསྡད་པའི་སྐབས་སུ་ཉམས་ལེན་བྱེད་ཡ་གཅིག་པུ་མ་རེད། ཆོས་གྲྭའི་ནང་ལ་ཞུགས་ན་འདྲ། ཚོགས་པ་ཚོགས་ན་ཡང་འདྲ། ཁ་འདོན་འདོན་ན་ཡང་འདྲ། ལུས་ངག་གི་དགེ་བ་གང་དང་གང་སྒྲུབ་པའི་གནས་སྐབས་ཐམས་ཅད་ལ་ཡང་ནི་ཀུན་སློང་དེ་དགོས་ཀྱི་རེད་མ་གཏོགས། གཅིག་གི་གནས་སྐབས་དབྱེ་བ་ཆེ་ཆུང་གང་ཡང་ཡོད་མ་རེད། ཨ་ནི་དགེ་བའི་རྩ་བ་རྒྱ་ཆེན་པོ་ཅིག་བསྒྲུབས་པ་ཡིན་ན་ཡང་འདྲ་འདུག་དགེ་བའི་རྩ་བ་རྒྱ་ཆུང་ཆུང་ཅིག་བསྒྲུབས་པ་ཡིན་ན། ད་ང་ཚོ་དགེ་རྩ་རྒྱ་ཆེ་ཆུང་ཟེར་ཡ་དེ་ཡང་ཕར་ལྟ་བའི་སྐབས་སུ་ལ། ཁོས་སྦྱིན་པ་བཏང་གི་འདུག་དེ་འདྲ་དགེ་བ་རླབས་ཆེན་པོ་སྒྲུབ་ཀྱི་འདུག་ཟེར་ནས་ཚང་མས་མཐོང་ས་གཅིག་ལ་ཡང་དགེ་བ་རྒྱ་ཆེན་པོ་བརྩི་གི་ཡོད་རེད། ལ་ལས་ཀྱིས་ནི་དགེ་བ་རྒྱ་ཆུང་ཟེར་སྐོར་ར་སྐོར་ཐོག་ཁ་ཤས་ཤིག་ ཕྱིན་མ་ཎི་ལམ་སྐོར་ཅིག་བསྐོར་བསྡད་པ་དེ་དེ་དགེ་བ་རྒྱ་ཆུང་ཆུང་ཞིག་བརྩི་གི་ཡོད་རེད། ཡང་སྤྱིར་བཏང་དེ་རྣམ་པའི་མཐོང་ཚུལ་གྱི་ཐོག་ནས་དབྱེ་བ་ཕྱེ་བ་རེད་མ་གཏོགས་ངོ་བོའི་ཐོག་ན་དགེ་བའི་རྩ་བ་རྒྱ་ཆེ་ཆུང་ཟེར་དེ་ཀུན་སློང་རྒྱ་ཆེ་ཆུང་ཙམ་ནས་འགྲོ་གི་ཡོད་རེད། ཀུན་སློང་རྣམ་པར་དག་པ་བྱང་ཆུབ་ཀྱི་རིན་ཆེན་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་ལན་གཅིག་གི་ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་གིས་རྩིས་ཟིན་པའི་ཐོག་ནས་དགེ་བ་བསྒྲུབས་པ་ཡིན་དེ་དགེ་བ་དེ་རྒྱ་ཆེན་པོ་རེད། གྲངས་ཀ་མང་ཉུང་དང་ད་ག་ནང་བཞིན་ཕར་མཐོང་ས་ལ་རྒྱ་ཆེ་ཆུང་དགོས་ཀྱི་མི་འདུག་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་མ་ཟིན་པ་བྱས་ནས་བདག་དོན་ཁོ་ནའི་ཆེད་དུ་བསམ་བློ་བཏང་ནས་དགེ་བ་བསྒྲུབས་པ་ཡིན་ན་ཡང་རྣམ་པ་དགེ་བ་དེ་རྒྱ་ཆེན་པོ་ག་ཚོད་ཅིག་བསྒྲུབས་པ་ཡིན་ན་ཡང་དགེ་བ་རྒྱ་ཆུང་ཆུང་ནང་ལ་བརྩིས་འགྲོ་གི་རེད། དེ་ཡིན་དུས་དགེ་བ་རྒྱ་ཆེ་ཆུང་ཟེར་ཡ་དེ་མཐོང་ས་ལ་ཡང་རྒྱ་ཆེ་ཆུང་དང་གྲངས་ཀ་མང་ཉུང་དང་འབོར་མང་ཉུང་མ་རེད། དགེ་བ་རྩ་བ་རྒྱ་ཆེ་ཆུང་ཟེར་ཡ་དེ་ཀུན་སློང་རྣམ་པར་དག་མ་དག་དང་ཀུན་སློང་དེ་རྒྱ་ཆེ་མ་ཆེ་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་མ་ཟིན་ན་ཟིན་མ་ཟིན་ན་བརྟེན་ནས་དགེ་བ་དེ་རྩ་བ་རྒྱ་ཆེ་ཆུང་འགྲོ་གི་ཡོད་རེད། དེ་ཚང་མས་མཁྱེན་དགོས་རེད། ང་ཚོ་དུས་རྒྱུན་དེ་འདྲ་ཟེར་གྱི་མེད་པ། ཨ་ཙི་མི་དེ་དགེ་བ་ཞེ་པོ་ཅིག་སྒྲུབ་ཀྱི་འདུག་ད་མི་སྟོང་ཕྲག་མང་པོ་ལ་ཡ་ཁ་ལག་སྤྲད་ཀྱི་འདུག་ཟ་མ་སྤྲད་ཀྱི་འདུག་ཟེར་ནས་དགེ་བ་རྒྱ་ཆེ་བ་ལ་བརྩི་གི་ཡོད་རེད། ཀུན་སློང་ག་རེ་ཡིན་ངེས་པ་ཡོད་མ་རེད། ལ་ལས་ཀྱིས་དཔེར་ན་འབུ་གྲོག་མ་སྲོག་ཆགས་གཅིག་གཅིག་པུ་ཡིན་ན་སྲོག་སྐྱོབ་ཐུབ་ཡ་དང་ཁ་སྐོམ་མཁན་གཅིག་ལ་ཆུ་གཅིག་སྤྲད་ནས་སྐོམ་གྱི་སྡུག་བསྔལ་སེལ་ཐུབ་པ། ལྟོགས་བསྡད་མཁན་གཅིག་ལ་ཡ་ཟས་སྤྲད་ནས་ལྟོགས་ཀྱི་སྡུག་བསྔལ་སེལ་བ། གང་ཟག་གཅིག་གིས་ཕན་ཐོགས་སྒྲུབ་ཐུབ་མཁན་ཅིག་ཡོད་པ་ཡིན་ན་ཡང་ཀུན་སློང་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་བསྒྲུབས་པ་ཡིན་ན་དགེ་བ་དེ་རྒྱ་ཆེན་པོ་རེད། དེ་འདྲ་ཡིན་དུས་གྲངས་ཀ་མང་ཉུང་དང་འབོར་ཆེ་ཆུང་གལ་ཆེན་མ་རེད། དེ་ཡིན་དུས་དགེ་བ་རྒྱ་ཆེ་ཆུང་ཇི་ལྟར་བསྒྲུབས་ཀྱང་དགེ་རྩ་དེ་ཐབས་ཀྱིས་ཟིན་པར་བྱེད་པ་དེ་དང་པོ་སྦྱོར་བ་སེམས་བསྐྱེད་རེད། ཐབས་ཀྱིས་ཟིན་དགོས་ཀྱི་འདུག་བ། དེ་ལ་བརྟེན་ནས་སྤྱོད་འཇུག་ནང་ནས་ཡང་རྒྱལ་བའི་སྲས་ཀྱིས་དེ་ལྟ་བུ། བྱང་ཆུབ་སེམས་ལ་བརྟེན་སོང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། ཟེར་ཡ་ཚིག་དེ་དེ་ནས་ཡོང་གི་ཡོད་རེད། རྒྱལ་བའི་སྲས་ཀྱིས་དེ་ལྟ་བུ་ཟེར་གོང་དུ་བཤད་པ་དེ་ལྟ་བུ་ཟེར་སྤྱོད་འཇུག་ནང་ལ་ཡང་ལྟ་བ་རྒྱ་ཆེ་བ། སྒོམ་པ་རྒྱ་ཆེ་བ། སྤྱོད་པ་རྒྱ་ཆེ་བ། དེའི་དབང་གིས་འབྲས་བུ་དེ་བླ་ན་མེད་པ་ཞིག་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས་ཨ་ནི་བྱང་ཆུབ་སེམས་རབ་བརྟན་སོང་ནས། བྱང་ཆུབ་སེམས་རབ་བརྟན་སོང་ནས་ཟེར་ཚིག་གསུམ་ཡོད་རེད། བྱང་ཆུབ་སེམས་དེ་དང་པོ་བརྟན། བྱང་ཆུབ་སེམས་རབ་བརྟན་སོང་ནས་བརྟན་ཟེར་ཏེ་དང་པོ། བྱང་ཆུབ་སེམས་རབ་ཟེར་བཤད། རབ་ཟེར་ཡ་དེ་ཤེས་རབ་རྣམ་པར་དག་པའི་གི་རྩིས་ཟིན་པའི་ཐོག་ནས་བྱང་ཆུབ་སེམས་ཟེར་བ་ཟིན་དགོས་ཀྱི་འདུག་ཟེར་ཡ་དེ་དང་པོ་བྱང་ཆུབ་སེམས་རབ་རེད། གཉིས་པ་དེ་ལ་བརྟན་ཟེར་ཡོང་གི་འདུག་བ། ཚིག་ལ་བྱང་ཆུབ་སེམས་རབ་བརྟན་སོང་ནས་བརྟན་ཟེར་ཡ་ཚིག་དེ་ག་པར་གོ་གི་ཡོད་རེད་ཟེར་ན་རྐྱེན་ལ་རག་མ་ལས་པ། དགེ་རྩ་རྒྱ་ཆེ་ཆུང་གི་སྐད་ཆ་མ་ཡིན་པ་རྐྱེན་ལ་རག་མ་ལས་པ་ཞིག་ཐོག་ནས་དགེ་བ་དེ་ཐབས་ཀྱིས་ཟིན་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་བརྟན་པའི་ཡོན་ཏན་བཤད་ཡོད་རེད། བྱང་ཆུབ་སེམས་རབ་བརྟན། བཟུང་ནས་ཟེར་བའི་སྐབས་སུ་བླ་མེད་ཀྱི་བྱང་ཆུབ་མ་ཐོབ་ཀྱི་བར་དུ་བྱང་ཆུབ་སེམས་དེ་མ་ཉམས་པ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ནས་ཅིག་བྱང་ཆུབ་ཀྱི་སེམས་ད་དེ་འདྲ་ཅིག་གི་ཐོག་ནས་སེམས་རབ་བརྟན་བཟུང་ནས། ད་སེམས་རབ་བརྟན་བཟུང་བའི་ཐོག་ནས་དེ་ནས་ཅིག་གཡེལ་བ་མེད་པ་ཅིག་ཉིན་དང་མཚན་ཡིན་ན་རེད། སྤྱོད་ལམ་གང་དང་གང་བྱེད་པ་ཡིན་ན་ཡང་རེད། འོ་དེ་ཐུགས་སུ་སེམས་གཡེལ་བ་མེད་པ་ཟེར་བའི་སྐབས་སུ་སེམས་གཞན་ལ་མ་གཡེང་བ་བྱས་ནས་འོ་ཐུགས་སུ་བཟུང་དགོས་ཀྱི་རེད། ཨ་ནི་དེ་བྱས་པ་ཡིན་ན་ཨ་ནི་བསླབ་པ་ལས་མི་འདའ་བ། བསླབ་ལས་མི་འདའ་ཟེར་བའི་སྐབས་སུ་བསླབ་པ་ལས་མི་འདའ་བ་ཐུགས་ཟེར་ནས་འོ། བསླབ་པ་ལས་མི་འདའ་བ་བྱས་ནས་ད་སྒྲིམ་དགོས་ཀྱི་རེད་ཟེར་ཡ་དེ་སྐད་ཆ་དེ་རེད། མི་འདའ་འབད་པར་བྱ། ད་དེ་རེད། ཨ་ནི་དགེ་བ་རྐྱེན་གྱིས་མི་ཤིགས་པར་བྱེད་པ་ལ་དངོས་གཞིའི་དམིགས་པ་མེད་པ་ཟེར། དགེ་བ་རྐྱེན་གྱིས་མི་ཤིགས་པ་ཟེར་བའི་སྐབས་སུ་ལ། དགེ་བ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡང་རྐྱེན་གྱི་དབང་གིས་ཨ་ནི་ཕྱིན་ཅི་ལོག་པ་ལ་མ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། དེ་བྱེད་ཡ་ལ་དེ་ནི་དངོས་གཞིའི་དམིགས་པ་མེད་པ་ཟེར། དམིགས་པ་མེད་པ་ཟེར་བའི་སྐབས་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་ཀྱི་རེད་གསུངས་པ་རེད། བྱང་ཆུབ་ཀྱི་སེམས། དེ་ནི་གཅིག་གིས་བྱང་ཆུབ་སེམས་ལ་བརྟེན་ནས་དེ་གི་ཡོན་ཏན་ཐམས་ཅད་དེ་ད་བླ་མེད་ཀྱི་བྱང་ཆུབ་བམ་ཡང་ན་བླ་མེད་ཀྱི་བྱང་ཆུབ་ཀྱི་གོ་འཕང་ལ་འགྲོ་བར་བྱེད་པ་ལ་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་རེད། དེ་ཡིན་དུས་དངོས་གཞིའི་དམིགས་པ་མེད་པ་ཟེར་ཡ་དེ་དེ་རེད། ད་ང་ཚོ་དེ་དུས་ཀྱི་དགེ་བ་བསྔོ་ཡོང་བའི་སྐབས་སུ་ལ། དེ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་སྐྱེལ་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་བཤད་ཡོང་དུས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་བཤད་ཡོང་དུས་སྔོན། དེ་ནི་རྒྱལ་བའི་སྲས་པོ་འཇམ་དཔལ་དབྱངས་ཀྱིས་ཇི་ལྟར་བསྔོ་བ་གནང་པ་དང་རེད་འདུག་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་ཡང་དེ་ཡང་དེ་བཞིན་ཏེ། ཀུན་ཏུ་བཟང་པོ་གིས་བསྔོ་བ་གནང་ཡོད་རེད། ད་ཀུན་ཏུ་བཟང་པོ་བསྔོ་བ་དེ་ད་ལྟ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གིས་ད་ལྟ་གཞུང་འདི་ད་ལྟ་བཟང་སྤྱོད་སྨོན་ལམ་དེ་རེད། དེ་འདུག་བ། དེ་ནང་ལ་ཡ་ནི་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཞེས་པའི་ཚིག་དེ་ལ་སོགས་པའི་གཙོ་བོར་བྱས་པའི་ད་མང་པོ་འདུག་རེད། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག་ད་བཟང་སྤྱོད་ཁོ་རང་ཚིག་དེ་བར་དུ་ཡོད་རེད་བ། འོད་དཔག་མེད་པའི་གནས་རབ་ཐོབ་པར་ཤོག་དེ་བར་དུ་རེད། སྨོན་ལམ་རྒྱལ་པོ་ཟེར་ཡ་དེ་མ་རེད་བ། ཀུན་ཏུ་བཟང་པོའི་སྨོན་ལམ་ནང་ཡོད་མ་རེད། དེ་ལོགས་ཀ་རེད། དེ་ཡིན་དུས་ད་དེ་འདྲ་བོའི་གི་སྨོན་ལམ་གང་དང་གང་བཏབ་པ་དེ་དགེ་བ་དེ་རྐྱེན་གྱིས་མི་ཤིགས་པ་བྱེད་དགོས་པ་རེད། དེ་མིན་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་ན་ང་ཚོ་དགེ་བ་དེ་སྒྲུབ་པ་ཡིན་ན་ཡང་རྐྱེན་གྱིས་བཤིག་ཐུབ་ཀྱི་འདུག་བ། རྐྱེན་གྱིས་བཤིག་ཐུབ་ཀྱི་ཡོད་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་ཡོང་དུས། དང་པོ་དད་པ་བྱེད། གཉིས་པ་ཤེས་རབ་བྱེད། ཤེས་རབ་ཀྱི་སྟོབས་ཀྱིས་དགེ་བ་གང་དང་གང་བསྒྲུབས་པ་དེ་བླ་མེད་ཀྱི་བྱང་ཆུབ་ལ་དངོས་སུ་འགྲོ་ཐུབ་ཡག་གི་དངོས་རྒྱུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནས་ཡོང་གི་ཡོད་རེད། དེ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཞེ་དྲག་གལ་ཆེན་པོ་རེད། སྟོང་ཉིད་རྟོགས་ཟེར་བའི་སྐབས་སུ་བཤད་གྲྭ་བའི་སྐད་ཆ་གཅིག་པུ་ཞིག་བསམ་པ་མ་རེད་ད། སྟོང་ཉིད་རྟོགས་ཟེར་བ་དེ་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ནས་རྣམ་མཁྱེན་ཐོབ་འདོད་ཀྱི་བློ་ཡོད་མཁན་ཚང་མ་གིས་རྣམ་མཁྱེན་དོན་གཉེར་གྱི་རྒྱུ་རྣམ་མཁྱེན་དོན་གཉེར་གྱི་བློ་རྒྱུད་ལྡན་གྱི་གང་ཟག་ཐམས་ཅད་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས། སྟོང་ཉིད་སྐད་ཆ་བཤད་པ་དེ་དབུ་མའི་སྐད་ཆ་རེད། གྲུབ་མཐའི་སྐད་ཆ་རེད། བཤད་གྲྭ་གི་སྐད་ཆ་རེད་ཟེར་བཤད་པ་ཡིན་ན་དེ་ཕྱིན་ཅི་ལོག་པའི་གི་ལོག་རྟོག་ཆགས་པ་རེད། དེ་ཆོས་ལ་སྐུར་བ་བཏབ་པ་རེད། དེ་འདྲ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་ཚོ་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་རང་གི་རྒྱུད་ལ་ཡོད་ན་ག་རེ་ཕན་གྱི་རེད་ཟེར་ན། དགེ་བ་གང་དང་གང་བསྒྲུབས་པ་དེ་དགེ་བ་གོང་འཕེལ་དུ་འགྲོ་ཐུབ་ཡ། དགེ་བ་བླ་མེད་དུ་འགྱུར་ཐུབ་ཡ། དགེ་བ་དེ་དཔག་ཏུ་མེད་པ་ལ་འགྱུར་ཐུབ་ཡ། དཔག་བསམ་གྱི་ལྗོན་ཤིང་ལྟ་བུ་གོང་ནས་གོང་འཕེལ་དུ་འགྲོ་ཐུབ་ཡ་དེ་ཤེས་རབ་སྟོབས་ཀྱིས་འགྲོ་ཐུབ་ཀྱི་ཡོད་རེད། དེ་མིན་ན་ཤེས་རབ་མེད་པ་ཡིན་ན་དགེ་བ་དེ་ཚེ་གཅིག་ནང་འགྲོ་གི་རེད། ཟག་བཅས་ཀྱི་དགེ་བ་ནང་ན་འགྲོ་གི་རེད། དགེ་བ་དེ་ཟག་མེད་ནང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་དགེ་བ་དེ་གོང་འཕེལ་དུ་འགྲོ་ཐུབ་ཡ། བླ་མེད་དུ་འགྲོ་ཐུབ་ཡ། དགེ་བ་ཉུང་ཉུང་ཅིག་བསྒྲུབས་པ་ཡིན་ན་ཡང་དགེ་བ་དེ་བླ་མེད་དུ་འགྲོ་ཐུབ་ཡ། དེ་དངོས་དང་བརྒྱུད་ནས་ད་གཅིག་གི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་འགྲོ་ཐུབ་ཡ་དེ་ཚོགས་གཉིས་ཀྱི་ནུས་པ་ལ་བརྟེན་ནས་ཡོང་དགོས་ཡོད་རེད། ཚོགས་གཉིས་ཀྱི་ནང་ནས་ཡང་ཡེ་ཤེས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་ཀྱི་ཚོགས་ཀྱིས་ཨ་ནི་བསོད་ནམས་ཀྱི་ཚོགས་ཡང་དེ་ཟླ་སྒྲིལ་བྱས་ནས། ཚོགས་གཉིས་དབྱེར་མེད་དུ་བསྲེས་པའི་ཐོག་ནས་དགེ་བ་གང་དང་གང་བསྒྲུབས་པ་དེ་རྣམ་མཁྱེན་ལ་འགྲོ་གི་རེད། དེར་བརྟེན་མགོན་པོ་ཀླུ་སྒྲུབ་ཀྱིས་ཡང་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་གཉིས་ནི་ཐོབ་པར་ཤོག་ཟེར། དམ་པ་གཉིས་འབྲས་བུ་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་གཉིས་པོ་དེ་རྒྱུ་དེ་ཚོགས་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད། ཚོགས་གཉིས་པོ་དེའི་ནང་ནས་ཀྱང་ཡེ་ཤེས་ཀྱི་ཚོགས་ཀྱིས་ཨ་ནི་བསོད་ནམས་ཀྱི་ཚོགས་ཟླ་སྒྲིལ་བྱས་ནས་འབྲས་བུ་སྐུ་གཉིས་ཡང་ཨ་ནི་གཟུགས་སྐུ་དམ་པ་དང་ཆོས་སྐུ་ནང་ལ་ཕར་བསྡུས་ནས་ཆོས་སྐུ་གཅིག་གི་ནང་ལ་ཡང་སྐུ་གསུམ་ཚང་བའི་ཡོན་ཏན་དེ་བཤད་ཀྱི་ཡོད་རེད། ད་དེ་སྐུ་གསུམ་ངོ་སྤྲོད་དེ་ཚོའི་ནང་ལ་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདིའི་སྐབས་སུ་ལ་དགེ་བ་ཅི་བགྱིས་མི་ཤེས་ཟེར་ཚིག་དེ་ནུས་པ་ཆེན་པོ་ཡོད་རེད། ང་ཚོས་དུས་རྒྱུན་ད་ངས་དེ་རིང་དགེ་བ་ཞེ་པོ་ཅིག་བསྒྲུབས་བཞག་ཡོད། ཁ་འདོན་མང་པོ་བསགས་བཞག་ཡོད། མ་ཎི་དུང་བསྒྲུབས་བཞག་ཡོད། བཛྲ་གུ་རུ་དུང་བསྒྲུབས་བཞག་ཡོད་ཟེར་བ་རེད་དེ། དུང་འདི་གྲངས་ཀ་བགྲང་རྒྱུ་ཡོད་པའི་དུང་ཞིག་བཤད་ཀྱི་ཡོད་རེད། དེ་གང་བསྒྲུབ་བྱ་གི་འབྲས་བུ་དེ་གྲངས་ཀ་ལས་བརྒལ་བ། ཚད་ལས་བརྒལ་བ། བགྲང་བྱ་ལས་བརྒལ་བ་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་གི་དགེ་བ་དེ་སུས་ཀྱིས་སྒྲུབ་ཀྱི་ཡོད་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་རེད། བདག་མེད་པ་རྟོགས་པའི་ཤེས་རབ་རེད། བདག་མེད་པ་རྟོགས་པའི་ཤེས་རབ་ཀྱི་སྟོབས་ཀྱིས་ཉོན་མོངས་པ་ཐམས་ཅད་ཟད་པར་བྱེད། བདག་རྒྱུད་གྲོལ་ཐུབ། བདག་གི་རྒྱུད་ངན་པ་དེ་གྲོལ་ནས་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡོང་དུས་དགེ་བ་དེ་བླ་མེད་དུ་འགྲུབ་ཐུབ་ཀྱི་ཡོད་རེད་མ་གཏོགས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་མ་ཟིན་གྱི་བར་དུ་དགེ་བ་བླ་མེད་དུ་འགྲུབ་ཐུབ་ཀྱི་མ་རེད། དགེ་བ་དེ་ཚད་ཀྱིས་མ་གཏོགས་དགེ་བ་དེ་ཚད་མེད་ལ་འཕེལ་ཐུབ་ཀྱི་མ་རེད། དེར་བརྟེན་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་གལ་ཆེན་པོ་རེད། ད་ང་ཚོ་དེ་གལ་ཆེན་པོ་རེད་དོ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་ཀྱི་ཡོད་རེད། ལྷག་པར་དུ་བསྔོ་བའི་སྐབས་སུ་ལ་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱི་རྒྱས་ཐོབ་པའི་ཐོག་ནས་དགེ་བ་དེ་བླ་མེད་དུ་འགྱུར་བའི་བསྔོ་བའི་གི་ཁྱད་ཆོས་ཀྱི་ཡོན་ཏན་དེ་གང་ནས་ཡོང་གི་རེད་ཟེར་ན། ཤེས་རབ་ཀྱིས་རྩིས་ཟིན་པའི་བློ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདུག་བ། དགེ་བ་སྒྲུབ་པ་པོ་རང་ཉིད། སྒྲུབ་རྒྱུ་གི་དགེ་བ་གང་སྒྲུབ་པའི་གི་ཆེད་དུ་བྱ་བ་སེམས་ཅན་དེ་གསུམ་ཀ་ཡང་སྣང་ཙམ་དང་རིག་ཙམ་དང་གསལ་ཙམ་རེད་མ་གཏོགས། གཅིག་ཉིད་འདས་པ་ཙམ་ཞིག་རེད་མ་གཏོགས་དོན་ལ་གྲུབ་པ་ཡོད་མ་རེད་བསམ་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བློ་ཚད་མཐོན་པོ་ཞིག་ལ་སླེབས་ཐུབ་པ་ཡིན་ན། དེའི་སྟོབས་ཀྱིས་དགེ་བ་བསྒྲུབ་བྱ་དགེ་བ་ཉུང་ཉུང་ཞིག་ཡིན་པ་ཡིན་ན་ཡང་། དེའི་འབྲས་བུ་དེ་ཨ་ནི་ཚད་ལས་བརྒལ་བ། གྲངས་ལས་འདས་པ། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཀྱང་དེ་ལ་ཡང་བསྔོ་བའི་གི་རྒྱས་བཏབ་ཐུབ་པ། དེ་ལ་ཡང་ཅིག་རྒྱབ་དཔུང་གནང་ཐུབ་ཡག་གི་ནུས་པ་དེ་ཨ་ནི་དོན་དམ་བྱང་ཆུབ་སེམས་ཀྱི་ནུས་པ་ལ་བརྟེན་ཡོང་གི་ཡོད་རེད། དེ་ཡིན་དུས་དགེ་བ་ཅི་བགྱིས་མི་ཤེས་པ་ཞིག་བསྔོ་ཞིང་དམིགས་པ་མེད་པ། དགེ་བ་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་མཇུག་བསྔོ་བ་ཟེར་གསུངས་འདུག་བ། ད་དང་པོ་ག་རེ་དགོས་ཟེར་ན་སེམས་བསྐྱེད་དགོས་ཀྱི་འདུག་གཉིས་པ་དེ་ལ་ག་རེ་དགོས་ཟེར་ན་དམིགས་པ་མེད་པའི་གི་ཡུན་བློ་དགོས་ཀྱི་འདུག་གསུམ་པ་དེ་དགེ་བ་དེ་གཞན་ལ་བསྔོ་དགོས་ཀྱི་འདུག་ད་དེ་ལ་ཡང་དེ་ནས་དམ་པ་གསུམ་གྱིས་རྩིས་ཟིན་པ་ཟེར་འདི་དགོས་ཀྱི་འདུག་ད་ང་ཚོ་ཆོ་ག་འདོན་ཡོང་དུས་ཡང་དང་པོ་སྔ་དྲོ་འདི་ནས་ཚོགས་ཚར་བའི་སྐབས་སུ་དང་པོ་སྐྱབས་འགྲོ་འདུག་བ། དེ་ནས་སེམས་བསྐྱེད་འདུག་བ། ཨ་ནི་ཉམས་ལེན་བྱེད་ཡོང་པའི་སྐབས་སུ་ལ་ཡང་དངོས་གཞི་གི་དཔེར་ན་ལྷ་བསྐྱེད་རིམ་དང་གཙོ་ད་ལྟ་འདི་སྐུ་ཆོས་སྤྱོད་འདི་འདྲ་བོ་གསུངས་པ་ཡིན་ན་དང་པོ་བསྐྱེད་རིམ་ཡོད་རེད། བསྐྱེད་རིམ་གྱི་ཐོག་ནས་ཡང་དང་པོ་ལྷ་བསྐྱེད། ཨ་ནི་ལྷ་སྤྱན་དྲངས། རང་ལ་བསྟིམ། དེ་ནས་མཆོད་པ་ལ་ཡང་བཞག་དེ་ལ་ཡང་མཆོད་པ་ཕུལ། དེ་ནས་དེ་ལ་བསྟོད་པ་ཕུལ། རེད་འདུག་བ། དབང་བཞི་ཞིག་ཉམས་ལེན་བྱས། དེ་ནས་བསྙེན་པ་བཟླ། བསྙེན་པ་བཟླ་ཡོང་དུས་གཙོ་བོ་བསྙེན་པ་དེ་གལ་ཆེན་པོ་རེད། ད་མ་གཞི་འོག་ལ་ཡོང་གི་རེད་དེ། ཡིན་ན་ཡང་ཅི་ལྟར་བསྙེན་པ་བཟླ་ཡ་གལ་ཆེན་པོ་རེད། བསྙེན་པ་དེ་བཟླས་པ་ཡིན་ན་ལྷ་དང་ལྷ་སྒྲུབ་མཁན་དང་བསྒྲུབ་བྱ་ལྷ་གཉིས་པོ་དེ་གཉེན་ཟེར་དུས་ད་ལྟ་སྐབས་སུ་ལ་ཐག་ཉེ་རུ་བཏང་གི་ཡོད་རེད། ཐག་ཉེ་བ་དང་གཅིག་ཏུ་འབྲེལ་བར་བྱེད་པ་ལ་བསྙེན་པའི་ཐོག་ནས་ཡོང་གི་ཡོད་རེད། དེའི་སྐབས་སུ་ད་གཉིད་ཉལ་ཡ་དང་སྐད་ཆ་བཤད་ཡ་དང་སོགས་པ། དེ་ནས་ཅིག་ངག་འཁྱལ་དང་འོ་དེ་འདྲའི་ཐོག་ནས་བྱས་པ་ཡིན་ན་ཨ་ནི་བསྙེན་པ་བསགས་ན་ཡང་ཕན་ཡོན་ཡོད་མ་རེད་ཟེར་ནས་སྐད་ཆ་དེ་ནས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་དེའི་རྗེས་དེ་ནས་མར་དབང་བཞིའི་རིམ་པ་ཉམས་ལེན་བྱས། དེ་ནས་ཚོགས་འཁོར་བསྐོར། དེའི་ཞོར་དུ་ལ་མཇུག་དེ་ནས་བཀྲ་ཤིས་བྱས། དེ་ནས་བསྔོ་བ་བྱས་ཏེ་ཆ་ཚང་དེ་དམིགས་པ་མེད་པའི་གི་ཉམས་ལེན་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནས་བསྔོ་བ་དེ་དེ་རིང་གི་དགེ་བའི་རྩ་བ་སྒྲུབ་བྱས་པ་དེ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བསྔོ་བ་དེ་བསྔོ་བ་དམ་པ་སྔོན་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཇི་ལྟར་བསྔོ་བ་མཛད་པ་དེ་བཞིན་དུ་བདག་གིས་ཀྱང་རྗེས་སུ་སློབ་སྟེ་བསམ་པ་རྣམ་དག་དང་སྦྱོར་བ་རྣམ་དག་གཉིས་ཀྱི་ཐོག་ནས་ཨ་ནི་དགེ་བ་དེ་གཞན་ལ་བསྔོ་བ་བྱེད་དགོས་པ། འོ་ད་དེ་ཚོའི་ཐོག་ནས་འགྲོ་དགོས་རེད། ད་དེ་ཚོ་མེད་ཐབས་མེད་པའི་ཆོས་རེད་བ། དེ་མ་གཏོགས་ཁ་ནས་དེ་ག་ཟེར་སྙན་པོ་བཤད་བཞག་པ་དང་དཔེ་ཆ་ནང་དེ་འདུག་ཟེར་བ་མ་རེད། ཉམས་ལེན་གྱི་སྟེང་ལ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་དུས་ཚོད་འཕྲོ་བརླག་བཏང་ན་ང་ཚོ་སྐྱོ་པོ་བརྩི་གི་ཡོད་པ། ད་དུས་ཚོད་འཕྲོ་བརླག་མ་བཏང་ཡི་གེ་བྲིས། དུས་ཚོད་འཕྲོ་བརླག་མ་བཏང་བསྙེན་པ་བསགས། དུས་ཚོད་འཕྲོ་བརླག་མ་བཏང་ཁ་ཏོན་འདོན། དུས་ཚོད་འཕྲོ་བརླག་མ་འགྲོ་སྐོར་ར་འགྲོ། དུས་ཚོད་འཕྲོ་བརླག་མ་བཏང་གཅིག་བྱས་གཉིས་བྱས་གསུམ་བྱས་ཟེར་མང་པོ་བྱས། དུས་ཚོད་འཕྲོ་བརླག་བཏང་ཟེར་དེ་ད་དེ་རེད། ང་ཚོ་དེ་འདྲ་གཅིག་གི་བསམ་བློ་བཏང་ན་དམ་པ་གསུམ་གྱིས་རྩིས་ཟིན་མ་ཐུབ་ན་དགེ་བ་མང་པོ་ཅིག་བསྒྲུབས་བསྡད་པ་ཡིན་ན་ཡང་དུས་ཚོད་འཕྲོ་བརླག་རེད། དགེ་བ་དེ་ཡི་སྟེང་ན་ནུས་པ་ཚད་དང་ལྡན་པ་ནུས་པ་ཚད་མེད་པ་ཅིག་ཐོབ་ཐུབ་ཀྱི་མ་རེད། དེས་ན་ཆོས་ཉན་པ་ལ་ཡང་དང་པོ་ཉན་པའི་ཚུལ་གཙོ། དེ་ལས་ཀྱང་ཀུན་སློང་དེ་གཙོ་ཆེ་སྟེ། ཇི་སྐད་དུ། བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་གཟུགས་བརྙན་གྱིས་ནི་བརྗེད་མི་འགྲོ། ཞེས་པ་ལྟར་རང་ཉིད་ཆེ་འདོད་དང་གྲགས་འདོད་ལ་སོགས་པ་འཇིག་རྟེན་ཚེ་འདིའི་དོན་དུ་གཉེར་བའི་ཀུན་སློང་གིས་ཆོས་ཇི་ཙམ་ཉན་ཀྱང་ཡང་དག་པའི་ཆོས་སུ་མི་འགྲོ་བ། དང་པོ་ཁ་ནང་དུ་ལོག་སྟེ་རང་གི་ཀུན་སློང་བཅོས་པ་འདི་གཙོ་ཆེ། འོ་ད། ཆོས་སྒྲུབ་པའི་སྐབས་སུ་ལ་ཡ་ཚེ་འདི་གི་ཅིག་གི་སྙན་གྲགས་ང་ཚོ་ཅིག་གི་མི་གི་བསྟོད་ར་བཏང་ཨེ་ཡོང་། སྙན་གྲགས་ཤིག་སླེབས་ཨེ་ཡོང་། མི་གིས་མཐོང་ཨེ་ཡོང་བསམ་ད་དེ་འདྲ་ཡོང་གི་འདུག་བ། དེ་ནང་ནས་ད་དེང་སང་དྲ་རྒྱ་ནང་ལ་ཡ་ཅིག་གི་འདྲ་མི་འདྲ་མང་པོ་ཞིག་བསྟན་ཡོང་གི་འདུག་བ། ཆོས་ངས་ཅིག་བྱས་ཡོང་། ཆོས་ཟེར་ལ་པར་བརྡབ་ཤོག་ཨ་ཟེར་འདྲ་བོ། ངས་ཅིག་འདི་ནས་མ་ཅིག་བྱས་ཡོང་། ཆོས་དེ་ནས་ཚུར་གློག་བརྙན་བརྡབ་ཤོག་ཨ། དེ་བརྡབ་ཚར་དུས་ཨོ་ཆོས་དེ་ཕེ་སི་བུག་ནང་བཏང་པས། ཡུ་ཊུབ་ནང་བཏང་པས་ཟེར་ལབ་དགོས་ཀྱི་འདུག་བ། བཏང་རྒྱུ་ང་ཚོ་ད་དེ་བཏང་ལ་དེ་ཁ་སང་ང་ཚོ་ད་ག་ཚོད་དཀའ་ལས་བརྒྱབ་རེད། པེ་ཤག་འགྲོ་སོང་ཆེན་པོ་བཏང་། ང་འདི་དངོས་གནས་ཤོར་ཤོར་བར་དུ་ཙོག་ཙོག་ཞིག་བསྡད་བསྡད་པ་ཡིན། དེ་དེ་ཚོ་ཕན་ཐོགས་བྱུང་མ་སོང་བ་ཟེར་རེད། ད་དེ་འདྲའི་ད་དུས་ཚོད་དེ་འདྲ་ཞིག་སླེབས་པ་རེད། དེ་ཡིན་དུས་ད་ལྟ་པར་མང་པོ་རྒྱག་བསྡད་ཀྱི་འདུག་བ། འོ་དེ་རེད་དོན་དག་དེ། ད་ངས་རྒྱབ་ཤོག་ཟེར་ལབ་པ་ཡིན། ང་རང་ཟེར་ན་གཞན་གྱིས་བྱེད་ཀྱི་འདུག་ང་ལ་དགོས་ཀྱི་འདུག་དེ་མ་བྱས་ན་གྱོང་རག་གི་འདུག་ད་བརྡབ་ཤོག་ཟེར་ལབ་པ་ཡིན། དེ་གཉིས་ཐམ་པ་བཞག་རོགས་གྱིས་ཟེར་ལབ་ཡིན། ད་གཞན་པ་ལ་བཞི་ལྔ་འདུག་དེ་ང་ད་དེ་མ་བྱུང་ན་གཉིས་གཅིག་པུ་བྱུང་ན་འགྲིག་ས་རེད་ཟེར་ལབ་པ་ཡིན། འོ་འདུག་སེ་རེད། འདུག་སེ་བཞག་པ་རེད། ད་དེ་བཞིན་དུ་གཅིག་ཡར་མཐོ་རུ་དང་གཅིག་མར་དམའ་རུ་དང་ཕན་བཞག་པ་རེད། དེ་ཟུར་དེ་བ་ནས་དེ་ད་ཅིག་རྒྱབ་ཤོག་ཨ་ཟེར་ལབ་ཡིན། མ་མཐོང་ས་ནས། དེ་ཡིན་དུས་ད་དྲ་རྒྱ་ནང་ལ་འགྲོ་དགོས་ཀྱི་འདུག་བ། དྲ་རྒྱ་ནང་མ་འགྲོ་ན་དེ་ནས་ད་དངོས་གནས་ཡོད་བསྡད་པ་དེ་འཕྲོ་བརླག་རེད་ཤག་དེ་ནས་ཅིག་རྫིག་པོ་ཅིག་དགོས་ཀྱི་འདུག་མི་གིས་བསྟོད་ར་བཏང་དགོས་ཀྱི་འདུག་ཨོ་ཁོས་བྱས་ཤག་ཁོས་བཤད་ཤག་ཁོས་གཉིས་བྱས་ཤག་གསུམ་བྱས་ཤག་ཟེར་ནས་ལབ་དགོས་ཀྱི་འདུག་དེ་མ་ལབ་ན་ཕན་གྱི་མི་འདུག་དེང་སང་དུས་ཚོད་ལ་འཕྲོ་བརླག་རེད་ཤག་དེ་ཡིན་དུས་ད་མི་གིས་བག་ལེབ་ཟ་ན་ང་ཡང་ཟ་དགོས་ཀྱི་འདུག་འོ་དེ་རེད། འོ་དེ་ད་དེ་ལས་ཆེ་ཙམ་མ་བྱུང་ན་ཡང་འདྲ་འདྲ་ཅིག་ཟ་དགོས་ཀྱི་འདུག་འོ་དེ་ཚོ་བསམ་བློ་བཏང་ནས་ད་དྲ་རྒྱ་ནང་བཏང་པ་རེད། ད་ཆོས་དེང་སང་དེ་ནང་འགྲོ་གི་ཡོད་རེད། མི་འདུག་ག་ཅིག་གིས་གློག་བརྙན་བརྡབ་དགོས་ཡ། དྲ་རྒྱ་ནང་ལ་བཏང་དགོས་ཡ། པར་བརྡབ་དགོས་ཡ། དེ་ཕེ་སི་བུག་ནང་བཏང་དགོས་ཡ། དེ་ཕེ་སི་ནང་བཏང་པའི་སྐབས་སུ་ལ་ཡང་མང་པོ་བཏང་དགོས་ཀྱི་ཡོད་པ། བཏང་ན་ཕན་གྱི་མི་འདུག་བཏང་འདུག་པས་ཟེར་ནས་ཡང་བསྐྱར་སྐད་ཆ་གཅིག་དྲི་དགོས་ཀྱི་འདུག་རེད་འདུག་ག་འོ་དེ་འདྲའི་གི་དཀའ་ངལ་ཅིག་ནང་ཚུད་བསྡད་པའི་སྐབས་སུ་ཆོས་རྣམ་དག་འགྲོ་གི་མི་འདུག་བསམ་བློ་བཏང་ཡོང་དུས། སྙན་གྲགས་ཤིག་ཡོང་དགོས་ཀྱི་འདུག་མི་གི་བསྟོད་ར་ཞིག་ཡོང་དགོས་ཀྱི་འདུག་ཨ་ཡེ་ཆོས་ཡག་པོ་བཤད་ཤག་མི་མང་པོ་འཛོམས་ཤག་མི་ནང་ན་ཡང་ཅིག་གོས་སེར་ཡག་པོ་གོན་འདུག་གི་ཕྱུག་པོ་རྐྱང་རྐྱང་ཡིན་ས་རེད་ད་ཟེར་བ་དེ་འདྲ་དགོས་ཀྱི་འདུག་འབག་ཁུག་རྫིག་པོ་འཁྱེར་ཤག་ཟེར་ན་དེ་འདྲ་དགོས་ཀྱི་འདུག་ཀོ་བ་ཡང་དེང་སང་ཨི་ཊ་ལི་ནས་ཐོན་ཡོང་བའི་ཀོ་བ་གི་བེག་རྐྱང་རྐྱང་འཁྱེར་ཤག་ཟེར་དེ་འདྲ་དགོས་ཀྱི་འདུག་ད་དེ་འདྲ་ཞིག་མེད་པ་ཡིན་ན་མདོག་སྐྱོ་པོ་གོས་སེར་ཧྲུལ་ཧྲུལ་གོན་ནས་སྙིང་རྗེ་སྤྲང་པོ་རྐྱང་རྐྱང་བསྐོར་ཏེ་བསྐོར་ཤག་པེ་ཤག་རག་གི་ཡོད་ས་མ་རེད་ཟེར་སྐད་ཆ་ཞིག་སླེབས་ཡ་ཉེན་ཁ་འདུག་དེ་ཡིན་དུས་ད་དེ་འདྲ་ཅིག་གི་དུས་ཚོད་སླེབས་ཡོང་དུས་ཆོས་དེ་གི་ཕན་གྱི་ཡོད་དང་གནོད་ཀྱི་ཡོད་ད་ཐེ་ཚོམ་རེད་ཤག་ཆོས་དེ་གི་ཕན་གྱི་ཡོད་དང་གནོད་ཀྱི་ཡོད་ཐེ་ཚོམ་རེད་ཤག་བླ་མ་གོང་མ་ཐམས་ཅད་ལ་ཡ་ཞབས་ཕྱི་འགྲོ་གི་ཡོད་དང་ཞབས་འདྲེན་འགྲོ་གི་ཡོད་དེ་ཡང་ཤེས་ཀྱི་མི་འདུག་རེད་འདུག་ག་ཆོས་དེ་གི་ང་རང་ལ་ཕན་གྱི་ཡོད་དང་མེད་ཡང་ཐེ་ཚོམ་རེད་ཤག་དེ་གི་གཞན་ལ་ཕན་གྱི་ཡོད་དང་མེད་ཡང་ཐེ་ཚོམ་ཅིག་ནང་ལ་རྟག་པར་བསྡད་བསྡད་ཡོད་ད། རེད་འདུག་ག་རྟག་པར་ཐེ་ཚོམ་ནང་བསྡད་ཀྱི་འདུག་གང་ལྟར་ཡང་ད་ཁྱད་པར་མི་འདུག་ཞུ་ས་བླ་མ་དེ་རྩ་བ་ཆེན་པོ་ཅིག་ཡིན། བླ་མ་ཚད་ལྡན་གྱི་བླ་མ་ཅིག་གི་སྐུ་མདུན་ནས་ཞུས་པ་ཡིན། དེ་ཡིན་དུས་བརྒྱུད་པ་ལ་ཡང་ཐེ་ཚོམ་མེད། བརྒྱུད་པའི་བྱིན་རླབས་ཟེར་མཁན་དེ་ཏན་ཏན་ཡོད། ངས་མ་འདུག་ཟེར་བྱས་ནས་བཤད་བཞག་ན་ང་རང་ད་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན། ཇི་ལྟ་བ་བཞིན་དུ་བཤད་ཐུབ་པ་ད་ཕར་བཞག་སྟེ་དཔེ་རྗེས་ཟློས་ཅིག་བྱེད་དགོས་ན་ཡང་ཁག་པོ་རེད། དེ་ཡིན་ན་ཡང་ད་ཡིན་ནའི་མ་གསུངས་བཞག་པ་གི་དོན་དུ་ཐོས་བཞག་པ་དེ་དེ་ལ་ཡང་ཅིག་རང་བཟོས་ཀྱི་ཅིག་གི་ཕལ་ཆེར་གྱི་མ་ལུས་པ་ཅིག་རང་བཟོས་ཀྱི་ཚིག་འདྲ་མི་འདྲ་བཟོས་བྱས་སྙན་པོ་བཟོས། འདི་བཤད་པ་ཡིན་ན་ཁོའི་རྣ་བར་འགྲོ་ས་རེད། འདི་འདྲ་བཤད་པ་ཡིན་ན་ཁོའི་ཅིག་གི་ཡིད་ལ་འགྲོ་ས་རེད་བསམ་བསམ་འདྲ་བོ་གི་དེ་འདྲ་བཟོས་བཞག་པ་ནི་རྩ་བ་ཉིད་ནས་མིན། གང་གསུངས་པ་དང་ཐོས་པ་དེའི་སྟེང་དུ་སོ་སོའི་སློབ་སྦྱོང་ག་ལ་གང་འཚམ་ཅིག་བྱས་བྱས་ནས་དཔེ་ཆ་གང་ས་གང་འཚམ་ཅིག་ལ་མཇལ། མན་ངག་གི་དཔེ་ཆ་དེ་ཚོ་མཇལ། ཁྲིད་ཡིག་དེ་ཚོ་མཇལ་བྱས་ནས་ད་དེ་འདྲ་ཅིག་གསུངས་བཞག་དེ་འདྲ་ཅིག་འདུག་དེ་ལ་ཡང་འདུག་སེ་བསྣན་པ་བླུགས་བཞག་ན་དགེ་བ་མ་གཏོགས་སྐྱོན་ཡོང་ས་མ་རེད་བསམ་པའི་གི་བསམ་པ་དེ་འདྲ་ཅིག་གི་ཐོག་ནས་མར་ཞུ་གི་ཡོད། དེ་ཡིན་དུས་ད་དྲ་རྒྱའི་ནང་ལ་ཡོད་ན་འདྲ་མེད་ན་འདྲ་ང་ལ་ཁྱད་པར་གང་ཡང་མི་འདུག་དྲ་རྒྱ་ནང་སླེབས་ན་ཡང་ཡག་པོ་རེད། ཚང་མས་མཐོང་འགྲོ་གི་རེད། ཡག་པོ་འདུག་ཡིན་ན་ང་དེའི་དྲ་རྒྱ་ནང་མཐོང་ནས་དངུལ་རག་ཨེ་ཡོང་། སྙན་གྲགས་རག་ཨེ་ཡོང་བསམ་པའི་བསམ་བློ་མེད། སྙན་གྲགས་རག་ན་ག་རེ་ཕན། སོ་སོའི་མདོག་ཆ་སོ་སོས་ཤེས་ཀྱི་རེད། སོ་སོའི་ཁ་ཐབས་སོ་སོས་ཤེས་ཀྱི་རེད། སོ་སོའི་ལམ་ངན་པ་དང་བཟང་པོ་དེ་སོ་སོ་འགྲོ་དགོས་ཀྱི་རེད་མ་གཏོགས། དྲ་རྒྱ་ནང་ལ་ཡོད་ནས་ཡག་རུ་འགྲོ་ཡ་དང་དྲ་རྒྱ་ནང་ལ་མེད་ནས་སྡུག་རུ་འགྲོ་ཡ་ནི་ཁྱད་པར་གང་ཡང་མཐོང་གི་མི་འདུག་དྲང་པོ་ཞུ་གི་ཡོད། ཡིན་ན་ཡང་དུས་ཚོད་དེ་འདྲ་ཞིག་གི་སྟེང་ལ་སླེབས་ཡོད་རེད། ང་ཚོ་ད་དེང་སང་དུས་ཚོད་དེ་ཅིག་དེ་འདྲ་ཅིག་ག་སླེབས་པ་ཡིན་དུས་ཆོས་དེ་ཆོས་བཞིན་དུ་འགྲོ་གི་འདུག་མི་འདུག་དྭགས་པོ་རིན་པོ་ཆེ་གིས་ཆོས་དང་ཆོས་བཞིན་དུ་མ་བྱས་ན། ཆོས་ཀྱི་གླགས་ངན་སོང་དུ་འགྲོ་བའི་རྒྱུ་བྱེད་ཟེར་ཡ་ཚིག་འདི་ད་བླ་མའི་གི་གདམས་ངག་ཟེར་ཡ་དེ་བླ་མ་ལ་མངོན་ཤེས་ཡོད་རེད་ཟེར་ཡ་དེ་བླ་མ་གོང་མ་ཚོ་གི་མངོན་ཤེས་དེ་རེད་ཤག་ཀུན་མཁྱེན་མི་བསྐྱོད་རྡོ་རྗེ། ད་ག་ནང་བཞིན་གྱི་རྒྱལ་བ་ཀློང་ཆེན་པ་འདྲ་བོ། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཀློང་ཆེན་པ། རིག་འཛིན་འཇིགས་མེད་གླིང་པ། ད་ག་ནང་བཞིན་གྱི་རྒྱལ་བ་རྒོད་ཚང་པ་ལ་སོགས་པ་བཀའ་གདམས་པའི་བླ་མ་གོང་མ་རང་བྱོན་མངོན་ཤེས་དེ་ཚོ་རེད་ཤག་སྐབས་དེ་དུས་ཀྱི་གསུངས་བཞག་པའི་གདམས་ངག་དང་མན་ངག་དང་ཨེ་ནི་གཅིག་གི་དེ་ཚོ་གྲས་དེ་ད་ད་ལྟ་ང་ཚོ་མཐོང་ཡོང་གི་འདུག་བ། འོ་ད་དེ་ཡིན་དུས། ཆོས་ཀྱི་ཕན་པ་ཡོང་ན་གནོད་པ་ཡོང་གི་མི་འདུག་དེ་གང་ལྟར་གང་ཡིན་ན་མིན་ན་ཀུན་སློང་དེ་གལ་ཆེན་པོ་དགོས་ཀྱི་རེད་ཟེར། ད་ལྟ་འདི་སྐབས་ལ་ཀུན་སློང་དེ་ཡང་ནས་ཡང་དུ་གསུང་གི་འདུག་བ། དེ་ང་ཚོ་གལ་ཆེན་པོ་རེད། ཆོས་མ་བྱས་ན་མ་བྱས་རེད། སོ་སོའི་འདོད་པ་རེད། བྱས་ཚར་བའི་གཞུག་གུ་དེ་ལ་ཁ་དང་ལག་ལེན་མཐུན་པ་ཅིག་བྱེད་ཀྱི་ཡིན་ན། བླ་མ་གོང་མ་ཐམས་ཅད་ལ་མཆོད་པ་ཡང་དེ་རེད། སེམས་ཅན་གྱི་ཕན་ཐོགས་ཟེར་ཡང་དེ་རེད་འདུག་བ། གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བསྲུངས་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར་ཏེ་ཀུན་མཁྱེན་མི་ཕམ་གྱིས་གསུངས་དེ་ད་དེ་རེད། དེ་ཡིན་དུས་འཁོར་འདས་མཉམ་ཉིད་གཟིགས་པའི་བླ་མ་ལ་ང་ཚོས་བསྟོད་ར་བཏང་ན་འདྲ་མ་བཏང་ན་འདྲ། གླུ་བཏང་ན་འདྲ་མ་བཏང་ན་འདྲ། བསྟོད་ར་ཕུལ་ན་འདྲ་མ་ཕུལ་ན་འདྲ་ཁྱད་པར་མི་འདུག་གཙོ་བོ་དེ་ག་རེ་དགོས་ཟེར་ན། ཡེ་ནས་གསུངས་བཞག་པའི་གདམས་ངག་དེ་ང་ཚོའི་སེམས་ལ་བཞག་དེ་གཞན་ལ་ཡང་བསྲེ་ལྷད་མེད་པ་ཅིག་གི་ཐོག་ནས་མར་བཤད་ཐུབ་པ་ཡིན་ན་ཡང་བླ་མའི་དགོངས་པ་རྫོགས་ཡ་དེ་རེད། ཞབས་ཏོག་ཡ་དེ་རེད། ཞབས་ཕྱི་ཡང་དེའི་ཐོག་ནས་འགྲུབ། སྒྲུབ་པའི་མཆོད་པ་ཟེར་ཡ་དེ་ཆོས་ཉམས་ལེན་གྱི་སྟེང་ནས་མཆོད་པ་ཕུལ་དགོས་ཡ་རེད་མ་གཏོགས། ཟང་ཟིང་དང་ནོར་ལོངས་སྤྱོད་གསེར་དངུལ་ལ་སོགས་པའི་མཆོད་པ་ཕུལ་ཡ་དེ་བླ་མ་ཐུགས་མཉེས་ཀྱི་མ་རེད། ད་བླ་མ་ཐུགས་མཉེས་དགོས་ཀྱི་ཡོད་ན་ཆོས་ཉམས་ལེན་བྱེད་དགོས་ཀྱི་འདུག་དཀའ་བ་སོ་དང་བསྟུན་ནས་དཀའ་སྤྱད་དང་སྙིང་རུས་ཞེ་ཆེ་གི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་འདུག་དེ་ཉམས་ལེན་བྱེད་ཡ་དེ་ཡང་རང་ཉིད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཆེད་དུ་མ་ཡིན་པ། གཏན་དུ་བདེ་བ་རྣམ་མཁྱེན་གྱི་གོ་འཕང་དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས། ཆེད་དུ་བྱ་བ་སེམས་ཅན་ལ་དམིགས་ནས་དེའི་ལག་ཏུ་བཀལ་ཐུབ་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་ཡང་དེ་རེད་ཤག་དེ་ལ་བརྟེན་ནས་ཀུན་སློང་དེ་དང་བཅོས་ཤེས་ན། དེ་ནས་དགེ་བ་ཐམས་ཅད་ཐབས་ཀྱིས་ཟིན་ཏེ་སྐྱེས་བུ་ཆེན་པོ་གི་ལམ་བསོད་ནམས་ཚད་མེད་པའི་འཇུག་ངོགས་སུ་འགྱུར། ད་དེ་རེད་ཤག་ལགས་སོ།